ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་རྒྱ་གཞུང་སྡེ་ཚན་ནས་གོ་སྒྲིག་ཞུས་པའི་བོད་བརྒྱུད་ནང་བསྟན་འཚེ་མེད་ལྟ་གྲུབ་ཐོག་རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ཉིན་མཐའ་མའི་གི་ཨ་ནི་ཚོགས་འདུ་མཐའ་མ་འདི་ལ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་རིགས་བདག་མཆོག་དང་ཨ་ནི་སྐྱབས་གནས་བླ་སྤྲུལ་དགེ་བའི་བཤེས་གཉེན། ཨ་ནི་དེ་བཞིན་ཨ་ནི་འདིར་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དགེ་སློབ་ཡོངས་ལ་ཨ་ནི་ཉིན་གུང་ཕྱག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ད་དེ་རིང་གི་ད་རྩོམ་ཤོག་འདི་ད་བརྗོད་གཞི་ག་རེའི་ཐོག་ལ་ཆགས་ཀྱི་འདུག་ཟེར་ན། ཨ་ནི་ནང་པའི་ཚད་གཞུང་གི་ཤེས་བྱ་རྩ་བའི་ཨ་ནི་མདོ་ལ་དཔྱད་པ་ཞེས་པའི་ད་བརྗོད་གཞི་འདིའི་ཐོག་ལ་ཨ་ནི་རྩོམ་ཤོག་སྒྲོག་སྦྱང་གནང་མཁན་དེ་ཨ་ནི་འབུམ་རམས་པ་ཨ་ནི་རྒན་བློ་བཟང་རྡོ་རྗེ་རབ་གླིང་ལ་ཨ་ནི་འདུག་སེ་ཆགས་ཀྱི་ཡོད། དེ་བྱེད་དུས་ད་རྒན་ཁོ་རང་ད་མང་ཆེ་གིས་ད་མཁྱེན་གསལ་རེད། ཡིན་ན་ཡང་ད་རྒན་ཁོ་རང་ད་སྤྱིར་བཏང་ཕྱི་ལོ་1987ལ་ཨ་ནི་ཨ་ཅཱརྱ་གི་མཚན་གནས་བཞེས་པ་དང་། ཨ་ནི་2007ལ་ཨ་ནི་སྦྱངས་པའི་ཡོན་ཏན་12ཀྱི་ཐོག་ལ་ཨ་ནི་རིགས་གཅིག་རྐང་འཛིན་གྱི་ཐོག་ནས་ཨ་ནི་འབུམ་རམས་པའི་ཕྱག་འཁྱེར་བཞེས་པ་ཨ་ནི་འདུག་སེ་ནི་རེད། ཨ་ནི་རྒན་ལ་ཆ་བཞག་པ་ཡིན་ན་ཨ་ནི་སྐད་རིགས་དབྱིན་ཇི། ཨ་ནི་སཾ་སྐྲྀཏ། ཧིན་དི། ཨ་ནི་འོ་ད་དེ་འདྲའི་ཐོག་ལ་དཔེ་མཁྱེན་རྒྱ་ཤིན་ཏུ་ཡངས་པ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲའི་གི་ད་མཁྱེན་རྒྱ་ཡོད་པ་ཙམ་མ་ཟད་པའི་ཨ་ནི་རྒྱུན་ལྡན་དུ་ད་ཨ་ནི་སློབ་གྲྭ་འདིའི་ནང་ལོགས་ལ་ཨ་ནི་གཞན་ལ་ད་སློབ་བུ་ཨ་ནི་སྐྱོང་ཡས་དང་། དེ་བཞིན་ལྷག་པར་དུ་ཨ་ནི་ལོ་ཙཱ་བའི་ཐོག་ལ་ཨ་ནི་ཕྱག་ལས་ཀྱི་ཞེ་དྲག་གི་རྒྱ་ཆེན་པོ་གནང་མཁན་དེ་འདྲ་ཅིག་རེད། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ལྟུང་བཤགས་རྩ་འགྲེལ་གྱི་ཐོག་ལ་ཨ་ནི་བོད་སྐད་ནས་ཕར་ཧིན་དི་དང་སཾ་སྐྲྀཏ་ཐོག་ལ་ཕར་བསྒྱུར་བཞག་པ་དེ་འདྲའི་གི་ཕྱག་དེབ་ང་ཚོ་མཇལ་ཡས་ཡོད་བསྡད་པ་དེ་འདྲ་རེད། འདི་ནང་བཞིན་ཇོ་བོ་རྗེ་གིས་མཛད་པའི་ཞུ་ལེགས་ནོར་བུའི་ཕྲེང་བ་གི་ད་གཞུང་ཚན་ཁག་མང་པོ་ཅིག་འདུག་སེ་ནས་ད་སྐད་ཡིག་བཞི་གི་ཐོག་ལ་ད་འདུག་སེ་ནས་ཨ་ནི་ལོ་ཙཱ་གནང་བྱས་འདུག་སེ་ནས་ཕྱག་དེབ་ཡོད་རེད། ཨ་ནི་ལྷག་པར་ད་དུང་དེ་ནང་བཞིན་མཆོད་རྟེན་དང་ཚ་ཚ་གི་སྐོར་ལ་ད་དེ་འདྲའི་མང་པོ་ཡོད་རེད་དེབ། ཨ་ནི་པཱ་ལི་གི་གཞུང་གི་ཐོག་ནས་ཨ་ནི་སྡེ་པ་བཞི་གི་ཨ་ནི་ཆོས་འཁོར་གྱི་མདོ་དེ་ཚོ་གཟིགས་ཞིབ་གནང་བྱས་ཨ་ནི་བོད་སྐད་ཐོག་ལ་ཚུར་མེད་པ་དེ་ཚོ་ཚུར་ཁ་གསབ་དང་། ཨ་ནི་བོད་སྐད་ཐོག་ནས་ཡང་ཕར་ཕྱོགས་ང་ལ་མེད་པ་དེ་ཚོ་ཕར་ཁ་གསབ་གནང་ཡས་ལ་སོགས་པའི་དེ་འདྲའི་གི་ཕྱག་ལས་ཨ་ནི་བསྟན་པ་ལ་དཔེ་ཕན་པའི་ཕྱག་ལས་ཧ་ཅང་རྒྱ་ཆེན་པོ་དེ་འདྲ་གནང་ཡོད་རེད། ཨ་ནི་ལྷག་པར་དུ་ད་བོད་སྐད་ནང་ལ་རྩ་བ་ཉིད་ནས་མེད་པ་ཨ་ནི་ལེགས་སྦྱར་ནང་ལ་ཡོད་བཞག་རྒྱུ་གི་ཨ་ནི་རྒྱ་བོད་མདོ་སྤྱི་ཁྱབ་ཀྱི་མདོ་དང་ཨ་ནི་རྣལ་འབྱོར་གྱི་མདོ་ལ་སོགས་པ་དེ་དག་ཨ་ནི་ཚུར་བསྒྱུར་བྱས་ཨ་ནི་ད་ལྟ་ང་ཚོའི་ད་ཨ་ནི་བོད་ཡིག་ནང་ལ་ད་ཚུར་ཡོད་པ་ཨ་ནི་དེ་འདྲའི་གི་ད་བཀའ་དྲིན་ཆེན་པོ་བསྐྱངས་བཞག་པ་འོ་ད་དེ་འདྲའི་གི་ད་བྱས་རྗེས་རླབས་ཆེན་པོ་ཅིག་དེ་འདྲའི་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་ལ་ཡང་ཏན་ཏན་རབ་དང་རིམ་པས་ཀྱི་ཡང་བསྐྱར་དེ་དང་དེ་ཞེས་བྱ་བ་གི་ཨ་ནི་ཕྱག་ལས་ཏན་ཏན་ཨ་ནི་འདུག་སེ་ནས་རིམ་པས་ཐོན་ཡོང་གི་རེད་བསམ་པའི་ད་རེ་བ་དང་དེ་འདྲའི་གི་སྙིང་ཐག་པ་ནས་ད་དེ་འདྲའི་ཡོང་བའི་ད་རེ་སྐུལ་ཞུ་གི་ཡོད། ད་ད་ལན་ཆ་བཞག་པ་ཡིན་ན་ཡང་རྒན་གྱི་རྩོམ་ཤོག་ད་ནང་པའི་ཚད་གཞུང་གི་ཤེས་བྱ་རྩ་བའི་མདོ་ལ་དཔྱད་པ་ལབ་ཡས་དེ་ཡིན་དུས་ཙམ་པ་ད་འདི་གི་རྒན་ཁོ་རང་གི་རྩོམ་ཤོག་དེའི་ནང་ལོགས་ལ་ད་ཨ་ནི་ཚད་མའི་གཞུང་གི་ཐོག་ནས་ད་མདོ་དང་རྒྱ་གཞུང་དང་དེ་ཚོ་རྦད་དེ་རྒན་གྱིས་ད་རྒྱུན་ལྡན་ནས་ད་ཉམས་ཞིབ་ཞེ་པོ་གནང་གི་ཡོད་དུས་ཙམ་པ་ད་དཔེ་མི་སྲིད་ཀྱི་ཨ་ནི་ཡག་པོ་ཅིག་འདུག་ཟེར་ནས་བསྒྲིགས་གནང་ཤག་ད་འདིའི་ཐོག་ལ་ང་དམིགས་བསལ་ཞུ་གི་མེད། ཨ་ནི་རྒན་གྱིས་ཨ་ནི་སྒྲོག་སྦྱང་གནང་པའི་ཐོག་ནས་ཨ་ནི་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་བྱས་ཙང་ཨ་ནི་རྒན་ལགས་ཀྱིས་འདུག་གསུང་བཤད་དེ་སྒྲོག་སྦྱང་གནང་རོགས་གནང་ཞུ་གི་ཡོད། དེ་དང་ཨ་ནི་ང་འདི་ཅིག་ཞུ་འདོད་བྱུང་། ཨ་ནི་དྲི་བ་ཕུལ་མཁན་ཡོད་མཁན་འདི་ཚོ་གིས་ཨ་ནི་ཕྱག་བརྐྱངས་པ་ཡིན་ནའི་མཚམས་མཚམས་འཁྲུག་འགྲོ་ར་བྱེད་བྱེད་ཡང་ངས་གཅིག་མཐོང་གཅིག་མ་མཐོང་པ་བྱས་ན་ཡང་བསམ་གཅིག་གིས་བློ་མ་བདེ་བ་དེ་འདྲ་ཏན་ཏན་ཐུགས་ལ་མི་བདེ་བ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་དྲི་བ་བཏང་གནང་མཁན་སུ་ཡོད་པ་ཡིན་ནའི་སྔོན་ལ་ཨ་ནི་རྒན་གྱི་མཚན་འདི་ཨ་ནི་འདུག་སེ་ནས་ཤོག་གུ་གཅིག་སྒང་ལ་འདུག་སེ་ནས་སོ་སོ་གིས་ཡར་འདུག་སེ་ནས་བཏང་གནང་རོགས་གནང་། ཨ་ནི་ངས་དེ་ནས་ཕར་རིམ་པ་བྱས་ནས་ཕར་ཀློག་གི་ཡིན། བང་རིམ་བྱས་བྱས་ཨ་ནི་སློབ་གྲྭ་བ་ཡིན་ན་ཨ་ནི་ཁོ་ལོགས་སུ་བྱས་བྱས་འདུག་སེ་བྱས་ནས་དེ་བྱེད་ཀྱི་ཡིན། ཨ་ནི་དེ་ཚང་མས་དགོངས་འཇགས་གནང་རོགས་གནང་ཞུ་གི་ཡོད། བགྲོ་གླེང་དབུ་འཛུགས་གནང་རོགས་གནང་། ན་མོ་བུདྡྷཱ་ཡ་གུ་རུ་ཝེ། ན་མོ་དྷརྨཱ་ཡ་དཱ་ཡི་ནེ། ན་མ་སངྒྷཱ་ཡ་མ་ཧེ་ཏེ། ཏྲི་བྷི་ཡོ་ཨ་བྷི་ས་ཏྭ་དྷརྨ་ན་མ། སངས་རྒྱས་གཙོ་ལ་ཕྱག་འཚལ་ལོ། སྐྱོབ་པ་མཆོག་ལ་ཕྱག་འཚལ་ལོ། དགེ་འདུན་ཆེ་ལ་ཕྱག་གསུམ་ལ་རྟག་ཏུ་གུས་ཕྱག་འཚལ། प्रमाण बुद्धाय जगत हितैषिणे, प्रमाण शास्त्रे सुखदाय दायिने, प्रमाण सिद्धाय स्वमतता समुच्चयाय, करिष्येति विपरिषिक्त अधिहेक्ता। विद्युत् कल्पना जाल གམྦྷི་ར་ཨུ་ཏྲ་མུརྟ་ཡེ། ནམ་མ་ས་མ་ན་བྷ་དྲ་ཡ། ས་མན་ཏ་སྤ་ར་ན་ཏུ་ཤེ། རྟོག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེ་ཀུན་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། ད་འདི་མཆོད་བརྗོད་བྱས། བཀུར་འོས་གདན་ས་ཁག་དང་གདན་ས་གྲྭ་ཚང་ཁག་ནས་ཕེབས་པའི་མཁན་པོ་དགེ་བཤེས་སློབ་དཔོན་དང་སློབ་གཉེར་བ་རྣམ་པ། སྡེ་དགེ་གཙུག་ལག་སློབ་ཁང་གི་དགེ་བའི་བཤེས་གཉེན་རྣམ་པ། ཉམས་ཞིབ་པ་རྣམ་པ། ལས་བྱེད་པ་རྣམ་པ། ཨ་ནི་སློབ་ཕྲུག་ཕོ་མོ་རྣམ་པ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཞུ་རྒྱུ་དང་ཨ་ནི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་ང་ལ་ཡང་བོད་བརྒྱུད་ནང་བསྟན་ཚད་མའི་ལྟ་གྲུབ་ཐོག་ཨ་ནི་རྒྱལ་ཡོངས་བགྲོ་གླེང་ཚོགས་འདུར་ཡང་རྩོམ་ཤོག་ཅིག་འབྲི་ཡའི་གོ་སྐབས་གནང་བ་ཡང་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ད་ད་རིང་ངེད་ཀྱི་རྩོམ་ཤོག་འདི་ཏོག་ཙམ་རིང་པོ་ཡོད་རེད། དེ་སོང་ཙང་ང་འདི་ཆ་ཚང་ཀློག་གི་མེད། ཨ་ནི་ངས་དེ་འདྲ་དེ་མདོར་བསྡུས་བསྡུས་ཅིག་མར་ཞུས་ཆོག་པ་ཅིག་ཞུ་ཡ་ཡིན། ད་ད་ལྟ་དེ་ངས་སྐད་ཆ་བཤད་ཡ་དེ་ད་ལྟ་ང་རང་མིག་གིས་མཐོང་གི་མི་འདུག་ར་བ། དོན་ཚན་རེ་དེ་ལྟ་འདི་ཡིན། མཆོད་བརྗོད་འདི་ཡིན་ལ། དང་པོ་དེ་ཡ། སྟོན་པ་བཅས་ཨ་ནི། ཚད་མའི་ཤིང་རྟའི་སྲོལ་འབྱེད་ཨ་ནི་ཕྱོགས་གླང་ཡབ་སྲས་གཉིས་དང་ཨ་ནི་གོང་ས་མཆོག་ལ་ཡ་མཆོད་བརྗོད་བྱས། གཉིས་པ་དེ་ཨ་ནི་ནང་པའི་བསྟན་པ་རྒྱ་གར་དུ་གནས་པ་ལ་ཡ། སངས་རྒྱས་བཅོམ་ལྡན་འདས་ལ་ཡ། སྐུ་ངལ་ག་འདྲ་བྱུང་ཡོད་མེད་ད་དེ་གནས་བརྟན་སྡེ་པ་གཞིར་བཟུང་ཡིན་ད་ཐེག་པ་ཆེན་པོ་མིན་ད། ཨ་ནི་བྱུང་ད་ཨ་ནི་མུ་སྟེགས་པའི་མཁས་དབང་མཉམ་དུ་ལ་ཡ་རྩོད་པ་ག་འདྲ་བརྒྱབ་མེད། འདིའི་ཞོར་ལ་ཡ་འཕགས་ཡུལ་ལ་ཚད་མའི་ཐ་སྙད། འཕགས་ཡུལ་དུ་ཚད་མའི་ཐ་སྙད་དང་བསྟན་བཅོས་བྱུང་རིམ་ལ་དཔྱད་པ་དེ་གཅིག་ཡིན། ད་དེ་ཚན་མང་པོ་ཡོད། ཨ་ནི་རྟོག་གེ་སྡེ་ལྔའམ་དྲུག་གི་ཚད་མའི་རྣམ་གཞག་ལ་མདོར་བསྟན་པ་དེ་དེ་མདོར་བསྡུས་ཤིག་ཡོད། དེའི་ཞོར་ལ་ཡ་ནང་པ་སངས་རྒྱས་པའི་ཚད་མའི་ལྟ་གྲུབ་ཀྱི་འཕེལ་རིམ་ཟེར་གཅིག་ཡོད། ད་ནང་པའི་ཚད་མ་ག་འདྲ་ཞིག་ཡར་རྒྱས་ཕྱིན་མིན་སྐོར་དེ། ནང་པའི་ཚད་མའི་རྣམ་གཞག་ཤེས་བྱེད་མཛད་པའི་མདོ་ད་དེ་ངའི་སྐད་ཆ་བཤད་ཡ་གཙོ་བོ་དེ་རེད། ནང་པའི་ཚད་མའི་ལྟ་གྲུབ་འཕེལ་རིམ་ཇི་ལྟར་བྱུང་ཚུལ་དེ་ཡིན། རྣམ་འགྲེལ་དང་སྡེ་བདུན་གྲུབ་མཐའ། རྣམ་འགྲེལ་དང་སྡེ་བདུན་སྦྱོར་བ་ཚད་མ་སྡེ་བདུན་འདི་གྲུབ་མཐའ་ག་བ་དུ་གཏོགས་ཀྱི་ཡོད་མེད་སྐོར་དེ་ཡིན། དེ་ནས་རྣམ་འགྲེལ་གྱི་ལེའུ་གོ་རིམ་ལ་ཡང་བསྡུ་ཚུལ་ལ་དཔྱད་པ། རྣམ་འགྲེལ་ལེའུ་གོ་རིམ་བསྡུ་ཚུལ་ལ་ཡང་ཏོག་ཙམ་ཕར་ཚུར་བསམ་ཚུལ་མི་མཐུན་པ་ཡོད་རེད་བ་འདི་ངས་ཅིག་ཞུས་ན་བསམས་སོང་། ཨ་ནི་རྣམ་འགྲེལ་རང་འགྲེལ་དང་ཤཱཀ་བློའི་འགྲེལ་བ་འགྲེལ་བཤད་ལ་གཏུགས་ཏེ་ནས་ལེའུ་གོ་རིམ་ངེས་ཚུལ་ད་ལྟའི་ང་རང་གི་དེ་རེད་གྲུབ་དོན་དེ་ཡིན། དེ་ནས་ཚད་མའི་གཞུང་ནས་བཤད་པའི་འཇིག་རྟེན་བྱེད་པ་པོ་འགོག་པ་ཁག་མདོ་སྡེ་གང་ལ་ཁུངས་བཅོལ་བ། ག་བ་ལ་ཁུངས་བཅོལ་གྱི་ཡོད་མེད་ཚད་མའི་གཞུང་ལ་བཤད་དེ་སྦྱོར་བ། ཕྱི་རོལ་པའི་ལྷ་དང་བསྟན་བཅོས་རྣམས་ཚད་མ་མ་ཡིན་པར་བསྟན་པ། ད་འདི་ལ་དེ་འོག་ལ་བསྟན་བཅོས་དེ་ཚོ་དང་མདོ་དེ་ཚོ་ཁུངས་དྲངས་ཀྱི་ཡིན། ལེགས་སྦྱར་དུ་བཞུགས། རེད། ལེགས་སྦྱར་དུ་བཞུགས་ལ་བོད་འགྱུར་དུ་མེད་པའི་ཚད་མའི་གཞུང་། སཾསྐྲྀཏ་ལ་ཡོད་ལ་བོད་ཡིག་ལ་མེད་མཁན་གྱི་དཔེ་ཆ་མང་པོ་ཞུ་ཆོག་རེད། 55་54་ཞུ་ཆོག་འདི་དེ་ཚ་འདི་འོག་དེ་གཤམ་དེ་འདི་ཞུ་མི་དགོས་བྱས་དེ་རེད་ཅེས་ད་འདི་ངའི་ནང་དངོས་སུ་རྒྱུན་དེ་ནས་ཡོད་མ་རེད་འདི་བྱས། དེ་ནས་ཡང་བསྟན་འགྱུར་ནང་ཡོད་དེ་མཁན་གྱི་བོད་པའི་ཚད་མའི་གཞུང་ག་ཚོད་མེད་འདི་གི་ཆེན་ཐོ་བྱེད་འོག་མེད་ཀྱི་ཡོད་འདི་ཞུ་མི་དགོས་བྱས། དེ་ནས་འདི་ངའི་དངོས་སུ་གཞུང་ནང་འདི་ན་ཡོད་མ་རེད། རྩོམ་ཤོག་ནང་ཡོད་མ་རེད། དེ་རྣམ་འགྲེལ་གཙོས་པའི་ཚད་གཞུང་ལ་བོད་འགྲེལ་ག་ཚོད་ཡོད་མེད། དེ་ཡན་ཆོས་ལུགས་ཤིག་ལ་མར་བགོས་བྱས་ནི་190་ཙམ་ཡོད་རེད། འདི་ངས་མཚན་གཞུང་བཅུག་པ་ཡིན་ཀློག་གི་མེད། དོན་དག་མཐའ་མ་གསུམ་འདི་ངའི་དམིགས་བསལ་འདི་ཡོད་མ་རེད་ནས་རྩོམ་ཤོག་ནང་མེད་མཁན་དེ་རེད། འོ་ཟིན། ད་དང་པོ་དེ་འདི་ཡིན། སྐར་མ་20་ཚང་མ་ཡོད་མ་རེད་ད་མགྱོགས་པོ་མགྱོགས་པོ་ཞུ་ཆོག་ཅིག་ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བསྟན་པ་འདི་རྒྱ་གར་ལ་ཡ་དང་པོ་ཐོག་མར་གནས་པའི་སྐབས་སུ་ནི་འདི་ག་རང་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ངལ་ག་ཚོད་བྱུང་ཡོད་མེད་ད་འདི་གནད་དོན་འདི་པ་ཤེས་སོང་ཡིན་ད། འདི་ག་རེ་ཡིན་ཟེར་ན་རེད་བ་རྒྱུ་མཚན་ག་རེ་ཟེར་ན། དེ་ནི་དེ་འདྲ་ཡོད་རེད་བ་ག་རེ་ཟེར། རྒྱལ་སངས་རྒྱས་བཅོམ་ལྡན་འདས་མི་ནས་རྡོ་རྗེ་གདན་ལ་སངས་རྒྱས་དེ་ནི་དེ་ཝཱ་ར་ཎ་སིར་ཕེབས་ཚར་བའི་རྗེས་ལ་ཡ། འདི་ལ་ཡ་ཁོ་རང་ལྔ་སྡེ་བཟང་པོ་དང་ནི་ཉེ་བའི་སྡེ་ལྔ་དང་། ཨ་ནི་དེ་ལ་ཁོ་རང་རོགས་པ་པོ་50་བྱས་ཆ་ཚང་ལ་ཡ། ད་དང་པོ་གཉིས་ལ་བདེན་བཞི་གསུངས། དེ་ནས་ཁོ་རང་ཚོ་རོགས་པ་ཚང་མ་རབ་ཏུ་བྱུང་། དེ་ནས་ཁོ་རང་ཚོ་ཕ་ཨ་ནི་ཚང་མ་གནས་སོ་སོ་ལ་ཡ། ཆོས་ནང་པའི་བསྟན་པ་སྤེལ་ག་བཏང་བ་རེད་བ་ལ། འདིའི་རྗེས་ལ་ཨ་ནི། ད་འདི། སངས་རྒྱས་བཅོམ་ལྡན་འདས་ནི་ཕ་ཕ་གི་ལྟེང་རྒྱས་འོད་སྲུང་ཆུང་འོད་སྲུང་ཁོ་ཚོ་ཚང་མ་ག་ཡ་འོད་སྲུང་ཁོ་ཚོ་ཚང་མ་བཏུལ་ནས་ཕ། རྒྱལ་པོའི་ཁབ་ལ་ཕར་ཕེབས། དེ་ནས་ཕར་འཕགས་པ་རྟ་ཐུལ་ཕར་རྒྱལ་པོའི་ཁབ་ལ་ཕེབས། དེ་ནས་ཕར་ཁོ་ཚོ་ལྟེང་རྒྱས་འོད་སྲུང་གསུམ་བཏུལ་རྗེས། སློབ་མ་1000་ཚུར་ཁྲིད་ཡོང་བ་རེད་པས་ན་ཚུར་ཁྲིད་ཡོང་བ་དང་དེ་ནས་ཕར་འཕགས་པ་རྟ་ཐུལ་ཕེབས་རྗེས་ཕ་ནས་ཨ་ནི་ཀུན་འདི་ག་ས། འཕགས་པ་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སློབ་མ་བྱས་རྗེས་ད་གང་བྱས་སངས་རྒྱས་ཀྱི་བསྟན་པ་དེ་ཞེ་པོ་ཅིག་ད། སློབ་བུ་ཐོབ་བྱ་ཅིག་ལ་ཞེ་པོ་ཅིག་ཡ་མཛད་འཕྲིན་རྒྱས་ཡོང་དུས་ཙམ་པ་ཡ་ནི། ཕྱི་རོལ་པ་གི་ད་ལྟ་དེ་མུ་སྟེགས་པ་དེ་ཚོ་དང་ཨ་ནི་ད་ལྟ་དེ་ཕྱི་རོལ་པ་ལ་སོགས་མང་པོ་ཅིག་ད་མ་དགའ་བ་བྱུང་རྗེས་སངས་རྒྱས་བཅོམ་ལྡན་འདས་ལ་ཡ་ད་གང་བྱས་མཚན་སྨད་ཞུ་ཡས་ཀྱི་ཐབས་ཤེས་ཞེ་པོ་བྱས་འདུག་བ། ད་འདི་ནང་ལ་ཡ་ག་རེ་ག་རེ་ཡོད་མེད་དེ་རྡོག་རྡོག་དེ་ད་འདི་རེད། དང་པོ་འདི་ལ་ཡ་ད། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ད་སྐུ་མཆེད་འགྲོ་མཁན་ཨ་ནི་ད་འདི། ལྷས་བྱིན་གྱིས་ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་ད་ཅིག་མཛད་པ་འཕྲིན་ལས་མ་རྒྱས་ཅིག་ད་ཐབས་ཤེས་མང་པོ་བྱས་རོགས་དེའི་གི་ལོ་རྒྱུས་དེ་ཞུ་མི་དགོས་བྱས། ད་ནི་རྡོག་རྡོག་གསུམ་ནི་ག་རེ་ཟེར་ན་གླང་ཆེན་ནོར་སྐྱོན་བཏང་བ་དང་སྒྱོགས་རྡོ་འཕངས་བ་དང་དགེ་འདུན་དབྱེན་བྱས་ལ་སོགས་ཁོ་རང་གི་སྐུ་བརྙན་གཅིག་བཟོས་རེད། དེའི་རྗེས་ལ་ཡ་རྒྱལ་པོའི་ཁབ་ལ་ཡ་ཨ་ནི་བི་ཏི་ཁོ་རང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་འདི། བཀྲོངས་ཡག་དོན་དག་ལ་ཡ་ཨ་ནི་ཁོང་ཚོས་བི་འདྲ་ཚོ་མི་མང་པོ་ཞིག་བཏང་བྱས། སངས་རྒྱས་བཅོམ་ལྡན་འདས་བཀྲོངས་ཡག་ཐེངས་མ་གཉིས་ཐབས་ཤེས་བྱས་རེད་འདི་བསད་ཐུབ་ཡོད་མ་རེད་ད་འདི་གཉིས་བྱས། གསུམ་པ་འདི་ལ་ཡ་ཨ་ནི་ཕ་གིའི་མཉན་ཡོད་ལ་ཡ། བུ་མོ་གཅིན་སྐྱ་ཟེར་མཁན་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་བཙན་གཡེམ་བྱས་སོང་ཟེར་ནས་ཁོ་རང་སྤུ་གུ་ཆགས་ཡོད་ལབ་བྱས། མི་མང་པོ་ཞིག་ཡོད་ས་ལ་ཡ་ངོ་ཚ་ཕབ་བྱས་ཤུལ་ལ་ཡ་མོ་རང་ངོ་ཚ་པོ་ཞིག་བྱུང་འདི་ལོ་རྒྱུས་དང་པོ་འདི་ན་བྲིས་ཡོད་ད་ཞུ་མི་དགོས་བྱས། དེ་འདིའི་འོག་ཏུ་མཉན་ཡོད་ལ་ཡ་ཨ་ནི་བི་ཏི་ཁོ་རང་སུན་དུ་རི་ཟེར་མཁན་བུ་མོ་ཅིག་ཡོད་རེད་འདི་ཁོ་རང་། ཨ་ནི་བས་དེ་ཁོ་རང་དེ་འདྲ་མུ་སྟེགས་པ་དེ་ཚོས་ཀྱིས་ངན་ལབ་བྱས་བྱས་ནས་ཤུལ་ལ་ཡ་མོ་བསད། མོའི་གི་རོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཞུགས་སའི་ནང་ཕེབས་ནས་ཤུལ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀྲོངས་པ་ལབ་བྱས་ཡང་ཁོ་ཚོས་ཀྱིས་དེ་འདྲས་གང་ཅི་ད་གང་ཅི་མཚན་སྨད་ཞུ་ཡ་གི་ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་དམའ་འབེབས་བྱེད་ཡ་གི་ཐབས་ཤེས་མང་པོ་བྱས་ཡོད་རེད། དེ་འདྲས་བྱས་ནས་ནི་དེ་འདྲས་བྱས་པ་ཡིན་ནའང་ཨ་ནི་མཐའ་མཚམས་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྩ་ནས་ཁོ་རང་ཚོ་གིས་གལ་ཆེ་མ་ཐུབ་པ་རེད་བ། བྱས་ནས་འདིའི་ཤུལ་ལ་ཡ་འདི་ཡིན་པ་ཡོད། འདིའི་ཤུལ་ལ་ཡ་ནི་ཁོ་ཚོས་ད་དེ་འདྲས་ཟེར་ནས་ད་ལག་ཁྱེར་མ་སོང་། ད་ཁོ་ཚོས་དེ་རྟོག་གེ་བ་མཁས་པ་ཞེ་པོ་དེ་འདྲས་མི་གསུམ་གྱི་མཉམ་དུ་ལ་སངས་རྒྱས་བཅོམ་ལྡན་འདས་དངོས་སུ་རྩོད་པ་བརྒྱབ་པ་དེ་ལོ་རྒྱུས་ཡོད་རེད། ད་ནི་གནས་བརྟན་སྡེ་པ་ཞེས་སོགས་བྱས་པ་ཡིན་ན་དང་པོ་དེ་སུ་རེད་ཟེར་ན་ནི་ཅམ་པ་གི་ད་ནི་དེ་འདི་རེད། གཅེར་བུ་པའི་གི་བླ་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་གི་མཚན་ལ་ཡ་ཕལ་ཆེར་འདི་ཡིན་པ་ཡོད། ས་སྐྱ་ཟེར། ས་སྐྱ་ལ་ད་ནི་བོད་ནང་ལ་ཐུག་ལབ་ཡིན་ན་བདེན་པ་བ་བདེན་པ་བ་ཟེར་འདུག་བ། ཁོ་རང་དང་ནི་ཡང་མུ་སྟེགས་པའི་གི་སློབ་མ་ཅིག་ཡོད། འདི་འདི་རེད། བྲམ་ཟེ་གསེར་གྱི་འཁར་བ་ཅན་སོ་ན་དན་ཏྲ་ཟེར་གྱི་རེད། ཁོ་རང་གཉིས་མཉམ་དུ་ལ་ཡ་རྩོད་པ་རྩོད་པའི་ལོ་རྒྱུས་ཡོད། ད་འདི་ངན་པ་དེ་ནས་ངས་ཏིས་བྲིས་ཡོད། དེ་ནས་མ་ཀློག་མ་གོ་བྱས། དོ་དོ་དོ་བྱས་རེད་བ། དེའི་རྗེས། ད་དེའི་རྗེས་ལ་ཡ། ཨ་ནི། འཕགས་ཡུལ་དུ་ཚད་མའི་ཐ་སྙད་དང་བསྟན་བཅོས་བྱུང་ལུགས་ཞུ་བ། འདི་ནང་ལ་ངས་སྐད་ཆ་རྡོག་རྡོག་ག་རེ་ཞུ་ཡིན་ཟེར་ན། དོན་དག་བཞི་ཡོད། ད་ནི་ཚད་མ་ཟེར་མཁན་དེ་མིང་བཤད་སྟངས་དེ་ལ་ཡ། བཤད་ད་ལྟ་ཚད་མ་ཟེར་མཁན་དེ་ག་རེ་བྱུང་བ་རེད་ཟེར་བ་ཡིན་ན། དེ་ལ་སྔོན་མ་དང་པོ་ཚད་མ་ལབ་ཀྱི་ཡོད་མ་རེད། དེ་ལ་ཡ་གཏན་ཚིགས་རིག་པ་ལབ་ཀྱི་ཡོད་རེད། ཨ་ནི་རྒྱུ་རིག་པ་ལབ་ཀྱི་ཡོད་རེད། ཨ་ནི་འཐད་པ་སྒྲུབ་པའི་རིག་པ་ལབ་ཀྱི་ཡོད་རེད། ཨ་ནི་ཚད་མ་རིག་པ་ཞིག་ཡོད་རེད་པ། ད་རྒྱུ་རིག་པ་ཟེར་བའི་དཔེ་ཆ་དེ་ནི་རྒྱུ་རིག་པ་ཟེར་ག་བ་ལ་ཁུངས་བཅོལ་གྱི་ཡོད་མེད་མདོ་ག་རེ་ཡོད་མེད་དེ་འོག་ལ་ཡོད། གཏན་ཚིགས་རིག་པ་ཟེར་མཁན་དེ་དང་འཐད་པ་སྒྲུབ་པའི་རིག་པ་ཟེར་ཡོད་རེད་པ། དེ་ཚོ་ནི་ག་བ་ག་བ་གསུང་གི་ཡོད་མེད་ཀྱི་མདོ་དེ་དག་དེ་འོག་ལ་མ་ཡོད། དེ་ནི་དམིགས་བསལ་དེ་རྒྱུ་རིག་པ་ཟེར་མཁན་དེ་དང་འཐད་པ་སྒྲུབ་པའི་རིག་པ་དེ་ག་ཚོད་གྲགས་ཆེན་པོ་མ་རེད་པ། འདི་ཡིན་ངས་ཏིས་ཞིག་མ་གསལ་བཤད་བྱས་ཡོད། དེ་ཞུ་ཡ་བྱས། ད་འདི་ནང་ལ་ཡ་ནི་འཐད་པ་སྒྲུབ་པའི་རིག་པའི་ནང་ལོགས་ལ་ཡ་ད་གཙོ་བོར་དེ་ཡ་མདོ་སྡེ་དགོངས་འགྲེལ་ལ་ཡ་གཏུགས་ཡོང་དུས་ཙམ་པ་མདོ་སྡེ་དགོངས་འགྲེལ་ནང་ལོགས་ལ་ཡ་ཚད་མ་དེ་གསུམ་བཞག་དགོས་པ་རེད། མངོན་སུམ་དང་རྗེས་དཔག་དང་ལུང་ཡིད་ཆེས་པའི་ལུང་གི་ཚད་མ་བཞག་དགོས་པ་རེད། དེ་གཅིག་བྱས། དེ་ནང་བཞིན་ཡ་ནི་དེ། འདི་ག་ས། བྱེ་བྲག་ཤེས་བྱ་ཆེན་མོ་ནང་ལོགས་ལ་ཡ་གཏན་ཚིགས་རིག་པ་ཟེར་ད་ནི་དེ་མིང་སྦྱོར་འདི་དོན་དག་ག་བ་ཡིན་མིན་དངོས་གཞི་འདི་བྱས། རྩ་བའི་དངོས་གཞི་ནང་ལོགས་ལ་ཡང་གཏན་ཚིགས་རིག་པ་ཟེར་མིང་དོན་སྐོར་འདི་བྱས། ད་ཚད་མ་རང་ཟེར་ག་བ་དོན་སྐོར་ལབ་ཡིན་ན་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ཚད་མ་རིགས་སྒོ་དང་ཚད་མ་རིགས་འཇུག་ལ་སོགས་པ་འདི་འདྲས་ད་གཞུང་དེ་འདྲ་108། ད་ནི་སློབ་དཔོན་གྱིས་བརྩམས་པར་གསུངས་པ་རེད་བ། ད་འདི་ནང་ཚད་མ་རིགས་སྒོ་ཟེར་གྱི་ཚིག་དང་པོ་ཕལ་ཆེར་དང་པོ་ངས་ཕི་ནས་སློབ་དཔོན་ནས་ཕལ་ཆེར་སྲོལ་ཐོན་མེད་ན་བསམ་གྱི་འདུག་ད་འདི་ངའི་བསམ་ཚུལ་ཡིན། དེ་ནས་ད་འདི་མ་ཀློག་མ་དགོས་བྱས། བོད་བརྒྱུད་ནང་བསྟན་ཚད་མ་འདི་ལས་ག་ཚོད་ན་ང་ཚོ་གཙོ་བོ་རྡོག་རྡོག་ལ་བཤད་པ་ཡིན་ན། ཨ་ནི་འདི་ཡོད་རེད་ཟེར་ཡ་ད་གང་བྱེད། འདི་དག་དང་དེ་ཚད་མ་བློ་དང་བློ་རྟགས་དུས་གསུམ་རེད་བ། བློ་རིག་རྟགས་རིག་ཨ་ནི་བསྡུས་གྲྭ་དང་ག་ད་གོ་མ་དེ་ཅི་དེ་བྱས་འདི་མ་ཀློག་མ་དགོས་བྱས། དེ་ནས་མར་ཡོང་། ཨ་ནི། ད་གཙོ་བོ་རྡོག་རྡོག་འདི་རེད། ད་ལྟ་ངས་བཤད་དེ་ག་རེ་ཟེར་ན་ད་འདི་ལབ་དེ་ག་རེ་བ། ད་ནི་ཚད་མ་ནང་ལོགས་ལ་ཐ་སྙད་གཞུང་སྟངས་དེ་ཡ། སྙེ་མ་སྙེ་མ་ཅ་ར་ཀ་ཟེར་མཁན་མདོ་ཅིག་ཡོད་རེད། དཔེ་ཆ་ཅིག་ཡོད་རེད། ད་འདི་ནས་ནི་ཚད་མའི་གི་ཨ་ནི་ད་ནི་དེ་ཚིག་དེ་དང་པོ་དང་པོ་ཚད་མ་དོན་ས་དེ་ག་བ་དོན་ས་འདི་ནི་ཐ་སྙད་44ཅིག་ཡོད་རེད། འདི་ད་ལྟ་ང་ཚོ་བོད་ཡུལ་ཚོ་བོད་པ་ཚོ་གི་འདི་ཡོད་རེད་ཡོད་རེད་ལབ་དེ་ག་རེ་བ། དེ་བོད་ཡུལ་ལ་ཡ་རྩ་ནས་ཡོད་མ་རེད། འདི་ངས་ད་ནི་ལེགས་སྦྱར་ནས་ཚུར་བཀོག་བྱས་བོད་ཡིག་ནང་ཚུར་བསྒྱུར་ནས་དེ་ཡ་ཕབ་ཞུས་ཡོད། འདི་ནང་ནས་གཟིགས་གནང་རོགས་གྱིས། དེ་ཡིན། ད་དེ་ད་དེ་ལས་རིགས་འགྲེལ་བཤད་ཡང་མང་པོ་བྱས། ད་དེ་ནང་གཙོ་བོ་ག་རེ་ཡོད་རེད་ཟེར་ན་ཕྱི་རོལ་པའི་གི་ལྟ་བ་གཞིར་བཟུང་ནང་བཞིན་བྱས་ནས་ནི་ཨ་ནི་སྒྲུབ་ངག་ཡན་ལག་ལྔ་ཟེར་དེ་འདོད་ཡོད་བ། དེ་ཚོ་ཚང་མ་དེ་ན་ཡོད་རེད། ད་དེ་ཕྱོགས་ལ་ཡ་དེར་རྟོག་གེ་སྡེ་ལྔ་དེ་རེད། རྟོག་གེ་སྡེ་ལྔ་གི་དེ་ཁོ་རང་ཚོ་གི་སློབ་དཔོན་དེ་ཚོ་ཁོ་རང་གི་མཚན་ཁོ་རང་གི་ད་ལྟ་ང་ཚོ་དེ་གཙོ་བོ་དེ་ངས་ག་རེ་བཤད་དགོས་རེད་ཟེར་ཨ་ནི་འདི་རེད་བ། ཚད་གཞུང་གི་ཤཱཀྱ་རྩ་བའི་མདོ་ཟེར་གྱི་རེད་བ། དེ་ཕྱི་རོལ་པ་དེ་ཚོ་གི་ཚད་མ་བཤད་ས་གི་ད་དཔེ་ཆ་དེ་ཚོ་དངོས་དེ་ག་རེ་ག་རེ་ཡིན་མིན་དེ་རེད། ད་དེ་ནི་དང་པོ་གྲངས་ཅན་པ་དེ་བསྐལ་པ་རྫོགས་ལྡན་སྐབས་བྱུང་རེད། སློབ་དཔོན་སུ་རེད་ཟེར་ན་དྲང་སྲོང་སེར་སྐྱ་རེད། ཨ་ནི་ཁོ་རང་འདི་དེ་ཨ་ནི་ཁོ་རང་གི་རྩོམ་གནང་ཡག་གི་ཕྱག་དཔེ་གཙོ་བོ་གཉིས་དེ་ག་ཚང་གྲངས་ཅན་གྱི་ཚིགས་སུ་བཅད་པ་དང་དུས་རབས་བཞི་པ་ནང་བརྩམས་པའི་སློབ་དཔོན་བི་ཤྭ་གིས་བརྩམས་བཞག་པའི་གི་ཤྲཱི་ཏན་ཏྲ་ཟེར་འདི་གཉིས་རེད་ལ། ད་དཔེ་ཆ་འདི་མང་ཞུ་མ་དགོས་བྱས། ད་དེ་འདྲ་ཕ། འདི་མ་ཤེས་ཚར་ད་འདི་ནས་མ་འདི་རེད། ད་འདིའི་རྗེས་ལ་ཡ་ནི་རིགས་པ་ཅན་པའི་གི་ཁོང་ད་འདི་བྱེ་བྲག་པ་གི་འདི་ཡོད་རེད་བ། བྱེ་བྲག་པ་གི་གྲུབ་མཐའ་འདི་སུས་སྲོལ་བཏོད་ཡིན་མིན་འདི་གི་ཕྱག་དཔེ་ག་རེ་ཡིན་མིན་འདི་ནང་ཞུས་ཡོད། དེ་ནས་རིགས་པ་ཅན་པ་དང་ཨ་ནི་འདི་རིགས་པ་ཅན་པའི་གི་ལྟ་གྲུབ་འདི་བཟང་པོ་སུས་སྲོལ་བཏོད་མིན་བྲམ་ཟེ་གོ་ཏམ་གྱིས་བྱས། ཨ་ནི་ཁོ་རང་དུས་ཚོད་ག་བ་བྱོན་པ་དང་ཨ་ནི་ཁོ་རང་གི་གཙོ་བོ་ཕྱག་དཔེ་ག་རེ་ཡིན་མིན་དང་འདི་ནང་ལ་ཡ་ཨ་ནི་གཙོ་བོ་འདི་ཡོད་པ་ག་ཚོད་འདི་རྟོག་གེ་ཚིག་དོན་16་ཅེས་རོ། འདི་ཚང་མ་དེ་ནས་མར་ལན་ཞིག་མ་ཡོད། དེ་ཕྱོགས་ལ་སྐྱ་བོ་པ་གི་གྲུབ་མཐའ་དེ་བྱས། འདི་ཁོ་རང་དུས་ཚོད་གང་བྱུང་བ་བྱས། སྐྱ་བོ་པ་བླ་མ་དེ་སུ་རེད་ཟེར་ན་དྲང་སྲོང་ཨ་ནི་རྒྱལ་པོ་པ་རེད། ཇི་མི་ནི་ཟེར་དེ་རེད་ལབ་བྱས། དེ་ནས་སྐྱ་བོ་པ་གི་ལྟ་གྲུབ་དེ་བྱས་མར་བྱས། དེ་ནས་མར་ཡོང་ཨ་ནི་ཁོ་རང་གི་ལོ་ཚད་མ་ག་ཚོད་འདོད་ཀྱི་ཡོད་མེད་དེ་བྱས། དེ་ནས་མར་284་ཡིན་ད། གཅེར་བུ་པ་གི་དེ་ལྟ་གྲུབ་དེ་བྱས། འདི་ཁོ་རང་གི་དེ་ག་རེ་ཟ་ཨ་ནི་བརྩམས་མཁན་གྱི་ད་ནི་དེ་སློབ་དཔོན་སུ་ཡིན་མིན་དེ་དུས་ཚོད་ག་ཚོད་བྱུང་བ་དེ་བྱས། དེ་ནས་མར་ཡོང་ཁོ་རང་གི་ཚད་མ་ལ་ཡང་ག་ཚོད་ཡོད་མེད་དེ་ཁོ་རང་གི་འདོད་མཁན་དེ་འོག་ལ་མར་བྱས། དེ་ནས་རྒྱང་འཕེན་པ་བྱས། རྒྱང་འཕེན་པ་གི་བླ་མ་དེ་སུ་ཡིན་མིན་བྱས། ཁོ་རང་གི་ཚད་མ་གཅིག་ལ་འདུས་མེད་པ་དེ་འདི་འོག་དེ་ཡོད་རེད་བ། ད་དེའི་སྐོར་ལ་ང་ད་དེ་ངས་ཞུ་ཡ་གཙོ་བོ་དེ་ག་ཚོད་ངས་དེ། ད་ལྟ་གཞུང་གི་ཁོག་དེ་སྐོར་ལ་ཡང་ང་དམིགས་བསལ་འདི་ག་ཟེར་ང་སྦྱངས་པ་ཡོད་མ་རེད། ཨ་ནི་འདིའི་སོགས་ལ་དྲི་བ་དེ་ག་དུས་ཡིན་ནའི་རེད་བ། ངས་ཀྱི་ད་ལྟ་ཤེས་ཚད་བརྩེ་བའི་མདོའི་སྒང་ལ་གནང་རོགས་གནང་ཞུ་ཡ་ཡིན། ད་གཞུང་གི་ཁོག་དེ་འདི་སྔོན་ལ་མང་པོ་ཞིག་གསུངས་ཚར་སོང་བ། འདི་ཡང་ཚོ་འདི་གྲབས་དེ་མང་ཆེ་གྲྭ་ཚང་གདན་ས་ཁག་མཁྱེན་བསྡད་ཀྱི་ཡོད་རེད། ད་རིང་ང་ཚོ་ཞུ་ཡ་གཙོ་བོ་དེ་ག་ཚོད་ངས་ཀྱི་གཞུང་གི་གཡས་གཡོན་དེ་བ་ཡ་འབྲེལ་ཡོད་ཀྱི་ཕྱག་དཔེ་ག་རེ་ག་རེ་ཡོད་མེད་འདིའི་སྐོར་ལ་ཡ་དྲི་བ་ཡོད་ན་ཡག་པོ་འདུག་བསམ་གྱི་འདུག་དེ་ཡང་ཚོ་འདིའི་སྒང་ལ་གཞུང་གི་ཁོག་ནང་འགྲོ་ངས་ལན་ཡག་པོ་རྒྱབ་མ་ཐུབ། ཨ་ནི་ལྷན་རྒྱས་ཚོ་དེའི་སྐོར་རྒྱབ་བསྡད་ན་ཡག་པོ་ཡོང་ས་མ་རེད་བསམ་གྱི་འདུག་ནི་དགོངས་འགལ་མེད་པ་བྱས། དེ་གཅིག་བྱས། དེ་ནས་མར་རྡོག་རྡོག་ཞུ་ཡ་ག་རེ་ཟེར་གཉིས་པ་དེ་ནང་པའི་ཚད་མའི་ལྟ་གྲུབ་འཕེལ་རིམ་ཟེར་ཡོད་རེད་ལ། འདི་ལ་ཡང་ད་ངས་ད་ལྟ་དེ་རྡོག་རྡོག་ཞུ་ཡ་ག་ཟེར་ན། ཨ་ནི་དེ་ན་དེ་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་དགོངས་པ་གཞིར་བཟུང་བྱས་པ་ཡིན་ན་ནང་པའི་ལྟ་གྲུབ་འཕེལ་རིམ་འདི་ལ་ཡ། ཨ་ནི་བོད་དུ་ག་ནང་སྔ་དར་ཕྱི་དར་གཉིས་བཞག་དགོས་རེད་གསུང་གི་ཡོད་རེད། སློབ་དཔོན་ཀླུ་སྒྲུབ་ནས་མར་གཅིག་དང་། ཨ་ནི་ཕྱོགས་གླང་ཡབ་སྲས་ནས་མར་བཞག་གཅིག་སློབ་དཔོན་ཀླུ་སྒྲུབ་ཟེར་འདི་ག་ཟེར། ཐོགས་མེད་སྐུ་མཆེད་ནས་མར་གཅིག་དང་། ཨ་ནི་ལེགས་ལྡན་འབྱེད་དེ་ནས་ཨ་ནི་ཕྱོགས་གླང་ཡབ་སྲས་ནས་མར་གཅིག་ཨ་ནི་སྔ་དར་ཕྱི་དར་འདུག་བཞག་གནང་གི་འདུག་ད་ལྟ་དེ་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་མཁས་དབང་ཚུལ་ཁྲིམས་སྐལ་བཟང་ལགས་ཁོ་རང་དགོངས་ཚུལ་ལྟ་བུ་ཡིན་ན། ཨ་ནི་ཡིན་ནི་མ། སྔ་དར་ཕྱི་དར་བར་དར་གསུམ་བཞག་དགོས་རེད། ཀླུ་སྒྲུབ་ཐོགས་མེད་བར་དུ་སྔ་དར། ཨ་ནི་ཕྱོགས་གླང་བར་དུ་བར་དར། ཨ་ནི་ཆོས་གྲགས་སྐབས་སུ་ཨ་ནི་ཕྱི་དར་ཡིན་ཟེར་དེ་འདྲ་གསུང་གི་འདུག་ཅིག་བྱས། ད་དེ་ན་སྐད་ཆ་བཤད་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ཨ་ནི་འདི་རེད། ད་འདི་རིགས་པ་སྦྱིན་པའི་གི་རྟོག་གེའི་ཚིག་དོན་16་ཡོད་རེད་བ། འདི་ལ་ཡང་སློབ་དཔོན་གྱི་ད་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་བ་དེ་ཁོ་རང་གི་ད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཞིབ་མོ་རྣམ་འཐག་དང་ཞིབ་མོ་རྣམ་འགྲེལ་རབ་བྱེད་དང་རྩོད་ཟློག་ལ་སོགས་པའི་སྒོ་ནས་ཁོང་ཚོ་བཀག་རེད་བ། བཀག་ནས་བཀག་ཀྱང་ཡིན་འདི་དབུ་མའི་ལྟ་གྲུབ་ཐོག་ནས་བཀག་རེད་དེ། ཡིན་ན་ཡང་ཨ་ནི་འདི་ཐབས་ཀྱི་སྙིང་པོ་ཟེར་མཁན་ཆ་བཞག་ཅིག་སློབ་དཔོན་གྱིས་བརྩམས་ཡོད་རེད་ཟེར་ནས་སྐད་ཆ་བཤད་ཚུལ་ཅིག་ཡོད་རེད། ད་འདི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད། ད་ཕྱི་རོལ་པའི་གི་འདི་འདྲ་དེ་འདོད་པ་ནང་བཞིན་བྱས་ནས་གྲུབ་མཐའ་ཡན་ལག་ལྔ་ལྡན་འདོད་ཀྱི་ཡོད་རེད། འདི་འདི་འདྲའི་ཅིག་ཡོད་པ་ཅིག་རྒྱ་ནག་གི་ད་ལྟ་དེ་ཕྱག་དཔེ་ནང་ཡོད་ཟེར། འདི་ཕྱིས་སུ་ནི་ཁོང་ཚོས་གི་ད་ལྟ་དེ་ཇ་པན་ཅིག་གིས་བསྒྱུར་བཏང་འདུག་དེ་ངས་དེ་ཚུར་ཚུལ་ཁྲིམས་སྐལ་བཟང་དེ་ནས་ཚུར་བཤུས་བྱས་དེ་བཀོད་ཞུས་ཡོད། འདི་ཚོ་འདི་འདྲའི་ཅིག་འདོད་ཀྱི་འདུག་ད་འདི་ད་ལྟ་སློབ་དཔོན་གྱི་ཡིན་མིན་དང་དོགས་པ་འདུག་ད་རང་ལུགས་དེ་ངས་འོག་དེ་ཡོད། རང་ལུགས་མ་ཡིན་པ་མངོན་ཏེ་ཟེར། ད་འདིར་ངས་སྐད་ཆ་རྡོག་རྡོག་བཤད་དེ་འོག་དེ་ཡོད། ཞིབ་མོ་རྣམ་འཐག་དང་དེ་རབ་ཏུ་བྱེད་པ་དང་རྩོད་ཟློག་གི་འགྲེལ་བཤད་ཁག་ཏུ་དབུ་མ་ལྟ་གྲུབ་ཐོག་ནས་དགག་བཞག་རྒྱས་པར་མཛད་པ་དེ་དཔེ་ད་ལྟ་མཇལ་དུ་ཡོད་དང་། དེ་གཙོ་བོ་ག་ས་འདི་རང་ལུགས་འདི་རེད་མ་གཏོགས་ཕ་གི་དེ་སློབ་དཔོན་ཀླུ་སྒྲུབ་ཀྱི་ཡིན་ས་མ་རེད་ཟེར། ད་ངས་ཞུ་ཡ་རྡོག་རྡོག་འདི་ཡིན། དེའི་རྗེས་ལ་ཡང་སློབ་དཔོན་ཐོགས་མེད་ཀྱིས་ད་འདིར་གཉིས་པ་འདི་ཞུ་ཡ་ཡིན། སློབ་དཔོན་ཐོགས་མེད་ཀྱིས་ཚད་མ་ག་ཚོད་འདོད་ཀྱི་ཡོད་པ། སློབ་དཔོན་ཐོགས་མེད་དང་སློབ་དཔོན་ཐོགས་མེད་དང་འཕགས་པ་ཐོགས་མེད། ཐོགས་མེད་དང་ཨ་ནི་ཁོ་རང་གི་ཨ་ནི་སྲས་དང་ད་ཁོ་རང་སྐུ་མཆེད་ཨ་ནི་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོ་གིས་ཚད་མ་གསུམ་འདོད་ཀྱི་ཡོད་རེད། མངོན་རྗེས་མི་མངོན་སུམ་གྱི་རྗེས་དཔག་གི་ལུང་ཚད་མ་འདི་གསུམ་འདོད་ཀྱི་ཡོད་རེད། འདི་གཅིག་བྱས། ཨ་ནི་འདི་ཡིན་པ་འདི་ཁུངས་བཙུན་དུ་ག་བ་ག་བ་ཡོད་མེད་བྱས། འདི་དང་སློབ་དཔོན་བློ་གྲོས་བརྟན་པའི་གི་འདི་ལ་ཡ་ཨ་ནི་ལུང་འདི་ཡོད། མཉམ་དུ་ཡོད། འདི་གཅིག་དེའི་འོག་ལ་མ་ཁྱེད་རང་གི་ཀློག་མ་དགོས་བྱས། འདི་རེད་བ་ཡ། འདི་བྱས། ད་འདིའི་ཕྱོགས་ལ་ཡ། འདི་བྱས། འདིའི་ཕྱོགས་ལ་ཡ་འདི་ཁོ་རང་ཚད་མ་གསུམ་འདོད་པ་ནང་བཞིན་བྱས་ནས་བོད་པའི་མཁས་པ་གཅིག་གིས་ནི་ཚད་མ་གསུམ་འདོད་པ་འདི་སུ་རེད་ཟེར་ན་ལོ་ཙཱ་བ་ཀ་བ་དཔལ་བརྩེགས་རེད། ཁོ་རང་གི་ཕྱག་དཔེ་ཡོད་རེད། ཆོས་ཀྱི་རྣམ་གྲངས་ལྗིད་ཀྱང་ཟེར། འདི་ནང་ལ་ཡ་ཁོ་རང་ཚད་མ་གསུམ་འདོད་ཀྱི་ཡོད་པ་འདི་དེ་ལུང་ཚང་མ་འདི་ངས་བཀོད་ཡོད། འདི་ཟེར་རོགས་གནང་ཞུ་ཡ་ཡིན་རེད་བ། ད་འདིའི་རྗེས་ལ་ཡ་འདི་མང་པོ་ཞུ་མ་དགོས་བྱས། ད་དུས་ཚོད་ཡོད་མ་རེད་བ། ཨ་ནི་ཚད་མའི་རྣམ་གཞག་ཤེས་བྱ་བརྩི་བའི་མདོ་ཁུངས། ད་འདི་ངས་ད་སྐད་ཆ་བཤད་རྡོག་རྡོག་འདི་རེད། ད་དེ་ལ་ངས་འདི་ནང་ལ་ཡ་ག་རེ་ཞུ་ཡ་ཡིན་ཟེར་ན་རེད་བ། འདི་གང་དེ་སློབ་དཔོན་གྱི་རྣམ་ཐར་མདོར་བསྡུས་ཅིག་བྱས་འདིར་ཞུ་མ་དགོས་བྱས། ཨ་ནི་འདི་ནང་ལ་ཡ་ད་སློབ་དཔོན་གྱི་ནམ་རྒྱུན་ནས་བཤད་དེ་སློབ་དཔོན་གྱི་བསྟན་བཅོས་108་བརྩམས་ཡོད་རེད་ཟེར་འདྲ་བཤད་ཚོད་ཡོད་རེད། ད་108་ནས་བརྩམས་ཡོད་ན་གང་ཤེས་མ་དགོས་རེད་བ། ད་ཡིན་ནི་ད་ལྟ་ང་ཚོ་རག་བསྡད་མཁན་འདི་ལ་ཡ། བརྒྱ་རྩ་བརྒྱད་གསུངས་དེ་ངས་ང་རང་སོང་ཏིས་དོགས་པ་ཟ་གི་འདུག་དཔེ་མཚོན་བརྒྱ་རྩ་ཨ་ཡིན་ན་སོང་ཙང་། དང་པོ་ཐུ་བོ་བསྟན་བཅོས་བརྒྱད་ཙམ་མི་འགྲོ་སོང་། དེ་ནི་བསྟན་བཅོས་བརྒྱད་དེ་གི་མཚན་ཅིག་རག་གི་ཡོད་རེད་དེ། དེ་ངས་དེ་མ་ཅིག་བཀོད་ཁ་བྱས་ཡོད། རླུང་གི་རབ་བྱེད། རིགས་པ་བརྟག་པ། བྱེ་བྲག་པ། གྲངས་ཅན་བརྟག་པ། རྩོད་པ་ཞི་བའི་འགྲེལ་པ། སྤྱི་བརྟག་པ། 112་པ་ཟེར་ནས་ཕྱག་དཔེ་དེ་འདྲའི་བདུན་བརྒྱད་ཅིག་གི་ད་ལྟ་མིང་ཅིག་རག་གི་ཡོད་རེད། དེ་ཀུན་བཏུས་ཀྱི་རང་འགྲེལ་ནང་དང་ཡང་དེ་ནས་རྒྱ་གཞུང་དང་རྒྱ་ནག་གི་སྐད་ནང་ལ་རག་ཡོང་གི་འདུག་འདི་སོང་ཙང་གཞུག་ལ་གང་ཅི་སློབ་དཔོན་གྱིས་ཚད་མའི་བསྟན་བཅོས་བརྒྱ་རྩ་བརྒྱད་ལ་བལྟས་ནས་གཞུག་ལ་ནི་ཀུན་བཏུས་བརྩམས་གནང་རེད་གསུང་ཡ་བརྗོད་པ། ད་དེ་སོང་དེ་གི་ད་བི་གི་སྙིང་དོན་རེད་གསུངས་དེ་བརྗོད་པ། ད་འདི་ནང་ལ་ཡ་གཙོ་བོ་དེ་ཀུན་བཏུས་ནང་ག་རེ་ཡོད་རེད་ཟེར་ན། ཀུན་བཏུས་འདི་ན་ལེའུ་ལྔ་ཡོད་པའི་ནང་ལ་ད་དེ་ཚོ་ནི་འདི་ག་རང་ཨ་ནི་གཙོ་བོ་དེ་སློབ་དཔོན་འདི་ག་རེ་ཟེར་དབྱིག་གཉེན་གྱི་རྩོད་སྒྲུབ་ཟེར་མཁན་དེ་སློབ་དཔོན་དབྱིག་གཉེན་མ་རེད་ཟེར་བཀག་ཡ་དེ་གཅིག་བྱས། དེ་ནས་རིགས་པ་སྦྱིན་པ་དང་བྱེ་བྲག་པ་དང་གྲངས་ཅན་པ་དང་དཔྱོད་པ་པ་ཁོ་ཚོའི་གི་འདོད་པ་དེ་ཚོ་ཕར་བཀག་དེ་ནས་ཁོ་ཚོའི་གི་འདོད་པའི་གི་ཚད་མ་གསུམ་ལ་སོགས་པ་དང་གྲུབ་མཐའ་ལྔ་ལ་སོགས་པ་འདོད་དེ་ཚོ་ཕར་བཀག་ཡོད་རེད་བ། འདི་དེ་འདི་ན་ཀུན་བཏུས་ནང་ལ་གསུང་གི་ཡོད་རེད་ཞུ་ཡ་དེ་གཅིག་བྱས། ད་འདི་འོག་ཏུ་ཞུ་མ་དགོས་བྱས། ད་རྟགས་ཀྱི་ཚུལ་དང་རྗེས་སུ་ཞུ་མ་དགོས་བྱས། ད་འདི་རེད། འདི་རེད། ད་དོན་དག་ཞུ་ཡ་འདི་རེད་ཞུ་ཡ། འདིར་མ་ཏིས་ཀློག་ཆོག་ག་ཅི། ཨ་ནི་ཤོག་གུ་289་ལ་ཟེར་རོགས་གནང་། སློབ་དཔོན་ཕྱོགས་གླང་གིས་སྟོན་པའི་མདོ་དང་དེ་དག་སྦྱར་ཏེ་བཀོད་དེ། ད་འདི་རྡོག་རྡོག་ངས་འདི་བཤད་ཡིན་འདི་སྐོར་འདི་ལ་ཡ། སློབ་དཔོན་ཕྱོགས་གླང་གིས་ཨ་ནི་ད་འདི་མངོན་རྗེས་གཉིས་ལ་སོགས་པ་དང་ཨ་ནི་དེ་འདྲ་ཡང་འབྲས་རང་མ་དམིགས་ལ་སོགས་པ་དེ་འདྲ་གི་ཨ་ནི་དེ་ཚོ་ཁུངས་དེ་ག་པར་ཡོད་ལབ་ཡིན་ན་མདོ་ལ་གཏུགས་ཡོད་རེད་གསུང་གི་ཡོད་རེད་བ། ཨ་ནི་སློབ་དཔོན་ཁོ་རང་གིས་དེ་འདྲ་དེ་མདོ་ནང་ལ་མིང་དངོས་སུ་འདི་རེད་ཟེར་མདོ་དེ་མིང་སྨོས་ཡོད་མ་རེད་དེ་གཅིག་རང་གཅིག་ལ་ཡ་མངོན་པ་ལས་ཟེར་གསུངས་གནང་འདུག་བ། ད་དེ། མིག་གི་རྣམ་པར་ཤེས་པ་ནི་དངོས་པོ་ཞིག་དངོས་པོ་ཡིན་པ་མ་ཡིན་ནོ་ཟེར་བརྗོད་ལ། དེ་ཡོད་པ་ད་དེ་མ་ཡིན་པའི་དེ་འདྲ་སུས་ཀྱིས་དེའི་སྐོར་ལ་ཡ་གསལ་བཤད་བྱས་ཡོད་རེད་ཟེར་ན་ད་ལྟ་སྐད་ཆ་བཤད་རྡོག་རྡོག་འདི་ཡིན། རྩ་ཤེས་ནང་ལོགས་ལ་ཏིས་གསུངས་བཞག་ད་ལྟ་ཞུ་ཡིན། རྩ་ཤེས་ཀྱི་འགྲེལ་པ་ཚིག་གསལ་ནང་ལོགས་ལ་ཡ། དེ་ནས་སློབ་དཔོན་ཆོས་མཆོག་གི་འཐད་ལྡན་འཆད་ནང་ལོགས་ལ་ཡ། མདོ་དང་སྦྱར་སྟངས་སྐོར་ལ་ཅིག་གསུངས་བཞག་དེ་ནས་འདི་རེད། འཆད་རྗེས་དཔག་གཞན་དོན་རྗེས་དཔག་གི་འགྲེལ་པ་སྦྱོར་འདི་རེད། དེ་ནས་སློབ་དཔོན་ཡེ་ཤེས་རྡོ་རྗེ་གི་ལང་ཀར་གཤེགས་པའི་མདོའི་འགྲེལ་པ་འདི་ནང་ལོགས་ལ་ཡ་ནི། ད་ལྟ་དེ། སློབ་དཔོན་གྱིས་ད་འདི་ཡོད་རོ་དེ་ཚོ་ཚད་མ་དེ་ཚོ་མདོ་ལུང་ག་བ་ག་བ་ལ་སྦྱར་ཡོད་མེད་དེ་གསུང་བ་སྦྱོར་བ། ད་ངས་དེ་ན་དེ་སྐད་ཆ་བཤད་རྡོག་རྡོག་དེ་ག་རེ་རྡོག་རྡོག་དེ་ག་རེ་ཟེར་ན་གྲུབ་དོན་དེ་ག་རེ་ཡིན་ཟེར་ན། ཁོ་རང་ཚོ་གི་ཏིས་དེ་གསུངས་དེ་དེ་ཡིན་ན་རྡོག་རྡོག་དེ་གསལ་པོ་ཞེ་པོ་ཅིག་གསུང་མཁན་དེ་སུ་རེད་ཟེར་ན་ང་རང་ད་ཨ་ནི་ངའི་སློབ་དཔོན་འདི་མཁན་ཆེན་ཞི་བ་འཚོ་གི་སློབ་མ་ ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གིས་འདི་ཁོ་རང་གིས་ད་ལྟ་དེ་ཚད་ཆེན་གཅིག་བྱས། དབུ་མ་སྣང་བ་གི་གཉིས་བྱས། ཨ་ནི་དེ་ནས་ཁོ་རང་གིས་ད་ནི་ཕྱག་དཔེ་ཅིག་རེད། རིགས་པའི་ཐིགས་པའི་ཕྱོགས་སྔ་མདོར་བསྡུས་པ་ཟེར། ད་ཕྱག་དཔེ་དེ་དཔེ་གལ་ཆེན་པོ་རེད་ཤག་འདི་ཡང་ཚོ་གཟིགས་དགོས་ཀྱི་འདུག་བསམ་གྱི་འདུག་འདིའི་ནང་ལོགས་ལ་དཔེ་དེ་ཁོ་ན་ད་སློབ་དཔོན་གྱིས་དེ་འདྲ་དེ་ཁུངས་གཏུགས་ས་གི་ཕྱག་དཔེ་དེ་ཚོ་ག་བ་ག་བ་ཡིན་མིན་གསལ་པོ་ཞིག་གསུངས་གནང་འདུག་བ། དེ་སོང་ངས་ཀྱི་ད་དེ་ཡང་རྡོག་རྡོག་ཞུ་ཡ་དེ་ག་རེ་ཡིན་ཟེར་ན། ཀ་མ་ལ་ཤཱི་ལ་ནི་སློབ་དཔོན་ཕྱོགས་གླང་གིས་གཏན་འབེབས་མཛད་པའི་ཚད་མའི་རྣམ་གཞག་ཁག་མདོ་སྡེ་དང་དེའོ་ཞེས་དངོས་སུ་གསལ་བར་འཇོག་མཁན་གྱི་སློབ་དཔོན་ཐོག་མ་ལྟ་བུ་ཡིན་པ་གོར་མ་ཆག་ད་དེ་ངའི་གི་གྲུབ་དོན་དེ་ཡིན། དེ་བྱས། ད་དེ་ནས་ནི་ད་དེ་ཚོ་མདོ་དེ་ཚོ་ག་བ་ག་བ་ཡིན་མིན་དེ་ཚོ་ད་ཡི་དེ་ནས་མ་ཡོད་རེད། ད་དེ་ནས་ད་མདོ་ནང་ལ་ད་རྙོག་དྲ་ཚ་ཤོས་དེ་ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་ཆོས་མངོན་པའི་མདོ་ལས་གསུངས་ཤིག་འདུག་བ། ད་ཆོས་མངོན་པའི་མདོ་དེ་ནི་ང་ཚོ་དེ་རྩོད་ཆོག་གི་མི་འདུག་བ། ད་ཆོས་མངོན་པའི་མདོ་དེ་ལ་ཡང་ཟིན་མཚམས་དེ་ཁག་འགའ་ཤས་ཡོད་རེད། ག་འདྲས་རེད་ཟེར་ན། ཆོས་མངོན་པའི་མདོ་དེ་གནས་བརྟན་སྡེ་པ་དང་ག་ས་དེ་གྲུབ་མཐའ་འོག་མ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་གནས་བརྟན་སྡེ་པའི་མངོན་པ་སྡེ་བདུན་ཡོད་རེད། གཞི་ཐམས་ཅད་ཡོད་མངོན་པ་སྡེ་བདུན་ཡོད་རེད། ཕལ་ཆེན་སྡེ་པའི་མངོན་པ་སྡེ་བདུན། ད་མངོན་པ་སྡེ་བདུན་18་ཡོད་རེད། ད་ལྟ་ང་ཚོ་ལ་དེ་མཐོང་བསྡད་ཡོད་པ་དེ་ལ་ཡང་མངོན་པ་སྡེ་བདུན་ཁག་གཉིས་སུ་མཐོང་དགོས་པ་རེད། ད་གཅིག་བྱས་ན་མངོན་པ་སྡེ་བདུན་ལ་ཡོང་གི་རེད། ཐེག་པ་ཆེན་པོ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ངས་ཟེར་ན་མངོན་པ། ཨ་ནི་མངོན་པ་ལབ་པ་ཡིན་ན། ད་མངོན་པ་ཟེར་རྒྱ་ཆེན་པོ་ཞིག་རེད་བ། ཕལ་ཆེར་ཤེར་ཕྱིན་ལ་སོགས་པའི་གཞུང་དེ་འདྲ་མེད་འགྲོ་བསམ་གྱི་འདུག་ད་དེ་ཡང་གཞུང་ཚིག་ཕལ་ཆེར་ངས་ཟེར་ན་མངོན་པའི་གཞུང་ཅིག་ལ་ཡོད་རེད་བསམ་གྱི་འདུག་ང་ཚོས་འདི་མིག་གི་རྣམ་པར་ཤེས་པའི་དངོས་པོ་ཤེས་དངོས་པོ་ཡིན་སྙམ་དུ་མ་ཡིན་ནོ་ཟེར་ལུང་སྦྱོར་བ་འདི་ད་ལྟ་རག་ཡོད་མ་རེད། ད་འདི་ག་པར་རག་གི་རེད་ཟེར་ན། མངོན་པའི་སྡེ་བདུན་འདི་ད་ལྟ་ང་ཚོ་འདི་པཱ་ལི་ནང་ཡོད་བསྡད་པ་གཅིག་དང་། རྒྱ་ནག་སྐད་ལ་ཡོད་བསྡད་པ་གཉིས་ཡོད་རེད་བ། དེ་དང་རྒྱ་ནག་སྐད་ལ་ཡོད་བསྡད་པའི་གི་མངོན་པ་སྡེ་བདུན་ནང་ལོགས་ལ་ངས་ཕལ་ཆེར་མེད་འགྲོ་བསམ་རེ་བ་བྱེད་ཀྱི་ཡོད། གང་ལྟར་ན་ང་ཚོ་འདི་རྒྱ་མི་སྐད་ང་ཚོ་ཤེས་ཀྱི་མེད་པ་སོང་ཙང་འཚོལ་ཐུབ་ཀྱི་མི་འདུག་བ། དེ་བཞིན་ཡིན་ཡང་བོད་ཡིག་ནང་ཡོད་བསྡད་མཁན་དེ་མངོན་པའི་གི་གཞུང་ད་ལྟ་འདི་ཡོད་རེད། ག་ས་རག་བསྡད་མཁན་དེ་ལ་ཡ་འདི་འོ་དེ་མ་ཞུས་ཡོད། འཇིག་རྟེན་དག་པ་གཅིག་བྱས། ལས་དག་པ་ཟེར་མཁན་གཅིག་རྒྱུ་དག་པ་གསུམ་ལ་གསུམ་ལ་བསྒྱུར་ཡོད་མ་རེད། དེ་ནང་ལ་ངས་བལྟས་ཡིན། འདི་ཕལ་ཆེར་མ་རེད། ངས་འགྲོ་བྱས་འདི་ཅུང་ལས་སྐོར་ཀྱང་ཤེས་དགོས་རེད་བ། དེ་བྱས། ད་དེ་ནས་མ་ཨ་ནི་ད་དེ་ནས་མ་འདི་རེད། ད་མདོ་དེ་ཚོ་ག་བ་ག་བ་གཏུགས་ཡིན་མིན་ད་འདི་ཞུ་མི་དགོས་བྱས། མདོ་དེ་ཚོ་ངས་ཅི་དེ་དང་པོ་འབྲས་བུའི་རྟགས་ཡང་དག་དེ་ག་བ་རེད། ཆོས་སྤྱོད་པའི་མདོ་རེད། ཨ་ནི་འདི་ཤོག་ལ་ཡ། འདི་དུ་བ་འདི་བྱས། དུ་བ་ལས་ནི་མེ་ཤེལ་དང་དེ་ལུང་དེ་བྱས། ད་ང་དུས་ཚོད་མི་འདུག་བ། མགྱོགས་པོ་མགྱོགས་མ་ཞུ་ཆོག་ཅིག་ཡེ་ཤེས་ཀྱི་བའི་མདོ་སྡེ་ལས། ཨ་ནི་སྐྱེ་བའི་ཆོས་ཅན་གང་ཡིན་པ་དེ་ནི་འགོག་པའི་ཆོས་ཅན་དེ་ནི་གསུངས་པའི་སྦྱོར་བ་ལ། འདི་རང་བཞིན་རྟགས་ཡང་དག་དེ་བྱས། དེ་ནས་རང་བཞིན་གྱི་རྟགས་བྱས། དེ་ནས་སྣང་རུང་མ་དམིགས་རྟགས་ཡང་དག་དང་རང་བཞིན་མི་སྣང་མ་དམིགས་རྟགས་ཡང་དག་འདི་གི་མདོ་དེ་ག་བ་ཡིན་མིན་དེ་མ་ཞུ་ཡོད། མ་ཞུ་མ་དགོས་བྱས། འདི་ནས་གསེར་ཕྲེང་གིས་ཞུས་པའི་མདོ་ཞིག་འདུག་བ། འདི་ནང་ལོགས་ཡ་ཐལ་བ་དང་སུན་འབྱིན་ག་འདྲ་བསྟན་ཡིན་མིན་བྱས། ཨ་ནི་སཱ་ལུ་ལྗང་པའི་མདོ་ནང་ལོགས་ལ་ཡ་འགྲེལ་པ་བྱས་ག་བ་བསྟན་ཡིན་མིན་འདི་ངས་དེ་ལུང་དེ་བཀོད་ཡོད། བཅོམ་ལྡན་འདས་ཀྱིས་ནི་འདི་ག་ས། ཇི་ལྟར་མྱུ་གུ་རྟག་པ་མ་ཡིན་གང་ཞེ་ན། གང་གི་ཕྱིར་མྱུ་གུ་གང་གཞན་ས་བོན་ཡང་གཞན། འདི་དང་འདི་མ་ངེས་པ་བསྟན་ཡ་སྦྱོར་བ་མདོ་དེ་ག་བ་མིན་དེ་བྱས། ད་གང་ཅི་མདོ་དེ་ག་བ་ག་བ་ཡིན་མིན་ང་རང་གང་རག་རག་ཅིག་དེ་མ་དེ་བཀོད་ཡོད། ད་འདི་ཟེར་ན་མངོན་རྗེས་གཉིས་དེ། ཨ་ནི་ད་གཉིས་སུ་ངས་གྲངས་ངེས་སྟངས་འདི་ད་འདི་ནམ་རྒྱུན་ང་ཚོ་སྐད་གྲགས་ཆེན་པོ་དེ་ལུང་དེ་ག་རེ་ཟེར་ན། དགེ་སློང་དག་གམ་མཁས་རྣམས་ཀྱིས་གསུངས་པའི་སྦྱོར་བ་འདི་ལ་ཡ། རིགས་པའི་ཐིགས་པའི་ཕྱོགས་སྔ་མདོར་བསྡུས་པ་ཟེར་སྦྱོར་བ། དེའི་ནང་ལོགས་ལ་ཡ་མངོན་རྗེས་གཉིས་དེ་ཕར། ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས་གསེར་ལྟ་བུའི་གསེར་བཞིན་དུ་ཟེར་བ་སྦྱར་སྟངས་ཀྱི་སྦྱོར་བ་དེ་དེ་ནང་ཡག་པོ་ཞིག་གསུངས་བཞག་ད་འདི་གཅིག་གཟིགས་ཡིན་ན་འདི་འདི་ལ་ཡ་གོ་རྒྱུ་ཆེན་པོ་འདུག་ཞུ་ཡ་ཡིན། ད་འདི་ངས་ཀློག་དེ་ནས་དུས་ཚོད་འགོར་ས་རེད། མངོན་རྗེས་འདིར་ཞིག་བསྡད་མ་ཟིན་ན་ད། མངོན་སུམ་པས་ནི་ཟེར་བ་བསྲེགས་པ་དང་ཆོས་མཐུན་པ་བསྟན་པའི་ཕྱིར་རོ། འདི་གནད་འགག་ཅིག་རེད་ཤག་རྗེས་སུ་དཔག་པ་ནི་བདར་བ་དང་ཆོས་མཐུན་པ་བསྟན་པའི་ཕྱིར་རོ། ཕན་ཚུན་མི་འགལ་བར་བཅད་པ་དང་ཆོས་མཐུན་པར་ཡོངས་སུ་བརྟགས་པར་གསུངས་ཏེ། དེ་ཡང་རྗེས་སུ་དཔག་པ་ཁོ་ན་ཡིན་ནོ་ཟེར། གང་ཅི་མངོན་རྗེས་གཉིས་དེ་ཕི་ནང་ལ་བཤད་སྟངས་སྦྱོར་བ་འདི་དེ་ནང་ལ་ཡ། སློབ་དཔོན་འདི་ག་རེ་ཟེར་ཀ་མ་ལ་ཤཱི་ལ་གིས་འདི་གསལ་པོ་ཞུས་སོང་ཞིག་འདི་དམིགས་བསལ་ངས་དོ་སྣང་བྱེད་དགོས་ཞིག་འདུག་བསམ་གྱི་འདུག་དེ་བྱས། ད་དང་པོ་དེ་ནས་ད་དེ་ནས་མ་ནང་པའི་ཚད་མའི་འཕེལ་རིམ་ལྟར་ཚད་མ་ཟེར་དེ་ཚང་བཞག་དེ་བྱས། འདི་ད་རེ་ཞིག་མ་ཐེངས་རེ་ཞུ་ཡིན། དེ་ནང་ལ་དག་ཆ་འགའ་ཤས་ནོར་བ་བཞག་ག་ཟིན་ང་རང་མི་གཞན་པ་གིས་དེ་ཚང་མ་ཞུ་དག་བཏང་གི་སོ་སོ་གི་བཏང་ཡང་བྱུང་མི་འདུག་བ། དེ་མགོ་ལས་དེ་བྱས། དེ་སོང་ཙང་ནི་འདི་དགོངས་འགལ་མེད་པ་ཅིག་འདི་བ་འདི་དག་ཆ་ནོར་བ་དེ་མ་བཟོ་རོགས་གནང་ཞུ་ཡིན། དེ་འདི་ནས་ཚད་མ་ཟེར་དེ་ཚང་མ་བཞག་དེ་བྱས། དེ་བྱས། དེ་སོང་ད་དེ་དུས་ཚོད་སོང་བ། ད་དེ་བྱས་ད་ཚད་མའི་འཕེལ་རིམ་དེ་བྱས་རེད་བ། འདི་དེ་ལ་ཡ་ད་དེ་ནི་མ་ཚད་མའི་འཕེལ་རིམ་སོང་ད་ངས་དེ་སྐད་ཆ་བཤད་རྡོག་རྡོག་གཅིག་དེ་འདི་གནད་འགག་ཆེན་པོ་ཞིག་རེད། ང་ཚོའི་གི་དེ་ནང་པའི་གི་ཚད་མ་དེ་ལ་ད་ཨ་ནི་ག་འདྲ་ཟེར་ཡར་རྒྱས་ཕྱིན་པ་རེད་ལབ་ཡིན་ན། ད་འདི་རེད་འདི་རེད། ད་རྡོག་རྡོག་ཞུས་ན་དེ་སློབ་དཔོན་ཀླུ་སྒྲུབ་དེ་ང་ཚོར་དཔེ་འདྲ་ཞིག་ད་ཚད་མ་ད་མང་པོ་ཞིག་དོ་སྣང་ཡོད་མ། ཚད་མ་ཡར་རྒྱས་འགྲོ་ཡ་ལ་སློབ་དཔོན་ཀླུ་སྒྲུབ་ཀྱི་ཧང་སང་གི་ད་བྱས་རྗེས་ཆེན་པོ་ཡོད་རེད་ཞུ་ཡོད། ད་ནམ་རྒྱུན་ནང་དབུ་མ་ལ་ཞུགས་ཡོད་རེད་ཞུ་ཡོད་རེད་བ། ད་ཚད་མ་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱི་ཧང་སང་གི་བྱས་རྗེས་ཆེན་པོ་ཡོད་པ་དེ་ག་འདྲས་ཧ་གོ་དེ་ནས་ཧ་གོ་གི་རེད། དེ་ག་འདྲས་རེད་ཞུས་པ་ཡིན་ན། སློབ་དཔོན་ཀླུ་སྒྲུབ་ཀྱིས་ནྱ་སུ་ཏྲ་ཟེར་མཁན་དཔེ་ཆ་ཅིག་ཡོད་རེད། ད་འདི་རིགས་པ་ཆེན་པོའི་གི་འདི་ལ་ཡ་ཕི་ནང་ལ་རྟོག་གེ་ཚིག་དོན་16་འདི་ལ་བཀག་གནང་རེད་བ། འདི་ལ་བཀག་པ་སོང་ཙང་ཨ་ནི་ཁོ་ཚོ་རྩ་བ་ཉིད་ནས་མ་བཟོད་ཀྱི་ལམ་སང་སློབ་དཔོན་ཀླུ་སྒྲུབ་ལ་ལན་རྒྱག་ཁོ་ཚོ་འདི་ལ་ཡ་འགྲེལ་པ་ཞིག་བརྩམས་པ་རེད། ད་འགྲེལ་པ་འདི་དེ་ཕར་ཕྱོགས་ངོས་ནས་ཚང་མ་ལ་ཁོ་ཚོ་ཕྱི་རོལ་པའི་གི་དེ་ཚོ་ལན་རྒྱག་པ་དེ་རེད། ཚུར་ལ་ངོས་ཚང་མ་ང་ཚོ་ནང་པའི་གི་དེ་རེད། ཕྱག་དཔེ་དེ་ཚོ་གི་དེ་ལན་དེ་རེད། ཕར་ཚུར་ལན་གཉིས་དེ་རེད། ད་ཐོག་ཐོག་ཏུ་ཞུས་པ་ཡིན་ན། ད་འདི་དུ་སློབ་དཔོན་ཀླུ་སྒྲུབ་ཀྱི་ཞིབ་མོ་རྣམ་འཐག་བྱས། འདིའི་རབ་བྱེད་བྱས། འདིའི་རྩོད་ཟློག་དེ་ཚོ་གིས་ཨ་ནི་ཁོ་ཕ་གི་ནྱ་སུ་ཏྲ་ཟེར་ད་ནི་མདོ་སྦྱོར་བ་ལ་ཕ་གི་འདི་ངས་འདི་བོད་ནང་ཕ་གི་རིགས་པ་ཆེན་པོའི་མདོ་འདི་ཕར་བཀག་རེད་བ། འདི་ལ་ཡང་ལན་རྒྱག་མཁན་འདི་ལ་ཡང་ཝ་ཙ་ཡན་གྱིས་ཨ་ནི་ཚུར་ལན་བརྒྱབ་པ་རེད། འདི་ལན་རྒྱག་དུས་ཙམ་པ་ཡ། འདི་ལ་ཡང་ཝ་ཙ་ཡན་ལ་ལན་རྒྱག་མཁན་འདི་སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་སློབ་དཔོན་ཀླུ་སྒྲུབ་ཀྱི་ཕྱོགས་བྱས་བྱས་ད་ཕྱོགས་ལ་ལན་ཁོ་རང་གི་ཕྱོགས་ལ་ཕྱིན་བྱས་ཚད་མ་ཀུན་བཏུས་བརྩམས། དེ་ནས་ཡང་ཝ་ཙ་ཡན་ལ་ཕར་ལན་བརྒྱབ། ཡང་ཕ་གི་ཁོ་རང་གིས་ཝ་ཙ་ཡན་ལ་རྒྱབ་སྐྱོར་ལངས་མཁན་དེ་སུ་ལངས་པ་རེད་ཟེར་ན་སློབ་དཔོན་ཨུ་དྱ་ཀར་ཟེར་མཁན་བྱུང་བྱས་ཁོ་རང་གིས་ཡང་སློབ་དཔོན་ཕྱོགས་གླང་རྦད་དེ་ཁོ་རང་ཚུར་བཀག་པ་རེད། ད་འདི་ཚང་མ་འདི་ནང་ཞིབ་ཕྲ་བ་ཡིན་ད་ཀློག་ཡ་དུས་ཚོད་མི་འདུག་བ། དེ་ནས་སློབ་དཔོན་ཨུ་དྱ་ཀར་ལ་ཡང་ལན་རྒྱག་མཁན་དེ་སུ་རྒྱབ་པ་རེད་ཟེར་ན་ འཕགས་པ་ཆོས་གྲགས་ཀྱིས་སློབ་དཔོན་ཆོས་གྲགས་ཀྱིས་ཚད་མ་སྡེ་བདུན་ལ་སོགས་རྣམ་འགྲེལ་གཙོས་པའི་ཚད་མ་སྡེ་བདུན་བརྩམས་རྗེས་ཕར་ལན་བརྒྱབ་པ་རེད་བ། ད་དེའི་ཤུལ་ལ་ནི་སློབ་དཔོན་ང་ཚོ་ནང་པའི་གི་ད་འདི་ད་ཚད་མའི་སྐོར་རེད། ད་འདི་ཚང་མ་ཚད་མའི་གཞུང་རྐྱང་རེད། དཀར་ས་འདི་ཚོ་ག་རེ་སྐོར་ས་རིགས་པ་ཅན་མ་དཀར་འདི་ཡོད་རེད། དེ་སོང་ཙང་འདི་ཕར་ལན་བརྒྱབ་ཚུར་ལན་བརྒྱབ་ཟེར་བ་ད། ད་འདི་ལ་སློབ་དཔོན་ཕྱོགས་གླང་སློབ་དཔོན་ཆོས་གྲགས་འདི་ལ་ལན་འདི་ལ་ཡང་ཁོང་ཚོས་དགག་པ་སུ་བརྒྱབ་སོང་། ཝ་ཅཱས་པ་ཏི་གིས་ནི་ནྱ་ཝར་ཏིཀ་ཏཱཏ་པརྱ་ཊཱི་ཀ་ཟེར་མཁན་དེ་ཚུར་ཡང་ལན་བརྒྱབ་ནང་པར་ཚུར་དགག་པ་བརྒྱབ་རེད། རྒྱ་རི་བཙུན་པ་ཡང་དེ་ནས་འདི་ལ་ཡང་དེར་གང་ད་འདི་འོ་དེ་ལ་ཡང་ད་མང་པོ་ཤོད་ཆོག་རེད། ཚད་མ་རྒྱན་ལ་སོགས་པ་བརྩམས་བྱས་ད་དེ་སློབ་དཔོན་ཆོས་གྲགས་ཀྱིས་ད་སློབ་མ་དེ་ཚོ་ཚང་མས་འདི་བྱས་པ་རེད། ག་ལབ་དགོས་རེད། དགག་པ་སྐྱོན་བྱས་རེད་བ། ཨ་ནི་ཕར་ཡང་འདི་ལས་སློབ་དཔོན་ཆོས་གྲགས་འདི་ཁོ་རང་ད་འདི་སློབ་དཔོན་ལེགས་ལྡན་འབྱེད་ཁོ་རང་ཚོ་ཕར་ལན་སྐྱོན། དེའི་ཤུལ་ལ་ད་ཐ་མ་དེ་ཁོ་ཚོས་ཡང་ཚུར་ལན་སྐྱོན་བྱས་ཕལ་ཆེར་འདི་རེད། སློབ་དཔོན་ཨུ་དེ་ཡ་ན་ཟེར་མཁན་འདི་རེད། ད་ཨུ་དེ་ཡ་ན་ཟེར་མཁན་འདི་ད་དཔེ་དེ་ཁོ་རང་ནང་པ་ལ་ཞེ་པོ་ཅིག་ད་ཚིག་སྡུག་ཅག་དེ་འདྲ་ལབ་བྱས་ཞེ་པོ་སྡུག་ཅག་ལབ་པ་རེད་བ། ད་སློབ་དཔོན་ཨུ་དེ་ཡ་ན་ཟེར་མཁན་འདི་ཕྱག་དཔེ་གསུམ་བརྩམས་གནང་ཤག་འདི་ཚང་མ་ལ་ཚུར་ལ་ཡ་ནང་པ་ལ་ཟུར་ཟ་རེད། ཟུར་ཟ་ཡིན་དུས་ཙམ་པ་ཡ། ཟུར་ཟ་ཡིན་དུས་ཙམ་པ་ཡ། ཟུར་ཟ་ཡིན་དུས་ཙམ་པ་ཡ་ནི་འདི་ལ་ཡ་ད་ནང་པའི་ངོས་ནས་ཕར་ལན་རྒྱག་མཁན་འདི་ལ་ཡ་སློབ་དཔོན་རིན་ཆེན་གྲགས་པ་ཟེར་མཁན་འདི་ཨུ་དེ་ཡན་ལས་ཕར་ཁོ་ན་ཕར་བཀག་བྱས། ཨུ་དེ་ཡན་གྱི་ཕྱག་དཔེ་དེ་མིང་ལ་ག་རེ་ཟེར་ན་ཨུ་དེ་ཡན་ནི་ར་ཀ་རན་ཟེར་གྱི་ཡོད། ད་དེ་ཕྱག་དཔེ་ད་ལྟ་ང་ཚོ་བོད་ནང་ལ་བསྒྱུར་ཡོད་མ་རེད། ད་ཐམ་ཐམ་དུ་ཞུས་པ་ཡིན་ན། ཚད་མ་འདི་ང་ཚོས་ད་ལྟ་ཕྱི་རོལ་པའི་གི་ཚད་མ་སྦྱོར་བ་འདི་ལ་ཡང་ང་ཚོས་ལན་བརྒྱབ་ནས་ད་ལྟ་རྡོག་རྡོག་རེ་ཞིག་ད་ཁ་ཐུག་རེ་ཞུས་པ་ཡིན་ན། ད་ལྟ་ང་ཚོ་ཐོབ་བསྡད་པའི་ཚོར་གྱི་ད་འདི་ལན་བརྒྱབ་ཐུབ་ཡོད་མ་རེད། ད་འདི་ཤུལ་ལ་ཡང་ན་ང་ཚོ་འདི་འོག་ཞུས་ཡིན་པ། རྒྱ་གར་ནང་ལ་ཁ་ཆེ་དམག་སླེབས་བྱས་ནས་རྦད་དེ་ཁོ་རང་དགོན་པ་ཚང་མ་གཏོར་བྱས་ནས་གྲྭ་པ་ཚང་མ་བསད། ཨ་ནི་རྦད་དེ་ཁོ་རང་ད་རྩ་ནས་མེད་པ་བྱས་ནས་ཧིན་དུ་དེ་ཚོས་ཁོ་རང་ཚོ་ཉམས་ང་ཚོས་ཉམས། ཨ་ནི་ཚད་མ་ཡར་རྒྱས་མ་ཕྱིན་པར་ད་རྡོག་རྡོག་ཞུས་པ་ཡིན་ན་ཚད་མ་ཡར་རྒྱས་འགྲོ་ཡ་ལ་ཡང་ནི་སློབ་དཔོན་ཀླུ་སྒྲུབ་ཀྱི་བྱས་རྗེས་ཆེན་པོ་ཡོད་རེད་ཞུ་ཡ་དེ་རྡོག་རྡོག་གཅིག་དེ་ཡིན། དེ་བྱས། ད་གཉིས་པ་དེ་ཚད་མ་ད་འདི་རེད། ཚད་མ་རྣམ་འགྲེལ་དང་སྡེ་བདུན་ལ་སོགས་པ་དེ་ཚོ་གྲུབ་མཐའ་ག་པར་གཏོགས་ཀྱི་རེད། ད་དེ་ལ་སྐད་ཆ་མང་པོ་ཞུ་ཆོག་རེད། ད་གང་ཞིག་དེ་འདི་ངས་དེ་རྡོག་རྡོག་ཆུང་ཆུང་ཞུས་པ་ཡིན་ན། འདི་ལ་ཡ། ད་ལྟ་དེ་ཚོད་ཅིག་མི་འདུག་བ། ད་སྐར་མ་10ཞིག་རག་སོང་རླུང་རྟ་རྒྱུག་ནས། འོ་ད་དེ་འདི་ཡིན། ད་རྡོག་རྡོག་ག་རེ་ཞུ་ན་རེད་བ། འདི་རེད། མདོ་སྡེ་པའི་ད་འདི་ལབ་རེད་བ་ད། ད་ངས་ཏོག་ཙམ་མར་ཀློག་ཆོག་ཅིག་སློབ་དཔོན་ཕྱོགས་གླང་ཡབ་སྲས་གཉིས་ཀྱི་ཚད་མ་མདོ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས། སྡེ་བདུན་རྣམས་ཚད་མའི་རྩ་བའི་རང་ལུགས་སེམས་ཙམ་ལྟ་བུར་མངོན་ཡང་། འཕགས་བོད་ཀྱི་མཁས་དབང་དུ་མས་གཞུང་དེ་དག་ཚིག་སྣ་འགའ་ཞིག་ཟུར་འདོན་མཛད་ནས། འདི་ནི་མདོ་སྡེ་པའི་ལུགས་དང་། མདོ་སེམས་ཙམ་ཐུན་མོང་བའི་ལུགས་དང་། ཁ་ཅིག་སེམས་ཙམ་པ་ཁོ་ན་དང་། འགས་དབུ་མ་རང་རྒྱུད་པ་དང་། རྒན་མཁན་པོས་བཤེས་སྤྲིང་སྦས་པས་དབུ་མ་ཐལ་འགྱུར་བའི་ལུགས་སུ་བཀྲལ་བར་ཟེར། དེ་འདྲ་སྐད་ཆ་དེ་ནི་ཡོད་རེད་བ། ད་འདིའི་སྐོར་ག་རེ་ག་རེ་ཡིན་མིན་ད་འདི་ང་ཚོས་ནམ་རྒྱུན་གསུངས་བསྡད་མི་དགོས་བ། འདི་གླེང་ཟིན་ན་ཡོད། ད་འདི་ཟེར་རོགས་གྱིས། ད་ལྟ་ངས་ཚང་ན་ཀློག་བསྡད་ན་དུས་ཚོད་མི་འདུག་བ། འདི་བྱས་ད་ངས་ཀྱི་འདི་ན་རྡོག་རྡོག་ཏུ་ཞུ་ཡས་ག་རེ་ཡིན། ད་ང་རང་གི་བསམ་ཚུལ་ཅིག་མར་ཞུས་ཆོག་པ་ཅིག་འདི་འོ་དེ་གཤམ་དེ་ཡོད། ཁོ་བོ་ལྟར་ན་རྣམ་འགྲེལ་འདི་གྲུབ་མཐའ་གཅིག་གི་ལྟ་གྲུབ་བསྟན་པའི་གཞུང་དུ་མི་མངོན་ཏེ། མདོ་སེམས་གཉིས་ཀའི་བདེན་གཉིས་ཀྱི་མཚན་ཉིད་བསྟན་པའི་མདོ་སེམས་ཐུན་མོང་བའི་གཞུང་ལྟ་བུ་དང་། མངོན་སུམ་ལ་རང་རིག་མངོན་སུམ་བསྟན་པའི་སེམས་ཙམ་གྱི་ལུགས་ལྟ་བུ་དང་། དེ་ན་ཡང་ཟེར་བ། དེས་ན་མཚན་ཉིད་སྟོང་པའི་ཕྱིར་རང་བཞིན་མེད་པར་རབ་ཏུ་བཤད་ཞེས་དང་། སྟོང་ཉིད་ལྟ་བས་གྲོལ་བར་འགྱུར། དགོངས་པ་ལྷག་མ་དེ་དོན་ཡིན་ཞེས་དང་། སེམས་ཀྱི་རང་བཞིན་འོད་གསལ་བ་ཞེས་སོགས་ཀྱི་དབུ་མའི་ལྟ་བའི་ལུང་བསྟན་པ་ལྟ་བུ་སྣང་བས་དཔྱད་གཞི་ཆེ་བ་དང་། གང་ཅི་ད་འདི་ཁོ་རང་གི་གཞུང་ཆ་ཚང་རེ་ཅིག་སློབ་དཔོན་ཁོ་རང་ཕལ་ཆེར་ད་ཏིས་ཅིག་ད་འདི་སེམས་ཙམ་གྱི་ད་དུང་ཡང་གང་ལ་ཡང་འགྲོ་ཚར་མེད་འགྲོ་བསམ་བསམ་ཅིག་ད་འདི་ནམ་རྒྱུན་བཤད་དེ་བར་སློབ་དཔོན་དབྱིག་གཉེན་འདྲ་བོ་ཆ་བཞག་གི་ན། ད་ནི་མཛོད་བརྩམས་པའི་སྐབས་སུ་ཁོ་རང་ཡ་ཨ་ནི་མདོ་སྡེ་པ་དང་སེམས་ཙམ་ལ་ཡ་སླེབས་ཚར་རེད་གསུང་ཡ་ཆོག་འདི་ནི་ཅིག་མེད་འགྲོ་བསམ་སོང་། ད་ངའི་བསམ་ཚུལ་འདི་ང་རང་སྒེར་གྱི་བསམ་ཚུལ་ཡིན་ད། དེ་བྱས། ད་དེ་ནས་ཨ་ནི་འདིའི་སྐོར་ལ་ཡ་ད་ལྟ་ང་ཚོས་ནམ་རྒྱུན་གསུངས་བསྡད་མང་པོ་ཡོད་རེད་བ། ད་ཀུན་མཁྱེན་འཇམ་དབྱངས་བཞད་པས་ག་རེ་གསུངས་ཡོད་མེད། པཎ་ཆེན་བསོད་གྲགས་ཀྱིས་ག་རེ་གསུངས་ཡོད་འདི་འདི་མ་བྱས་ཞུ་མི་དགོས་བྱས། དེ་ནས་ཡ་ནི་ཨ་ནི་འདི་ལ་ཡ་ས་ཟིན་མཚམས་མང་པོ་ཞུ་བྱས། དེ་ནང་ལ་དགེ་ལུགས་པ་ཁོ་རང་ནང་ཆ་བཞག་གི་ཡིན་ནའི་ཨ་ནི་བཞེད་པ་མི་མཐུན་པ་གཉིས་སུ་ཡོད་རེད། དེ་འོ་དེ་ངས་དེ་ཞུས་ཡོད། ལྷ་ཞང་གཉིས་ཀྱིས་སློབ་དཔོན་གྱི་དགོངས་པ་རྣམས་རྣམ་བདེན་དུ་བཀྲལ་བ་དང་། རྒན་མཁན་པོས་རྣམ་རྫུན་དྲི་མེད་དུ་བཀྲལ་བ་དང་། ཆོས་མཆོག་གིས་དྲི་བཅས་སུ་བཀྲལ་བ། ད་ལྟའི་སྐད་ཆ་མང་པོ་ཤོར། འདི་ཚང་མ་ངས་ཞུ་མི་དགོས་བྱས། ད་འདི་འདི་ན་མ་ཟེར་ཡ་བྱས། ད་འདི་ན་ནི་སྐད་ཆ་རྡོག་རྡོག་ཏུ་ཞུ་ཡ་ག་རེ་ཡིན་ཟེར་ན་རེད་བ། རྒྱལ་ཚབ་ཐམས་ཅད་མཁྱེན་པས་པཎ་ཆེན་ནི་ཆོས་མཆོག་གི་འགྲེལ་པ་གཙོ་བོ་མཛད་པ་དང་། མཁས་གྲུབ་སྨྲ་བའི་ཉི་མས་ལྷ་དབང་བློའི་འགྲེལ་པ་གཙོ་བོ་མཛད་པ། ད་འདུག་པ། ད་འདི་སོང་ད་འདི་དགེ་ལུགས་ནང་ལ་དུམ་བུ་གཉིས་ཡོང་སྟངས་འདི་འདུག་སེ་ཡོང་རེད་ཟེར་ཏེ་ཞུ་ཡ་དེ་ཡིན། ད་གང་བྱས་འདི་རེད། ད་སྐད་ཆ་རྡོག་རྡོག་དེ་འོ་དེ་ཡོད་རེད་བ། དགེ་ལྡན་པའི་མཁས་པའི་དབང་པོའི་ནང་ནའང་ཞལ་མཚམས་གཅིག་མཚུངས་མེད་པར་བསྟན་དར་ལྷ་རམས་པས་གསལ་བར་གསུངས་འདུག་པས། འདི་ལ་དཔྱད་པར་བྱ་བ་དུ་མ་ཡོད་པ་དང་། གྲུབ་མཐའ་དེ་དང་དེའི་ལུགས་ཡིན་ཞེས་གསུངས་པ་ཙམ་ལས་དངོས་སུ་སྡེ་བདུན་ཚིག་ཟུར་འདོན་བྱས་ཏེ་བཀོད་མེད་སྟབས། མཁས་དབང་ཁག་གིས་ཀྱང་གསལ་བར་བྱེད་དཀའ་བས། དེ་ལ་ཉམས་ཞིབ་ཀྱི་ལམ་ནས་དཔྱད་པ་མཐིལ་ཕྱིན་པ་ཞིག་བྱེད་ཐུབ་ན་ཀུན་ལ་ཕན། ད་ངས་གོང་དུ་ཞུས་གང་ཟེར་འདྲ་བ། ད་ལྟ་ཕན་ནང་ལས་སེམས་མའི་ནང་ལ་གསུངས་བསྡད་ཀྱི་ད་ལྟ་ལྟ་གྲུབ་སྐོར་སྐད་ཆ་མང་པོ་ཡོད། འདི་གླིང་སུ་སྟོན་དགོས་འདུག་ཞུ་ཡིན། ཅི་ཅི་ཡོད་རེད། གཉིས་གཉིས་ཡོད་རེད་ཟེར་ཕན་ཐོགས་ཀྱི་མི་འདུག་དབུ་མའི་སྐོར་ཡོད་པ་དེ་ཆ་ཚང་ཚུར་བཏོན་ཞིབ་འཇུག་བྱེད་དགོས་འདུག་ཨ་ནི་སེམས་ཙམ་སྐོར་ཡོད་མཁན་ཆ་ཚང་ཚུར་བཏོན་ཞིབ་འཇུག་བྱེད་དགོས་འདུག་མདོ་སྡེ་པའི་སྐོར་ཡོད་མཁན་ཚང་མ་ཚུར་བཏོན་ཞིབ་འཇུག་བྱེད་དགོས་འདུག་ཨ་ནི་དེ་ནས་བརྡར་ཤ་བཅད་ཀྱི་ནས་བོ་རེད་གསུང་གི་འདུག་དེའི་གསུང་བའི་གནད་འགག་ག་རེ་ཟེར་ན་རེད་བ། གཅིག་རྒན་མཁན་པོ་གིས་དབུ་མ་པ་རེད་གསུང་གི་རེད་བ། གཅིག་ཕྱོགས་གླང་ཡང་དང་ལྷ་ཞང་ཡང་ཡབ་སྲས་ཁོ་རང་གཅིག་གི་སེམས་ཙམ་ཡིན་གསུང་བསྡད་ཀྱི་རེད་བ། ད་རྒན་མཁན་པོ་གསུང་བ་དེ་ལ་རྦད་ནོར་རེད་ཟེར་ན་ཞུ་ཐུབ་ཀྱི་མ་རེད། ཁོ་རང་དཔེ་འདྲ་མཁས་པ་ཆེན་པོ་རེད། ཚད་མ་རྒྱན་གསུང་དགོས་ཡ་དེ་གནད་འགག་དེ་རྒྱན་དེ་ལ་རྒྱབ་སྐྱོར་གཅིག་ཁྱེད་རང་ཟེར་གནང་གི་ཡིན་ན་དེ་ལ་གནད་འགག་ཆེན་པོ་ཞུ་རྒྱུ་རེད་བ། ཚད་མ་རྣམ་འགྲེལ་གྱི་རྒྱན་གསུང་གནང་ཡ་གི་རྒྱན་དེ་ག་རེ་རེད་ཟེར་ན། ད་དེ་ལ་རྒྱབ་ལོགས་སྐད་ཆ་མང་པོ་དེ་ཞུ་ལོ་ཞུ་ཆོག་བྱས་རེད་བ། དེ་བྱས་རེད་བ། རྣམ་འགྲེལ་གྱི་ལུགས་གོ་རིམ། ད་ལྟ་ངས་སྐད་ཆ་རྡོག་རྡོག་ཞུ་ཡ་དེ་ཡིན། རྣམ་འགྲེལ་ལུགས་གོ་རིམ་ངེས་སྟངས་ཤིག་འདུག་བ། དེ་ལ་ང་ཚོས་སྐད་ཆ་བཤད་སྟངས་མང་པོ་ཞུ་བཞིན་འདུག་རིགས་གཅིག་ག་རེ་བཤད་བསྡད་ཡོད་རེད་ཟེར་ན། ཨ་ནི་བས་དེ་ཁོ་རང་དོན་དང་དོན་མ་ཡིན་རྣམ་པར་འབྱེད་པ་ན། དེ་ན་དེ་ཚིག་བརྗོད་ལ། འདི་ཞེ་པོ་ཅིག་སེམས་ཅན་ང་ཚོ་འདི་མ་གི་གྲངས་འདི་ངོ་རོ་ལ། རྗེས་སུ་དཔག་པ་རང་རིག་པ་ཞེས་དང་དེ་དང་དེ་མ་ཡིན་རྣམ་པར་འབྱེད་པ་རྗེས་སུ་དཔག་པ་ལ་བརྟེན་པ་ཡིན་པའི་ཕྱིར་ལ། དེ་ལ་ལོག་པར་རྟོག་པ། ལོག་པར་རྟོག་པ་སྟེ་རྟོག་པས་དེ་རྣམ་པར་གཞག་པའི་ཕྱིར་བཤད་པ་ཟེར། ད་དེ་ང་ཚོ་འདི་ནམ་རྒྱུན་འདི་ལུང་དང་འདི་ངོ་རོ། འདི་དང་ཨ་ནི་དེ་ནས་ཡང་འགའ་ཞིག་ག་རེ་བཤད་དེ་ཡོད་རེད་ཟེར་ན། ཨ་ནི་ཀུན་བཏུས་གཞི་བཟུང་འགྲོ་དགོས་རེད་ཟེར་མཁན་གཅིག་དང་། ཨ་ནི་དེ་དགོས་པའི་དབང་གིས་འགྲོ་མཁན་གཅིག་རྒྱུ་ལས་སྐྱེས་པའི་རིམ་པ་དང་དགོས་པའི་དབང་གིས་བཞག་གཉིས་ཡོད་རེད་པ། དེ་འདྲ་བཤད་སྐད་ཆ་མང་པོ་ཞུ་འདུག་དེ་གླེང་ཟེར་མཁན་ཕར་བཞག་བཞག་ཡིན། ད་ངས་ཀྱི་བཤད་ཡ་རྡོག་རྡོག་དེ་ག་རེ་ཡིན་ཟེར་ན་འདི་འོ་དེ་ཡོད། འདི་ད་ནམ་རྒྱུན་ནས་ང་ཚོས་གསུངས་བསྡད་དེ་ངས་ཚང་མ་ཕ་གིར་བཞག་འདི་ཕར་ཆོག་ང་འདི་ཕར་འདི་ནམ་རྒྱུན་བཤད་བསྡད་ཕར་བཞག་འདི་བློ་མ་འོ་བྱས། ད་ངའི་གི་གྲུབ་དོན་དེ་ག་རེ་འདི་འོ་དེ་ཡོད། རྣམ་འགྲེལ་རང་འགྲེལ་ལྷ་ཤག་རྣམ་འགྲེལ་རང་འགྲེལ་དང་ས། ཤག་ལོའི་འགྲེལ་བཤད་ལ་གཏུགས་ཏེ་གོ་རིམ་ངེས་པ། ད་འདི་ངའི་གི་ད་ང་རང་གི་ད་ཞིབ་འཇུག་བྱས་ནས་བཏོན་ཡོང་གི་གྲུབ་འབྲས་འདི་གྲུབ་འབྲས་འདི་ཡིན་རེད་བ། འདི་ག་རེ་ཡིན་ཞེ་ན་རེད་བ། རྣམ་འགྲེལ་རང་འགྲེལ་གྱི་ནང་ལོགས་ལ་ཡ་དེ་འདྲས་ཡོད་རེད། དེ་ཟིན་ན་ཤོག་གུ་303་ལ་ཟེར་རོགས་གྱིས། དེ་ན་ག་རེ་ཡོད་རེད་ཟེར་ན་རེད་བ། ཤོག་གུ་303་ནང་ལོགས་ལ་ཡ་རྣམ་འགྲེལ་རང་འགྲེལ་དུ་ཤེས་པར་བྱའོ་ཚར་ལྔ། འཆད་པར་འགྱུར་རོ་ཚར་12་གསུངས་པའི་ཐད་ལ། སློབ་དཔོན་ཤག་ལོའི་རང་དོན་རྗེས་དཔག་གི་འགྲེལ་བཤད་དུ་དེ་དག་ལེའུ་གཉིས་པ་ཚད་མ་གྲུབ་པ་དང་གསུམ་པ་མངོན་སུམ་དང་བཞི་པ་ཨ་ནི་གཞན་དོན་རྗེས་དཔག་ཡིན་པ་གི་ཁུངས་དེ་བས་ཀྱི་སྟོན་ཡོད་ད། རྡོག་རྡོག་ག་རེ་ཞུ་སྙིང་འདོད་ཀྱི་ཡོད་རེད་ཟེར་ན་རེད་བ། རྣམ་འགྲེལ་རང་འགྲེལ་ནང་ལོགས་ལ་ཡ་ཤེས་པར་བྱའོ་ཤེས་པར་བྱའོ་ཟེར་ངས་དང་པོ་ཚད་ཁ་ཅན་ད། རང་འགྲེལ་ལ་ཤེས་པར་བྱའོ་ཟེར་ག་རེ་ལབ་ཀྱི་འདུག་དེ་རེད་ཟེར་བ་ཡ། ད་འདི་ངས་ཀྱི་ལེའུ་གཉིས་པ་ནང་ལབ་ཀྱི་ཡིན། འདི་ངས་ཀྱི་ལེའུ་གསུམ་པ་ནང་ལབ་ཀྱི་ཡིན། འདི་ངས་ལེའུ་བཞི་པ་ནང་ལབ་ཀྱི་ཡིན་ཟེར་གྱི་ཡོད་རེད་བ། འདི་ལབ་ཀྱི་ཡིན་ལབ་ཀྱི་ཡིན་ཟེར་ཙམ་པ་དེ་མང་པོ་རེད་བ། འདི་སོང་ཙང་ལབ་ཚར་ཡིན་ལབ་གཞན་ངོས་ནས་ལབ་དགོས་རེད་བ། དཔེར་ན་གོ་རིམ་སྒྲིག་སྟངས་བྱས་པ་ཡིན་ན་ཚད་མ་གྲུབ་པའི་ལེའུ་དང་པོ་ཡིན་ན་ངས་ཚད་མ་གྲུབ་པ་ནི་ལབ་ཚར་ཡིན་ལབ་དགོས་རེད་བ། འདི་མ་མཚུངས་ཅིག་ངས་ལབ་ཀྱི་ཡིན་ལབ་ཀྱི་ཡིན་གསུངས་དང་འདི་ངས་སཾ་སྐྲྀ་ཏ་ངས་དེ་བཏོན་ཡོད། འདི་ཟེར་རོགས་གནང་ཞུ་ཡིན། ཤོག་གུ་303་གྱི་དེ་འོག་ལ་ཇི་སྐད་དུ་རང་འགྲེལ་ལས། བླང་དང་དོར་བྱའི་འདི་གཉིས་ནི། ཐབས་བརྒྱས་རབ་ཏུ་ངེས་པ་ཡིས། གཙོ་བོའི་དོན་ལ་མི་སླུ་ཞིང་། གཞན་ལའང་རྗེས་སུ་དཔག་པ་ཡིན། བླང་བར་བྱ་བ་དང་དོར་བར་བྱ་བ་དེའི་ཐབས་བསྟན་པ་དག་ཕྱིན་ཅི་ལོག་ལ་དེ་གང་ཅི་དོ་དེ་འཆད་པར་འགྱུར་བའི་ཚུལ་ལྟ་བུའོ་ཟེར་འདུག་བ། འདིའི་ཐད་ཀྱི་ངེད་ཀྱི་ཕ་གི་དེ་ཤཱཀྱ་ལོ་གི་འགྲེལ་པ་ལྟ་ག་འགྲོ་དུས་ཙམ་པ་ཡ། འདི་ནང་ལ་ཡ་ཏག་ཏག་ཁོ་རང་འདི་གསུངས་འདུག་བ། འདིའི་སྐོར་ག་ཚོད་བདེན་པ་བཞིའི་གི་གནས་ཚུལ་འདི་ངས་མ་འོངས་པ་ལ་ཡ་ད་གཞུག་ལ་ཡ་ལེའུ་གཉིས་པའི་ནང་ལ་ལབ་ཀྱི་ཡིན་ཞེས་པའི་དོན་རེད་བ། དེ་ལས་ལ་ནི་སཾ་སྐྲྀ་ཏ་ངས་དེ་བཀོད་ཡོད། ཁྱེད་རང་ཚོས་གཟིགས་རོགས་གནང་ཞུ་ཡ་ཡིན། ད་ནི་སཾ་སྐྲྀ་ཏ་ངས་བོད་ནང་ལ་གང་ལ་བྲིས་འོག་ལ་འོག་ལ་བྲིས་ཡོད། དེ་ལས་ག་རེ་ཡོད་རེད་ཟེར་ན། ཅ་ཏུ་རཾ་ཨཱརྱ་སཏྱཱ་ནམ་ཝག་ཤ་མཱ་ནེ་ནི་ཏྱ་ཚིག་འདི་འདྲ་ཅིག་ཡོད་རེད། ད་འདི་ནང་ལ་ཡ་འདི་ག་ལབ་དགོས་རེད་ཟེར་ན། བདེན་པ་བཞིའི་སྐོར་འདི་ངས་གཞུག་ལ་ལབ་ཀྱི་ཡིན་ཟེར་གྱི་ཡོད་རེད། ད་གང་བྱས་འདི་ལ་གོ་ལ་ཟེར་ན། དེ་ལ་ཡང་སློབ་དཔོན་འདི་ཡིས་ག་རེ་ཟེར། ཨ་ནི་ཤཱཀྱ་ལོས་ག་རེ་གསུངས་པ་རེད་ཟེར་ན། ཤཱཀྱ་ལོས་ཀྱིས་དེ་འགྲེལ་བཤད་དེའི་འོག་ལ་ཤོག་གུ་304་ལ་གཟིགས་རོགས་གནང་གཟིགས་རོགས་གནང་། དེ་ལ་འདུག་བ། དཔེར་ན་སྡུག་བསྔལ་ལ་སོགས་པའི་འཕགས་པའི་བདེན་པ་བཞི་པོ་དག་ལེའུ་གཉིས་པ་ལས་འཆད་པར་འགྱུར་བའི་ཚུལ་ཏེ་དཔྱད་པར་བྱའོ་ཟེར་བའོ། ད་འདི་རེད། ད་དེ་གཅིག་གྲུབ་སོང་། དང་པོ་དེ་ངས་ལེའུ་གཉིས་པ་དེ་གཅིག་གྲུབ་སོང་བ། ད་ལེའུ་གསུམ་པ་ག་འདྲ་གྲུབ་ཀྱི་ཡིན་ཞུས་པ་ཡིན་ན། ལེའུ་གསུམ་པ་ག་འདྲ་གྲུབ་ཀྱི་ཡིན་ཞུས་པ་ཡིན་ན་འདི་རེད། ད་དེ་བ་དེ་ཡོད་རེད། ཕ་གི་རང་འགྲེལ་ནང་ལ་ཚིག་ཅིག་རེད། དེ་དོན་དང་དོན་མ་ཡིན་རྣམ་པར་འབྱེད་པ་ནི་རྗེས་སུ་དཔག་པར་བསྟན་པ་ཡིན་པའི་ཕྱིར། དེ་གི་དེའི་ཐད་ལ་ག་རེ་ཡོད་ཟེར་ན། ཤཱཀྱ་ལོའི་འགྲེལ་པ་ནང་ལ། དེ་ལྟ་བས་ན་མངོན་སུམ་གྱི་ཚད་མ་ནི་རང་དང་གཞན་ངེས་པ་ཡིན་ཏེ། དོན་འདི་ནི་ལེའུ་གཉིས་པ་ལས་གཏན་ལ་ཕབ་པས་འདིར་མི་སྤྲོའོ། འདི་གཅིག་རེད། ད་འདི་སྒྲུབ་བྱེད་གཉིས་པ་རེད་བ། གསུམ་པ་དེ་ག་རེ་ཡིན་ཞེ་ན། ཡང་འདི་འདྲ་ཅིག་རེད། ཕ་གི་ནང་ལ་ཡ། ཕ་གི་ནང་ལ་འདི་རང་འགྲེལ་ནང་ལ་ཚིག་ཅིག་རེད། དབང་པོའི་ཤེས་པ་རྣམས་ནི་དེ་ལྟར་རྣམ་པར་རྟོག་པ་མ་ཡིན་ནོ་ཟེར་གྱི། དེའི་ཐད་ལ་ཤཱཀྱ་ལོས་ག་རེ་གསུངས་པ་རེད་ཟེར་ན། ཤཱཀྱ་འགྲེལ་པ་ནང་ལ་ཡ། གཉིས་མེད་པ་དག་གཉིས་སུ་སྣང་བ་ཡིན་ཏེ། གཟུང་བ་དང་འཛིན་པའི་ངོ་བོར་སྣང་བའི་ཕྱིར་དེ་དག་ཀྱང་འཁྲུལ་པ་ཡིན་ནོ་ཞེས་ལེའུ་གསུམ་པ་ལས་ཤེས་པར་བྱའོ། ལེའུ་གསུམ་པ་ལ་བརྩམས་པ་ཡང་མངོན་སུམ་ལེའུ་ནང་བཞིན་ཡིན་གསུང་གི་ཡོད་རེད། ད་འདི་གཉིས་བྱས་རེད་བ། དེ་ནས་གསུམ་པ་དེ་ག་རེ་ཡིན་ཞུ་ན་རེད་བ། འདི་རེད། ད་འདི་ནང་ལ་ཕ་གི་རྣམ་འགྲེལ་རང་འགྲེལ་ནང་ཚིག་ཅིག་ཡོད་རེད། ག་རེ་ད་འདི་མར་ཞུ་མ་ཅིག་དཔེར་ན་སྲིད་སྒྲུབ་འཕོང་སྐྱེན་ནོ་ཟེར་ཚིག་ཅིག་ཡོད་རེད་བ། འདིའི་ཚད་ལ་ཡང་ཤཱཀྱ་ལོས་ཀྱི་འགྲེལ་པ་ཅིག་ཡོད་རེད། དེ་ནས་ག་རེ་གསུངས་པ་རེད་ཟེར་ན། འདིའི་དཔེ་ཡང་དཔེར་ན་སྲིད་སྒྲུབ་ཅེས་བྱ་བ་ཡིན་ཏེ་ཟེར། ད་སྲིད་སྒྲུབ་མ་ལ་མོ་ཞིག་རྡོག་རྡོག་དེ་ནི་ཤེས་པར་བྱའོ་ཞེས་པ་ནི་ལེའུ་བཞི་པ་ལས་བསྟན་པར་བྱའོ། ད་འདི་རེད། རྡོག་རྡོག་འདི་རེད། ངས་འདི་ད་ཁོ་རང་འདི་ལུགས་མཐུན་ཟིན་པ་ཡ། ལྷ་དབང་བློ་དང་ཤཱཀྱ་ལོས་གསུངས་དེ་འདི་ཕལ་ཆེར་ད་ལྟ་ངས་ཀྱི་འདི་ལྷ་ཤཱཀ་གཉིས་ལ་བལྟས་པ་ཡིན་ན་ཏག་ཏག་ཅིག་བསྡད་པའི་བཟོ་ཅིག་གང་ཟེར་ན་སློབ་དཔོན་ཁོ་རང་གིས་འདི་གསུངས་འདུག་ད་ག་དུས་ནས་ཤེས་པར་བྱའོ་ཟེར་སོང་། སཾ་སྐྲྀ་ཏ་ནང་ག་རེ་ཡོད་ཟེར་ན་མ་འོངས་པ་ལབ་ཀྱི་ཡིན། མ་འོངས་པ་ལབ་ཀྱི་ཡིན་ཟེར་ཙམ་པ་ཡ་ཤེས་ངས་བཤད་ཚར་ཡིན་ཤེས་ཚར་གསུང་གི་རེད་གསུང་གི་རེད། འདི་མ་གསུངས་བྱས་འདི་གསུངས་འདི་ངས་ཀྱི་དེ་འདྲ་ཞིག་མཐོང་སོང་། ད་འདི་ཤོག་གྲངས་ཚོ་ཏག་ཏག་འདུག་མི་འདུག་ཁྱེད་རང་ཚོ་དེ་གཟིགས་རོགས་གནང་ཞུ་ཡ་ཡིན། གཅིག་གཅིག་ཡིན། རྡོག་རྡོག་འདི་འདི་ཡིན་རེད་བ། གཅིག་བྱས། ད་འདི་སྒང་དེ་ད་ལྟ་དུས་ཚོད་སྐར་མ་1་རག་གི་ཡིན་ནོ་ལ། སྐར་མ་གཅིག་ཐུགས་རྗེ་གནང་། འདི་ཞུ་ཡ་ཡིན། ད་འདི་རྒན་མཁན་པོ་གི་ཚད་མ་གི་གོ་རིམ་སྒྲིག་སྟངས་སྦྱོར་བ། འདི་ག་རེ་གསུངས་འདི་གོ་འདི་གསུངས་འདི་གོ་རང་རྒྱུད་ནམ་རྒྱུན་ཡིན་ན་འདི་གསུངས་འདི་གོ་ར་བ། ཨ་ནི་ཚད་མ་གྲུབ་པ་དང་པོ་རེད། མངོན་སུམ་གཉིས་པ་རེད། རང་དོན་གསུམ་པ་གཞན་དོན་བཞི་པ་རེད་ལབ་འདི་གོ་ར་བ། ཡིན་ན་འདི་ལ་ཡང་འགལ་བ་ཆེན་པོ་ཞིག་ག་བ་ཡོད་རེད་ཞུས་པ་ཡིན་ན་ཤོག་གུ་300་ལ་གཟིགས་རོགས་གནང་ར་བ། ད་ང་ཕ་གི་ལྟ་གི་མེད། ཕ་གི་ལྟ་དེ་ནི་ང་དུས་ཚོད་འགོར་གི་འདུག་བ། འདི་ཞུ་ཡ་ཡིན། ཤོག་གུ་300་ནང་འདི་ཡོད་རེད། པེ་ར་གྲ་ཕ་དང་པོ་དེ་ནང་ལ་ག་རེ་ཡོད་རེད་ཟེར་ན། འདི་འདུག་བ། སློབ་དཔོན་རྒན་མཁན་པོ་གིས་ཚད་རྒན་གྱི་མངོན་སུམ་ལེའུའི་རྫོགས་མཚམས་སུ་མངོན་སུམ་གྱི་ལེའུ་གཉིས་པའོ་ཞེས་བཀོད་དགོས་པ་ལ། དེ་ལ་ལྡོག་སྟེ་འདི་ཉིད་ལས། ད་ངས་ལུང་དྲངས་དགོས་རེད་ད། མངོན་སུམ་གྱི་ལེའུ་གསུམ་པའོ། དངོས་གནས་སློབ་དཔོན་རྒན་མཁན་པོ་ཁོ་རང་གིས་དེ་ལ་མངོན་སུམ་ལེའུ་གཉིས་པའོ་ལབ་པ་རེད་བ། དེ་ལབ་བཞག་འདི་དོགས་པ་ཆེན་པོ་རེད་བཞག་འདི་ལ་དཔྱད་གཞི་ཆེ་བ་ཞིག་མངོན་ནོ། ད་འདི་ངས་འདི་ང་དོགས་པ་ཡོད་ས་གཅིག་བྱས། དཔྱད་གཞི་གཉིས་པ་དེ་ག་རེ་ཞུས་ན་རེད་བ། སློབ་དཔོན་ཉོན་མོངས་སྦས་པ་གིས་ག་དུས་ཡིན་ནའི་སློབ་དཔོན་ལྷ་དབང་བློ་ལ་ཟུར་ཟ་བྱེད་བསྡད་ཀྱི་རེད་བ། བཀག་བསྡད་ཀྱི་རེད། ཁྱེད་རང་ལེའུ་གོ་རིམ་སྒྲིག་སྟངས་འགྲིག་གི་མི་འདུག་ཟེར་ནས་ཁྱོད་བཀག་བསྡད་ཀྱི་རེད་བ། འདི་ལ་ཡ་ཨ་ནི་མངོན་སུམ་གྱི་ལེའུ་གི་དབུ་དེ་ལ་ཡ་ཚིག་ཅིག་ཡོད་རེད། དེ་འདི་འདྲ་ཡོད་རེད། ད་དེ་ཟེར་ན་མ་མངོན་སུམ་གྱི་ལེའུ་འགྲེལ་པའི་དབུར་ས་ཚད་མ་རྣམ་འགྲེལ་གྱི་འགྲེལ་པ་དེ་ལེའུ་གསུམ་པ་དང་། ལེའུ་གསུམ་པ་དང་ཟེར་ལ་སྐད་ཆ་ཡོད་རེད་བ། འདི་དེ་བ་འདི་མཇུག་བྱང་ནང་ལ་ཡ་འདི་འདྲ་ཚིག་ཡོད་རེད་དེ། རྟོག་གེའི་སྒྲོན་མ་སྙིང་པོའི་དོན། ཚད་མ་རྣམ་འགྲེལ་སྟོན་པ་འཇིག་རྟེན་བློ་མང་ཆེ། ཚད་མ་རྣམ་འགྲེལ་གྱི་ལེའུ་འགྲེལ་པ་ལེའུ་གསུམ་པ་དང་ལ་བྱུང་བ་ཅི་ན་འདི་ལ་གོ་ར་བ། འདི་ལ་གོ་བ་རེད། དངོས་དོན་བྱས་ན་ཁོ་རང་བྱས་ན་ལེའུ་འདི་འདི་ལ་གོ་བ་རེད། མངོན་སུམ་གྱི་ལེའུ་འདི་གཉིས་པ་བ་ལ་གོ་བ་རེད། ཨ་ནི་གསུམ་པ་དང་གསུམ་པ་དང་ལ་འདི་འདུག་དེ་ལ་དེ་རྩོམ་པ་ག་ལ་གོ་ཟེར་ན་ཁོ་རང་གི་ལྷ་བྱ་ནང་བཞིན་འདོད་འདི་གོ་ཟེར་གྱི་ཕར་བཀག་ཡ་དེ་བཀག་ཡང་ལེའུ་དང་རང་འདོད་འདི་གོ་ཟེར་གྱི་དེ་འདྲ་སོང་དེ་འདྲ་འདི་འདུག་གསུངས་པ་དེ་དང་དེ་མཐུན་གྱི་མི་འདུག་ཟེར་གྱི། ད་དེ་བྱས་ད་རྡོག་རྡོག་དེ་དེ་ཡིན། ད་ད་ནི་དེ་དུས་ཚོད་རྫོགས་སོང་བ། དེ་མ་ཤེས། ད་དེ་ལས་རྡོག་རྡོག་བྱས་ག་ལ་ཟེར་རེད། ད་ང་ཚོ་དེ་ཁུངས་སྐྱེལ་ས་འདི་ལ། འདིར་ད་ང་ཚོ་དེ་ང་ཚོ་ཚད་མའི་གཞུང་ནས་བཤད་ད་དྲི་བ་དྲིས་ལན་དུས་ཚོད་སླེབས། ལགས་སོ། བཀའ་ཞིག་ཡིན། ད། དྲི་བ་གནང་མཁན་དེ་ཚོ་ཤོག་གུ་ཕུལ་རོགས་གནང་། སོ་སོ་མཚན་སྐྱོན་བྱས་ཨ་ནི་ང་བང་རིམ་བྱས་ནས་ཀློག་གི་ཡིན། ཤོག་གུ་དེ་གནང་རོགས་གནང་། གཞན་ཡང་དཀྱིལ་དུ་བ་ལྷག་ས་རེད། རྒན་ངག་གི་དབང་ཕྱུག་ལགས། ཐུགས་རྗེ་ཆེ་གནང་གི། རྒན་དེ་ལ་གླེང་གཞི་ནང་ནས་གཅིག་དང་ནི་དངོས་གཞི་ནང་ནས་གཅིག་དྲིས་ན་ནི་ཟེར། ད་གཙོ་བོ་གླེང་གཞི་དེ་ཡིན་ངེས། གླེང་གཞི་དེ་ཤོག་གུ་དེ་ག་ཡིན་ན་དེ། སྟོན་པ་བཅོམ་ལྡན་འདས་འཕགས་ཡུལ་དབྱར་བདུན་པ་དེ་ལ་ཨ་ནི་ཆོ་འཕྲུལ་ཆེན་པོ་བསྟན་རེད་ཟེར་གསུངས་འདུག་གི། དེ་དབྱར་བདུན་པ་ལ་ཆོ་འཕྲུལ་ཆེན་པོ་བསྟན་པའི་གི་ཁུངས་དེ་ང་ཚོ་བོད་བརྒྱུད་ནང་བསྟན་ནང་ཡོད་མ་རེད། པཱ་ལི་ནང་ཡོད་གསལ་པོ་ཡོད་རེད་པས། ག་ས་ཡས་ནི་འདི་ནང་བཀོད་མི་འདུག་དེ་ག་རེད་ཟེར། ཡོད་རེད་ག་ན། འདི་ལྟ་དཔེ་རེ་རེ་གསལ་པོ་ཡོད་རེད། འདི་ནང་བཀོད་མི་འདུག་དེ་ཡས་ནི་བཀོད་དགོས་ས་རེད་ས་ས་ཅི་རོ། འདི་ནང་ད་ཡོད་མ་རེད། འདི་ད་ངས་དེ་སྤྲད་མི་འདུག་ནས་ག་ཅི་ད་ངས་ཀྱི་རྒན་ལགས་མ་པ་ཉིད་ལ་ཕུལ་ཚར་བ་བྱའོ། པས་ངས་གི་དེ་མི་འགྲིག་པ་དེ་མི་འགྲིག་པ་དེ་ངས་ཅིག་ཞུ་ཡོད་རོགས་གི། ལ། དེ་མི་འགྲིག་པ་ག་རེ་ཟེར་ན་ང་ཚོ་བོད་བརྒྱུད་བོད་ལ་འཇུག་བྱེད་ཀྱི་འདུལ་བ་ཕྲན་ཚེགས་ཡོད་ར། འདུལ་བ་ཕྲན་ཚེགས་ནང་ལོགས་དེ་ལ་ཆོ་འཕྲུལ་བསྟན་པའི་དུས་ཚོད་དེ་ལ་དུས་ཚོད་དེ་ལ་སྟོན་པ་དགུང་ལོ་70་ཆགས་ཚར་རེད། 70། དགུང་ལོ་70། ལགས་སོ། དེ་ཙང་རྒན་གྱི་དབྱར་བ་དེའི་བཟོ་རེད། སྟོན་པ་དགུང་ལོ་41་ཟེར་གྱི་རེད་བ། གནང་བ་རེད། དེ་བཟོ་དེ་སྐབས་ལ་ག་རེ་གནང་ག་ཆགས་ཡོད་ཟེར་ན་སྐབས་དེ་དུས་ལ་ད་ང་དགེ་སློང་མ་ལ་ཉམས་ཞིབ་བལྟས་ཟེར་ཡོད་རེད་བ། མོ་དཔེ། དེ་ཙང་དགེ་སློང་མ་གནས་བརྟན་མ་མང་པོ་ཡོད་རེད་ཆོ་འཕྲུལ་སྐབས་ལ། དཔེ་ས་ཚར་རང་། དགེ་སློང་མ་གནས་བརྟན་མ་ཆགས་པ་ལ་ལོ་10་ལས་གི་རེད། བསྙེན་པར་རྫོགས་ནས་ལོ་10་ལས་གི་རེད་བ། ལོ་10་ལས་དགོས་རེད། རབ་འབྱམས་དང་སྐབས་དེ་དུས་ཐུག་ཡོད་རེད། རབ་འབྱམས་ཡོད། ལགས། རབ་འབྱམས་རབ་འབྱམས་ཟེར་མང་པོ་ཡོད་ར། གནས་བརྟན་རབ་འབྱམས། གནས་བརྟན་རབ་འབྱམས་དེ་ཆོ་འཕྲུལ་ལ་ཧ་ལས་ནས་ཁོ་རི་མགོ་ནས་མར་ཕབ་འདུག་ཕྱི་རོལ་པ་ཅིག་རེད་འདུག་ཁོ་སླེབས་དུས་སྐབས་ལ་སངས་རྒྱས་ཚུར་ཤོག་བསྙེན་པར་རྫོགས། ཁོ་ཚོ་ལྷ་ཡུལ་ལ་ཡར་འགྲོ། ལྷ་པ་དེ་ཤེས་སྐབས་ལ་ཁོ་ཧ་ལས་ནས་མཐོང་ལམ་ཐོབ་འདུག་ལགས། དེའི་ལོ་རྒྱུས་དེ་མདོ་མཛངས་བླུན་དང་ཐུག་གི་རེད། ཐེག་པ་ཆེན་པོ་དང་ཐུག་གི་རེད། ཐེག་པ་དམན་པ་ལུགས་ཕྲན་ཚེགས་དང་ཐུག་གི་རེད། དེ་ཡི་དེ་ཀ་ཨ་ནི་དེ་ཚོ་འཛམ་བུ་གླིང་ཤར་ནུབ་མཁས་པ་དེ་ཚོ་གི་སངས་རྒྱས་ནས་ལོ་དྲུག་པ་དང་བདུན་པ་ལ་ཟེར་མཁན་རྐྱང་རྐྱང་རེད་འདུག་ལགས། དེ་ཁུངས་ངེད་གི་ད་བོད་བརྒྱུད་ནང་བསྟན་དུ་མེད་པ་ངས་ཐག་ཆོད་ཚར། ལགས་སོ། ཆ་ཚང་བལྟས་ཚར་བ་རེད། ལགས། སྔོན་མ་ནས་ད་དེ་ཚོ་དུ་ཨ་ད་ཞར་བལྟ་ཡོད་འདུག་ལགས། སྔོན་མ་ངས་དཔེ་མིག་དམར་པོ་རེད་པ་བལྟ་རེད། ལགས། དེ་ཐག་བཅད་ཚར་ད། ད་བཀའ་འགྱུར་གསར་པ་ཡི་ཐད་ན་ནི་ག་རེད། ད་རྒན་གི་དེ་ཁུངས་དེ་ག་ཡོད་རེད་ཅེས་གསུང་ཐུབ་ན་ཡག་པོ་འདུག་ག་རེ་ཟེར་ན་གནས་བརྟན་སྡེ་པ་དེ་དངོས་གནས་བཟོ་ན་ངས་ད་གིན་ཡ་མཚན་སོང་། ཨ་ལས་ད་དེ་རིང་བློ་ཤེད་ཆེན་པོ་རག་འདུག་དྲན་སོང་། དབྱར་བདུན་པ་ལ་གསུངས་བྱུང་འདུག་གནས་བརྟན་སྡེ་པ་བླ་རྒན་གཅིག་གིས་ཅིག་བྲིས་འདུག་དེ་ཚོ་སངས་རྒྱས་རྣམ་ཐར་དེ་དེ་ཚོ་ཆོས་སུ་གལ་མི་འདུག་ཁོ་ཁུངས་གལ་མི་འདུག་ཁོ་རང་བསམ་འཆར་འདྲ་བོ་དེ་སངས་རྒྱས་དེ་ཐག་སྐྱོ་བོ་ཞེ་པོ་ཅིག་བཟོ་བྱུང་འདུག་དེ་ཙང་མུ་སྟེགས་ཀྱི་མཐུ་རྩལ་སྟོབས་ཆུང་ཆུང་འདྲ་ཞིག་དེ་ནས་ཅིག་མ་རེད་བ། དེ་ཡིན་ཙང་རྒན་གི་དེ་ཁུངས་ཡིན་ན། དེ་རིང་ད་ལྟ་ཡིན་ན་ཏུ་གསུངས་ན་ཡག་པོ་འདུག་དེ་མེད་ན་ཡང་ཡིན་གཅིག་མིན་གཉིས་ང་ཡག་མ་འགྲོ་བའི་ངས་གནང་རོགས་གྱིས། གནང་དང་མ་གོ། ད་རྡོག་རྡོག་འདི་རེད་འདུག་བ། རྒན་ལགས་གསུང་ཡ་བྱས་པ་ཡིན་ན། ངག་དབང་ཕྱུག་རིན་པོ་ཆེ་གསུང་ཡ་བྱས་པ་ཡིན་ན། དྲི་བ་དངོས་གཞི་གཏོགས་ཆོག་ཡས། ད་དང་པོ་ཉིད་འདི་གཅིག་ད་འདི་ངས་གཞུག་ལ་ཡང་ཞུ་ཆོག་ཆོག་རེད་བ། རྒན་ལགས་ཀྱིས་གསུངས་ནས་སྐད་ཆ་རྡོག་རྡོག་དེ་ག་ལོ་རྒྱུས་དེ་འབྲེལ་བ་ཡོད་ཀྱི་རེད་བ། དྲི་བ་འདི། དབྱར་བདུན་པ་ཟེར་མཁན་གཅིག་དང་དབྱར་17་པ་ཟེར་གྱི་སྐད་ཆ་གཅིག་གཉིས་ཡོད་རེད་བ། ཕྱི་ཐམས་ཅད་ཡོད་སྨྲ་བ་དེ་ཚོས་ཀྱིས་མང་པོ་ཅིག་གིས་17་པ་རེད་ཟེར་མཁན་གཅིག་ཡོད་རེད། གནས་བརྟན་སྡེ་པ་དེ་ཚོས་མང་ཆེ་གིས་བདུན་པ་འདོད་ཀྱི་རེད། ད་དེ་ལ་ལོ་རྒྱུས་དཔེ་ཡག་པོ་ཡོད་རེད། ད་དེ་སང་ཉིན་ངས་གནས་བཤད་བྱེད་དུས་བ་འདི་ག་རྒྱབ་དུས་ཚང་མ་བཤད་ན་ཡག་གི་མ་རེད་བསམ་གྱི་འདུག་ད་ད་ལྟ་དེ་བྱས་དེ་ནས་ཡང་ང་ཚོ་དོན་དག་གཙོ་བོ་གང་ལ་འཆུག་འགྲོ་ས་རེད་མ། དེ་བཤད་ལ་ན་ངས་བཤད་ཆོག་རེད་བ། ལ། གསུང་རོགས། དེ་བཤད་ན་ཡག་པོ་འདུག་ག་རེ་ཟེར། ཆོ་འཕྲུལ་བསྟན་དགོས་ཡ་གནད་འགག་ག་རེ་ཐུག་རེད། དང་པོ་ཉིད་འདི་གསུངས་དང་། ཆོ་འཕྲུལ་གནད་འགག་མིང་གི་དེ་མཐུ་རྩལ་ཐོག་ཐོག་ཉིད་ནས་དེ་ག་རེད་བ། རྩ་བ་ཉིད་ནས་མ་རེད་དེ། ཡིན་ན་རྒན་ངས་ཅིག་བཤད་ཡོད་ར། རྒན་ངས་ཅིག་བཤད་ཡོད་ར། ལགས་སོ། རྒན་ད་ལྟ་གསལ་བོ་ཅིག་ཁུངས་མི་འདུག་ང་ཁུལ་དུ་ཕར་ཡས་དེ་ཅིག་བཤད་ཡོད་ར། ག་རེ་རེད་ཟེར་ན། འདིའི་ལས་གཞི་ལས་ཀ་གི་སྟོན་པ་ལོ་20་གཡོལ་བ་རེད། འདི་རེད་རེད། དེ་ག་དུས་འགོ་བཙུགས་པ་རེད་ཟེར་ན་སངས་རྒྱས་ནས་ལོ་དྲུག་པ་ལ་ཕ་ཡུལ་ཕེབས་རེད་བ། རྒྱལ་སྲས་མཇལ་དུས་སྐབས་ལ་ཁོང་ཚོ་གྲྭ་པ་མང་པོ་བཟོ་རེད། དེ་ནང་ལས་ཀ་ཡོད་རེད། ལས་ཀ་ཟེར་མཁན་དེ་ང་ཚོ་བོད་ལ་བརྒྱ་ཟེར་གི་རེད། སྐར་མ་100་ལ་བཤད་རེད་བ། རྒྱ་ནག་གི་ལ་ལས་པའི་སྐར་མ་ཟེར་གི་འདུག་བ། དེ་ཡིན་ཙང་བརྒྱ་དང་གཟུགས་འདས་གཉིས་ཕན་ཡོན་ཡིན་ཙང་ཁོ་གི་སངས་རྒྱས་གཡུག་འདུག་བ། ལོ་20་རེད་དེ་སངས་རྒྱས་གཡུག་འགྲོ་རེད་ཁོ། འདི་རེད། འགྲོ་དུས་སྐབས་ལ་དེ་དུས་སྟོན་པ་བཅོམ་ལྡན་འདས་ག་དུས་ཆགས་ས་དགུང་ལོ་60་ཆགས་ས་རེད། སྐུ་རྒ་བའི་གཡུག་ནས་ལོ་80་བར་དུ་ལོ་20་གཡུག་རེད་བ། དེ་ཚོ་སྐུ་རྒ་བའི་གོ་སྙན་ཞུ་ཕུལ་ནས་དགེ་སློང་མ་དད་གོ་གསལ་བོ་རེད་བ། ཉེ་གནས་སྐུ་རྒ་བོ། དེ་ཚོ་དེ་སྐབས་ལ་ར་འཕྲོད་ཁ་རེ་ར་འཕྲོད་རེད་ག་ན་ཚོད་ཡོད་མ་རེད། ངས་ར་སྤྲོད་གོ། ཡང་ད་ར་སྤྲད་ཤོག་ཁུངས་དེ་མེད་ན་ད་ལོ་རྒྱུས་དེ་བཤད་ཤོག་འགྲིག་གི་ འདུག་སུ་རེད། ཁྱེད་རང་ངས་ཤོད་རེད་བ། ད་གནད་དོན་དེ་སྒྲུང་བཤད་དགོས་ར། སྒྲུང་བཤད་ན་རེད་བ། ལོ་རྒྱུས་བཤད་དགོས་རེད་བ། ང་ཚོའི་གི་ཆོ་འཕྲུལ་བསྟན་གི་ཕྱག་དཔེ་དེ་ག་པར་ཁུངས་གཏུགས་དགོས་རེད་ཟེར་ན་ར་མདོ་མཛངས་བླུན་ལ་གཏུགས་དགོས་རེད། མདོ་རྫོགས་ལ་མ་རེད་ད། དེ་ལུང་ཕྲན་ཚེགས་རེད་ད། ལུང་ཕྲན་ཚེགས་ལ་གཏུག་གི་རེད། ལུང་ཕྲན་ཚེགས་གཙོ་བོ་ཡིན་ད། སྐྱེ་བ་ཡོད་མ་རེད། ག་མདོ་དེ་ནི་མདོ་རེད་བ། ནི་ག་ཅིག་ལུང་མདོ་ཞིག་གཏུག་གི་རེད་བ། ལུང་ཕྲན་ཚེགས་གཏུག་འདུག་ད་རྒན་གསུངས། མདོ་ཞིག་གཏུག་འདུག་ད་ག་ཅིག་ད་ངས་ཀྱི་ཏོག་ཏོག་ག་རེ་བཤད་ཀྱི་རེད་ཟེར་ན་རེད་བ། ལམ་སང་རྒན་ལ་བཀའ་མ་གནང་། ངས་ལན་ཞུ་གོ། ལགས་སོ། གནས་བརྟན་སྡེ་པའི་གི་དཔེ་འདྲ་འདྲ་ཆོ་འཕྲུལ་སྐོར་ལ་གསལ་པོ་ཞུས་ཡོད་རེད། ལགས་སོ། ཡ། ངས་སློབ་དཔོན་དགག་བྱ་འདི་སངས་རྒྱས་བཅོམ་ལྡན་འདས་དགག་བྱ་ཞུ་གནང་ཡོད་རེད། ཆོ་འཕྲུལ་སྟོན་དགོས་གནད་འགག་དེ་ག་པར་ཐུག་ཡོད་རེད་ཞུས་པ་ཡིན་ན་རེད་བ། ད་ལྟ་ང་ཚོ་འདི་ལ་ཡ་དཔེ་རྒྱས་པོ་ཞུས་སོང་སྟེ་དེ་འདྲའི་གནས་ཚུལ་མ་རེད། ད་ལྟ་ང་ཚོ་འདི་དད་པ་ཆ་ནས་ཁྱད་པར་ཆགས་འདུག་བ། དད་པ་ང་ཚོ་འདི་གཞི་ཐམས་ཅད་ཡོད་སྨྲ་བ་དེ་དད་པ་འདི་ཐེག་པ་ཆེན་པོ་ནང་བཞིན་གྱི་གསུངས་བསྡད་ཀྱི་འདུག་བ། རྡོག་རྡོག་ག་རེ་རྒན་ལགས་ག་རེ་ཚེས་གྲངས་འགོ་འདུག་བས། ཚིག་རྡོག་རྡོག་ཙམ་བཤད་ཤོག་ཚེས་གྲངས་འགོ་འདུག་ན་རེད་བ། དབྱར་གནས་བདུན་པ་མ་ཚོགས་པའི་སྔོན་དེ་ལ་ཡ་ཆོ་འཕྲུལ་བསྟན་པ་རེད། བདུན་པ་དེ་ཡར་ཕེབས་རེད་བ། དེ་ལྷ་ཡུལ་ལ་ཡ། གནས་བརྟན་སྡེ་པའི་པཱ་ལིའི་མདོ་ནང་ཡོད་རེད་བས། པ་ཀ་ཡོད་རེད། ད་དེ་ངས་ཁྱེད་རང་དེ་དེ་ཐོག་ཁ་ཤོག་རེད་བ། དེ་རེད། ད་དེ་སེམས་ཁྲལ་རྩ་ནས་མ་ངས་རྒན་ལགས་ལ་ཡ་དཔེ་ཆ་ཁོ་རང་ཚུར་བསྟན་བ་དེ་རྡོག་རྡོག་ཁོ་རང་། དངོས་གནས་ཚོར་ཐེངས་དུས་ནས་འཁྲིད་གི་ར། དངོས་གནས་འཁྲིད་གི་ར། འདི་དེ་ངས་བཀའ་བབས་ཀྱི་འདི་མ་རེད་བ། ལོ་རྒྱུས་དེ་ངས་དེ་སྐད་བཤད་ག་ཚོད་མ་རེད་བ། ང་དེ་འདྲ་ག་རེ་བཤད་པ་སོང་ཚད་མ་དེ། ལགས་སོ། མདོ་ལ་ག་པར་གཏུག་གི་དེ་ག་ཚོད་བཤད་འདུག་གཙོ་བོ་རེད་བ། འདི་བཤད་དགོས་ན་ངས་གཞན་པ་བྲིས་ཚར་ཡོད། དཔེ་འདི་མ་ན་ཟེར་རོགས་གྱིས་ར། ལགས་སོ། དཔེ་ཆ་གཞན་པ་ན་ཡོད། ཁྱབ་པའི་སྐོར་ཕུལ་ཆོག་ཅིག་ལགས་སོ། ལགས་སོ། འདི་ཏག་ཏག་ངོ་རྒན་ལ་ངས་ཟུར་དུ་ངས་ཞུ་ཆོག་ཅིག་ལགས་སོ། བྱས་ན། དགེ་བཤེས་སྦྱིན་པ་ལགས། ཨོ། ད་ལྟ་སྤྲོ་སྤྲོ་བློ་བཟང་རྡོ་རྗེ་ལགས་ཨ་ནེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་དྲི་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན། སློབ་དཔོན་དབང་ཕྱུག་སྡེ་གིས་མཛད་པའི་ཚད་མ་རྣམ་འགྲེལ་གྱི་གཞུང་། ད་ལྟ་བོད་འགྱུར་ཡོད་རེད་པས། བོད་འགྱུར་མེད་ན་རྒྱ་གཞུང་ན་དེ་འདྲའི་ཡོད་རེད་པས། དེའི་ཐོག་ལ་རྒན་གྱིས་ཨ་ནེ་པའི་ཉམས་ཞིབ་བྱེད་ཡ་ག་འདྲ་བྱུང་ཡོད་ན་ཟེར་འདུག་ཅིག་ཞུ་ཡ་གཅིག་ཏུ་ཟིན། དེ་མ་ཡིན་པ་ང་ཚོ་ད་སྟོན་པ་འདས་ལུགས་འདྲ་བོ་དང་སྟོན་པ་འདས་ལུགས་ཆ་ནས་བཤད་ན་ད་ལོ་རྒྱུས་དུ་མི་མཐུན་པ་ཞེ་པོ་ཡོད་རེད་བ། ནང་ཡོད་རེད། འདི་ལྟར་འདས་པའི་ལོ་ ཡོད་རེད། ཡོད་རེད། ད་ལྟ་བྱས་ན་2800 ཨ་ནི་3800 དེ་འདྲ་བཤད་ཀྱི་ཡོད་རེད། དེ་མི་མཐུན་པ་བྱུང་ཚར་དེ་ག་ག་ཐུག་རེད་ཟེར་ཅིག་ད་འདི་ཡོད་ར་ཞིག་པོ་རེད་རྒན་ལགས། བོད་པ་འདྲ་བོ་ཆ་བཞག་ན་21ཡོད་རེད། བཞི་པ་མི་མཐུན་པ། ཧེ་བག་ཆེན་པོ་ཞེ་པོ་ཅིག་ཤོར་བ། ཡང་ལ་ད་གནད་དོན་དེ་མ་བྱས་ན་ཡག་ཤོས་ཡོད་རེད། ག་འདྲ་ཟེར། ད་དེ་འདྲ་འདི་རེད། ད་ནི་ང་ཚོས་ད་ངས་ཁོང་རྡོག་རྡོག་བཙན་ཞུས་ན་རེད་བ། ག་ཆགས་ཡོད་རེད་ཟེར། ལའོ་འདི་དེ་འདྲ་རྡོག་རྡོག་ཞུས་ན་རེད་བ། གཉིས་རེད། 544བརྩི་མཁན་གཅིག་དང་563བརྩི་མཁན་གཅིག་གཉིས་ཡོད་རེད། 563སྒང་ལ་2016བསྣན་པ་ཡིན་ན་རེད་བ་གཅིག་ཐོན་གྱི་འདུག་བ། ར་ཧུལ་སང་ཀིར་ཏན་གྱི་རྩི་སྟངས་འདི་རེད། 544སྒང་ལ་2016བསྣན་པ་ཡིན་ན་གཅིག་ད་ལྟ་2560དང་དྲུག་འདུག་བ། འདི་སུའི་རྩི་སྟངས་རེད་ཟེར་ན་རེད་བ། གནས་བརྟན་སྡེ་པའི་གི་དང་པོ་ཐོག་མར་རྩི་སྟངས་འདི་རེད། ཤུལ་ལ་ཁོང་ཚོ་དེ་དམ་བཅའ་དེ་ཤོར་ནས་563དེ་ཏག་ཏག་འདུག་སོང་། འདི་རྒྱུ་མཚན་ག་རེ་ཟེར་ན་རེད་བ། དི་པ་ཝང་ཤི་དང་མ་ཧཱ་ཝང་ཤི་གི་བྱ་བའི་ནང་ལོགས་ལ་ཡ་གཏུག་དུས་ཙམ་པ་ཡ་ཁོ་ཚོའི་རྒྱལ་པོའི་གོ་རིམ་འབྲི་དུས་ཙམ་པ་ཡ་འདི་ཏག་ཏག་ཅིག་སླེབས་ཡོད། དེ་འདིའི་སྐོར་ལ་ངས་དཀའ་སྡུག་སྐོར་ལ་ངས་ཁ་ཁ་ཅིག་བྲིས་ཡོད། དེ་གཟིགས་བཞག་གི་ཡིན། དེ་ནས་དཔེ་གསལ་པོ་ཆགས་རེད་བསམ་གི་འདུག་ཡང་དེ་གསལ་པོ་ཞུ་ལབ་གི་བསྡད་ན་རེད་བ། ཡང་དེ་འདྲ་ཡོང་མི་འདུག་ཞུ་ཡིན། ཨོ་ཐུགས་རྗེ་ཆེ། དབང་ཕྱུག་སྡེ། དབང་ཕྱུག་སྡེ་གི་ཕྱག་དཔེ་འདི་ད་ལྟ་ངས་ད་ལྟ་ལས་ཀྱི་ནང་ལ་མཐོང་མ་སོང་རེད་བ། ད་ལྟ་རག་མ་སོང་། ད་འདི་མ་ཡིན་གང་ཅི་ད་འདི་འོག་དེ་གཟིགས་ན་ད་རེད་བ། སཾསྐྲྀཏ་ཡོད་ལ་བོད་ཡིག་ནང་མེད་མཁན་གྱི་ཕྱག་དཔེ་ག་རེ་ཡོད་པ་ཆ་ཚང་འདི་འོག་ལ་ཡོད། བོད་ཡིག་ཡོད་ལ་སཾསྐྲྀཏ་ག་རེ་ཡོད་པ་འདི་ཡང་དེ་བཀོད་ཞིག་ཡོད་རེད་བ། འདི་གཟིགས་ན་ད་རེད་བ། དེ་ནས་ཧ་གོ་འགྲོ་གི་རེད། རྒན་བྱམས་པ་སྨོན་ལམ། མཆན་བཀོད་ཞིག་ཡོད། ལགས་སོ། ང་དྲི་བ་ཆུང་ཆུང་ཅིག་ད་ཞུ་ཆོག་པ་ཅིག་ཡིན། དེ་ནས་ད་ལྟ་དེ་གི་ད་ལྟ་ཚད་མ་རྣམ་འགྲེལ་གྱི་ད་ལྟ་དེ་ཡོད་བ་གི་ཨ་ནི་དགེ་ཚུལ་ཆོས་ཀྱིས་བསྟན་པའི་གི་ཨ་ནི་རྩ་བ་ཅིག་ཡོད་རེད་བ། ལོ། སྐྱེ་བོ་ཕལ་ཆེར་ཕ་ལ་ཆགས་ཤིང་། ཤེས་རབ་རྩིབས་མེད་པས་ནི་ལེགས་དཔྱད་ན། དེ་ནི་མི་ཉིད་འཁོར་ན་མི་མཛེས། ཕྲག་དོག་དྲི་མ་དག་གིས་གདུང་བ་ཡིན། ཡོངས་གྱུར་འདི་ནི་བདག་ལ་གཞན་ལ་ཕན་པ་ཡི། བསམ་པ་མེད་ཟེར་གྱི་ཡོད་རེད་བ། འོ་ལགས། ད་དེ་ཡང་ད་ལྟ་དེ་ང་ཚོ་ད་རྒྱལ་ཚབ་རིན་པོ་ཆེ་གིས་གསུངས་པ་ཡིན་ན་དེ་ཁོ་རང་དེ་ག་རང་རྟོག་པའི་ཕྲེང་བ་སྣ་ས་ཅིག་ས་ཅིག་རྒྱ་ཅིག་སྐུ་ལྔ་བ་དེང་ཆེན་རང་ཡིན་པའི་བཟོ་འདྲ་ཅིག་མང་ཚིག་འགྲེལ་སྐྱོན་སྟངས་བྱས་ན། འདི་ཐུགས་ལ་རྫོགས་པའང་ཟེར། ཡང་ན་འདི་བརྩམས་པ་ཡིན་གྱི་རྫོགས་པ་ནི་མིན་ནོ་ཟེར་ཚིག་འགྲེལ་དེ་འདྲ་ཅིག་བྱས་གནང་ཡོད། ད་ཡང་ངས་ད་གཏན་འཁེལ་ག་རེ་ཡིན་ན་དེ་མཚན་དེ་དྲན་མ་སོང་། གཅིག་ནང་ལོགས་ལ་ཨ་ནི་དེ་དངོས་གནས་བྱས་ན་དཔལ་ལྡན་ཆོས་གྲགས་ཀྱི་རྩོམ་པའི་གནས་སྐབས་སུ་མཐའ་ལ་ཡོད་རེད་ཟེར། མི་གི་མཐའ་མཚམས་མཚམས་ནས་གནས་སྐབས་སུ་ཡོད་རེད། ད་གཞུག་ལ་ཡ་ཨ་ནི་མགོ་ལ་ཡ་འཁོད་བཞག་པ་རེད་ཟེར་འདྲ་བོ་དེ་འདྲ་ཅིག་གཏན་འཁེལ་ཅིག་ནས་མཐོང་སོང་ལ། དྲང་སྟེང་ལ་ཡང་བགྲོ་གླེང་བྱས་ནས་ཡང་དེ་མཁས་པ་ཁ་ཤས་ཀྱིས་དེ་འདྲའི་ལབ་བསྡད་ཀྱི་དེ་འདྲ་ཅིག་འདུག་དེ་ག་འདྲ་འདྲ་ཅིག་ཡིན་ན་རྒན་གྱིས་མཁྱེན་པ་ཡིན་ན་ཅིག་གསུང་རོགས་གྱིས། ཨོ་ད་འདུག་སེ་རེད། ད་སྐད་ཆ་འདི་ལ་རྙོག་དྲ་ཟེར་ཅིག་ད་འདིར་ལེའུ་གོ་རིམ་རྙོག་དྲ་དེར་ད་འདི། རྟོག་པའི་ཕྲེང་བ་རྣམ་སེལ་ཞིང་། ཟབ་ཞི་བྱང་ཆུབ་ཀུན་ཏུ་བཟང་། ཀུན་ཏུ་གྲོགས་བྱེད་ན་དེ་མཆོད་བརྗོད་སྦྱོར་འདི་ཀྱང་། དགོས་འབྲེལ་ངག་བརྗོད་པ། སྐྱེ་བོ་ཕལ་ཆེར་ཕ་ལ་ཆགས་ཤིང་། ཤེས་རབ་རྩིབས་མེད་ལེགས་དཔྱད་ན་ཟེར་ཚིག་བརྗོད་པ། དེ་ཉིད་གཉིས་འདི། རྣམ་འགྲེལ་རྩ་བའི་གི་མཆོད་བརྗོད་དང་རྩོམ་པ་དམ་བཅའ་བ་མ་རེད་ལབ་མཁན་ཡོད། ད་སྐད་ཆ་འདི་རེད། ད་རྡོག་རྡོག་ཆེན་འདི་རེད། རྣམ་འགྲེལ་རྩ་བའི་གི་མཆོད་བརྗོད་དེ་ག་རེ་རེད་ལབ་ཡིན་ན་ད་འདི་ངས་ཅིག་དེ་བཀོད་འདུག་བ། འདི་རེད། ཚིག་འདི་རེད། དེ་ཡོད་འདུག་བ། ད་འདི་སྟོན་པ་འདི་རེད། གང་ལྟར་དེ་འདུག་བ། ཤོག་གྲངས་301ལ་ཟེར་ན་འདི་རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཏེ། རྟོག་གེ་ཉན་ཐོས་འགྲོ་ལ་ཆོས་བརྩེ་བས། ཚད་མར་གྲུབ་པ་ཚུལ་བཞིན་ཤེས་པར་བྱ་ཟེར། འདི་ཚིག་འདི་མཆོད་བརྗོད་ཞིག་འདུག་བ། འདི་ཚད་མ་རྣམ་འགྲེལ་གྱི་རྩ་བའི་གི་མཆོད་བརྗོད་རེད། རང་འགྲེལ་གྱི་མཆོད་བརྗོད་དེ་ག་རེ་ལབ་ཡིན་ན་རྟོག་པའི་ཕྲེང་བ་རྣམ་སེལ་ཞིང་ལབ་མཁན་དེ་རེད། འདི་བ་དགོས་འབྲེལ་ངག་འདི་ཨ་ནི་ད་འདི་སྐྱེ་བོ་ཕལ་ལ་ཕལ་ཆགས་ཤིང་ལབ་མཁན་དེ་རེད། ད་སྐྱེ་བོ་ཕལ་ལ་ཕལ་ཆགས་ཤིང་ལབ་དགོས་རྒྱུ་མཚན་དེ་ག་རེ་རེད་ལབ་ཡིན་ན་འདི་ལ་ཡང་ཡང་བཤད་སྟངས་མང་པོ་མང་པོ་ཡོད། ད་འདི་ དོན་དག་གཉིས་བྱས་ན་ད་དེ་དོན་དག་གཉིས་ག་རེ་བཤད་ཟེར་ན་བ་ད་ལྟ་དེ་ནམ་རྒྱུན་དེ་འདྲ་བཤད་བསྡད་ཀྱི་ཡོད་པ། ཚད་མ་རྣམ་འགྲེལ་ཨ་ནི་འགྲེལ་པ་དེ་བརྩམས་ཟེར་ཏེ་ཁོ་རང་ལྷ་དབང་བློ་ལ་ཕུལ་དུས་ཙམ་པ་ལྷ་དབང་བློ་གི་འགྲེལ་པ་དེ་ཡག་པོ་མང་ཆེ་ཆོས་སློབ་དཔོན་འོ་ད་དགོངས་པ་ཚོམ་པ་འདྲ་བོ་ཅན་ཞུ་ལ་ཡ་ནི་ཐེངས་གཅིག་ཙམ་མེད་ལ་སེ་ཅི་ལ་ཆུ་ལ་ཡོད་ལ་ཐ་མ་གསུམ་པ་དེ་ག་ད་འགྲིག་འདུག་ཟེར་སོང་ཡ་ཅོར་བ་ཞུ་ལ་ཡ་ནི་སློབ་དཔོན་གྱི་ཐུགས་ད་ངའི་གི་སློབ་ཕྲུག་དེ་གས་ད་དེ་ད་ལྟ་ཅིག་གོ་ཚོད་ཀྱི་མེད་ན་གཞན་པ་དེ་ཚོ་རེ་བ་ཞེ་དྲག་མི་འདུག་སོང་ནས་ནི་དེ་གི་རྩ་གནོན་བྱས་རེད་ཟེར་ལོ་རྒྱུས་དེ་འདྲ་བཤད་མཁན་གཅིག་ཡོད་རེད། དེ་འདྲ་ལོ་རྒྱུས་ནང་དེ་འདྲ་ཡོད་རེད་བ། ད་ཏག་ཏག་ཡོད་མེད་ད་ནི་ཕར་ཚུར་དཔྱད་པ་བྱས་ཡ་ཅིག་ད་ནི་ཕར་ཚུར་གུ་ཤངས་བྱས་ཡ་ཅིག་རེད་བ། ཡང་ལྷན་རྒྱས་ཚོ་གསུང་ཡ་ནི་ང་ཚོ་ཞུ་ཆོག་གི་རེད་བ། ཡང་རིགས་གཅིག་ག་རེ་ཟེར་ན་རེད་བ། མི་མང་པོ་ཞེ་པོ་ཅིག་ཨ་ནི་དོན་དག་ད་ག་སེ་དེ་ལ་ཡ་མགོ་འཁོར་ཅིག་རེད་བ། ཨ་ནི་དོན་དག་ངོ་མ་དེ་ལ་ཡ་ད་ནི་བྱེད་ཀྱི་མི་འདུག་ཟེར་ན་སློབ་དཔོན་ཆོས་གྲགས་འདྲ་བོ་ཆ་བཞག་ན་ཁོ་རང་གི་ཚད་མའི་གཞུང་ཞེ་པོ་དེ་འདྲ་བརྩམས་ཡོད་རེད་དེ། དེ་ལ་ཡ་ཁྱོན་ནས་དེ་ག་སེ་དེ་བྱེད་མཁན་མ་བྱུང་ར་ཁ་དོ་སྣང་བྱེད་མཁན་མ་བྱུང་བྱས་ཚང་མས་དགག་པ་བརྒྱབ་དེ་ར་སློབ་དཔོན་ཆོས་གྲགས་ལ་དཔེ་ཁོ་རང་ཤང་ཀར་སོང་ད་ནི་དེ་ཤང་ཀར་ཨ་ཅག་ལ་སོགས་མང་པོ་ཞིག་རྩོད་དེ་རེད་བ། འདི་ལ་ནི་ཁོ་རང་ཞེ་པོ་ཅིག་ཐུགས་མུག་བྱས་ནི་དེ་འདྲ་ཟེར་ནས། རྩ་རེད་ཟེར་མཁན་ལས་འགན་གཉིས་ཡོད་རེད། ད་དེ་ཁྱེད་རང་ཚོ་ག་རེ་དགོངས་པ་ཡོད་ན་ཡང་གསུང་རོགས་གྱིས། གསུང་ཡོད་ན་ཡང་ང་ཡང་ཉན་ཆོག་གི་རེད་བ། ད་ལྟ་དེ་དགེ་ཏག་ཏག་ཅིག་རེད་མ་ག་རེ་ཟེར་ན་ད་ལྟ་ཚད་མར་གྱུར་པའི་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་གཅིག་ལ་ཕྱག་འཚལ་ནས་ཟེར་དེ་ཚད་མ་ཀུན་བཏུས་ཀྱི་ཁྱད་ཆོས་རེད་བ། གི་དེ་རྣམ་འགྲེལ་གྱི་ཁྱད་ཆོས་དང་ཚད་མ་ཀུན་བཏུས་ཁྱད་ཆོས་གཉིས་གཅིག་པ་རེད་དེ་ཡོད་རེད་བས། ད་དེ་ཡག་པོ་ཟེར་ན་དེ་འོ་དེ་ཡོད་རེད་ད། རྟོག་གེ་ངན་འཁྲུལ་འགྲོ་ལ་ཆེས་བརྩེ་བས། ཚད་མར་གྲུབ་པ་ཚུལ་བཞིན་ཤེས་པར་བྱ། འོ་འདིར་ལབ་ད། གང་དེ་གཅིག་པ་བྱས། འོག་གི་ཚིག་གཉིས་ཤིག་འདུག་བ། འོག་གི་ཚིག་གཉིས་དེ་ཡང་བྱ་བྱ་ནི་ཚད་མར་གྲུབ་པ་ཤེས་ཀྱི་ཡིན་ཟེར། ད་སློབ་དཔོན་གྱིས་དང་པོ་ཚད་མར་གྲུབ་པ་ལེའུ་དང་པོ་ཡིན་པའི་གི་རྒྱུ་མཚན་རེད། དེ་སློབ་དཔོན་རྒན་མཁན་པོ་གིས་འདི་རེད་ཟེར་ཏེ་འདི་ལ་ཡང་ཁོ་རང་གི་སློབ་དཔོན་ཉོན་མོངས་སྦས་པ་ཡིན་པ་ཡོད། འདི་མཆོད་བརྗོད་འདི་རེད། ཕ་གི་གི་རང་འགྲེལ་གྱི་མཆོད་བརྗོད་དེ་ཡང་འཁྱེར་ཡོང་བྱས་ཚད་མ་རྣམ་འགྲེལ་གྱི་གནས་ཚིག་བརྗོད་ལབ་ཡོད་ན་རྩ་ནས་འགྲིག་མ་རེད་ཟེར་ནས་འདི་སུ་གསུངས་རེད། འདི་སོང་ཙང་འདི་འཁྲུག་དེ་བཞག་གསུངས་པ་རེད། ད་ལྟ་ན་སློབ་དཔོན་ལྷ་དབང་བློ། ཨ་ནི་འགྲེལ་པ་ཙམ་དེ་ཕར་བཞག་ཚང་ཚོ་མཆོད་བརྗོད་དང་དེའི་ག་ས་དེའི་ལེའུ་གི་རུང་དེ་དང་བྲིས་འདུག་མི་འདུག་མཆོད་བརྗོད་དེ་ལྟར་དུ་གོ་ཚོད་མི་འདུག་ཟེར་འདི་འདྲ་ཟེར་ནས་དགག་པ་མང་པོ་རྒྱག་སྐད་ཆ་ཀུན་དེ་འདི་བ་ལ་ངས་བྲིས་ཡོད། ལྷན་རྒྱས་ཚོ་གཟིགས་རོགས་གྱིས། ཡོད་ན་ཅིག་དོགས་པ་ཡོད། ཁོ་ག་རེ་ཟེར་ན། ད་ལྟ་དེ་ཚད་མ་བརྒྱད་ཁོ་རང་བཤད་དོ། ཚད་མ་བརྒྱད་བརྒྱད་ཀྱི་ཚད་མ་འཛིན་གི་ཡོད་མ་རེད། ཁོ་རང་ནང་འགལ་འདུག་ལེའུ་གསུམ་པ་ཟེར་ལབ་བྱུང་དུས་གཉིས་པ་ལབ་གི་ས་གསུམ་པ་ལབ་ཟེར་བརྒྱད་ཐེངས་མ་གཉིས་གསུངས་ས་རེད། ཁོ་བརྒྱད་ཀྱི་དྲུག་གཉིས་ཀ་ལ། ད་ཨ་ནི། ཁོང་གི་ཚད་མ་བརྒྱད་ལ་ཁུངས་བྱས་ནས་བརྒྱད་ཀྱི་ཚད་མ་རྣམ་འགྲེལ་གྱི་ཁྱད་ཆོས་ཡིན་གསུངས་ཡོང་དུས། དེ་རེད་ཡོད་མ་རེད་ཟེར། ང་ཚོ་ཕྱིས་སུ་ལབ་མཁན་ཚོ་གི་ཚད་མ་བརྒྱད་མཁན་པོ་གི་བཟོ་བྱོས་ཟེར། ཆོས་འབྱུང་བློ་གྲོས་སྦས་པ་ཁོ་རང་བཟོ་བྱོས་རེད་མ་གཏོགས། ཨ་ནི་ཁོ་རང་དེ་བཤད་དེ་ག་ལ་ཁོ་རང་དེ་འགྲེལ་པ་དེ་རྩ་ཚིག་ནང་ཚིག་ཆགས་ཡོད་རེད་ཟེར། མ་གཏོགས་ཚད་མ་རྣམ་འགྲེལ་དེ་རྟོག་པའི་དྲ་བ་སྣང་ས་ཅིག་ཡིན་ཡོད་རེད་བ། ཁོ་མགོ་ནས་ཡོད་ཡོད་རེད། རྟོག་པའི་དྲ་བ་སྣང་ས་ཅིག་ཅན་ག་རེ་ཟེར་ན་ཕྱིས་ཕྲག་དོག་ཞུགས་ཡོད་ཙང་ཨ་ནི་སྐྱེ་བོ་ཕལ་ཆེར་ཕར་ལ་ཆགས་ཤིག་ཟེར་མཁན་དེ་ཡར་བཅུག་ནས་མགོ་ལ་བཞག་རེད་མ་གཏོགས་ངེས་མ་ཡོད་མ་རེད་བ། དེ་ཕྱི་རྒྱལ་ས་པའི་གསོལ་བ་ནང་ངས་ཏག་ཏག་རེད་འདུག་དྲན་བ་རེད། ཨ་ནི་རྒན་གི་ནི་དེ་རྗེ་མཁན་པོ་ལ་ཨང་ཀི་སྤྲད་ཡོད་ད། ད་ལྟ་ཨང་ཀི་སྤྲད་ཡོད་མ་རེད་ད། ཨང་ཀི་སྤྲད་ཡོད་མ་རེད་ད། ཡིན་ཟེར་ཨ། ཚད་མ་རྣམ་འགྲེལ་ཁྱད་ཆོས་ དེ་འོ་དེ་ཡོད་རེད་ད། ལན་དེ་འོ་དེ་ཡོད་རེད་ད། རྒན་མཁན་པོ་ལ་ངས་ཀྱི་ད་ལྟ་ངས་འོ་སྐད་ཆ་དེ་བཤད་མ་སོང་ཨ། དེ་དེ་ངས་ཕའི་དང་པོ་ཁ་ཁ་དེ་ངས་བཤད་ཚར་སོང་ཨ། དེ་ད་ལྟ་དེ་འོ་དེ་འོ་དེ་ཡོད་རེད། དེ་འདྲས་མ་རེད་རྒན་ལགས། དེ་དེ་འདྲས་ཅི་ལ་བཙགས་ཟེར་ག་ཟེར། འདི་རྒན་མཁན་པོ་གི་ཚད་མ་གྲུབ་པའི་ལེའུ་གི་མཆོད་བརྗོད་རེད་མ་གཏོགས་དེ་འོ་ལ་ཡོད་རེད། སློབ་དཔོན་ཆོས་གྲགས་ཀྱིས་ཚད་མ་གྲུབ་པའི་མཆོད་བརྗོད་མ་རེད་ཟེར་ནས་བཀག་ཡོད་རེད། དེ་ལྟ་འདི་འོ་ངས་ཕར་ལབ་རྒྱུ་ཡིན་པ་དེ་ལབ་མེད་པ། ག་རེ་ཟེར། དེ་བྱས་རེད་བ། འདི་རྒན་མཁན་པོ་ཁོ་རང་གིས་ཚད་མ་གྲུབ་པའི་ལེའུ་གི་མཆོད་བརྗོད་རེད་མ་གཏོགས་རྣམ་འགྲེལ་རང་འགྲེལ་གྱི་མཆོད་བརྗོད་མ་རེད། རྣམ་འགྲེལ་རྩ་བའི་མཆོད་བརྗོད་ད་ག་རང་རེད་ཟེར་ནས་ང་ཚོ་འདི་སྒྲུབ་བསྡད་དགོས་པ་རེད། དེ་ཚུར་ལས་སོགས་ཀྱི་ད་ ཚུར་ལས་ཡོད་མ་རེད། ད་ལྟ་ངས་སྐད་ཆ་ཆ་ག་མེད་ཚར་མ་སོང་ཨ། ལ། འདི་བཤད་ཀྱི་ཡོད་རེད། ཁ་ཅིག་འདོད་པ་རེད་ཅེ། ད་ད་ནི་རྒན་ལགས་གསན་ཡ། ད་ཁ་ཅིག་རུ་ལུགས་ཁྲིད་འགྲོ་གི་འདུག་ད་ངས་ད་ནི་འཁྲུག་མེད་ད། མགོ་ནས་མི་གཅིག་སོས་དུ་མ་གཏོགས་འཁྲུག་ད་ཀྱི་མགོ་ནས་མ་ལབ་ཀྱིན་ད། ད་ངས་འདི་ལ་སོང་ང་འདི་རེད་འདི་རེད་ལབ་ཀྱི་ཡོད་རེད། ད་ངས་སྒེར་གྱི་དྲི་བ་དྲི་ཁྱི་ཚ་ཟོ་རོ། རྟོག་པའི་དྲ་བ་སྣང་ས་ཅིག་ཟེར་རྣམ་འགྲེལ་རྩ་བའི་གི་ཁྱད་ཆོས་རེད་དུ་མ་རེད། འདི་ལ་ངས་བཤད་པ་གཉིས་ཡོད་ལ་སོང་ང་ངས། ཟེར་མི་ཁྱོད་རང་རང་ལུགས་ག་རེ་ཡིན། ངས་རང་ལུགས་ཡ། རང་ལུགས། རང་ལུགས་ང་རང་ཚོ་ག་རེ་འདོད་པ་ད་ག་རང་ཡིན། ཡ། དེ་ང་ཚོ་གི་དེ་ཚད་མ་རྣམ་འགྲེལ་གྱི་ཁྱད་ཆོས་ཟེར་རྟོག་པའི་དྲ་བ་ཡ་ལ། རྟོག་པའི་དྲ་བ་སྣང་ས་ཅིག་རེད་བ། ད་དེ་རྩ་སྐྱེ་བོ་ཕལ་ཆེར་ཕར་ལ་ཆགས་ཤིག་ཟེར་མཁན་དེ་ཚད་མ་རྣམ་འགྲེལ་དགོངས་འགྲེལ་ང་ཡིན་དུ་རང་འགྲེལ་དགོངས་འགྲེལ་ང་ཡིན། རྩ་བ་ཡིན། ད་དེ་འདྲི་ཚར། ད་དེ་འདྲི་ཡིན་ན་རང་འགྲེལ་རྩ་བ་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་གྱི་གཞུང་ཕྱོགས་གཅིག་དེ་ཅིག་ཁྱབ་པ་ཡིན་ཟེར་མ་རྩོད་པའི་སྔོན་ནས་ཁོ་དེ་ལས་བཞག་འདུག་ཟེར། ད་ཁོའི་དྲི་བ་དེ་ངས་ཧ་གོ་སོང་། རྒྱལ་ཚབ་རིན་པོ་ཆེ་གིས་སློབ་དཔོན་ཤཱཀྱ་ལ་ལུང་བཞིན་གྱི་ད་ག་རུ་རང་འཇགས་རེད་མ་ལོ་རྒྱུས་ལ་སྦྱར་ན་ཤེས་ཡོད་མ་ད་ག་རུ་གོ་རིམ་ནང་བཞིན་གསུངས་བཞག་རེད་ད། འདིར་ངས་ད་སློབ་དཔོན་ལ་དང་པོ་ལ་ཡོད་དགོས་མ་ཁོ་རྣམ་འགྲེལ་རང་འགྲེལ་ཡ་ཡིན་ཟེར་དང་པོ་ལ་ཡོད་མ་རེད་བ། ལ། དེ་ཤཱཀྱ་ལོ་ས་ནས་འགོ་བཙུགས་ར་དེ། དེ་ཤཱཀྱ་ལོ་གི་དེ་རྒྱལ་ཚབ་རིན་པོ་ཆེ་གིས་ཤཱཀྱ་ལོ་ནང་བཞིན་མ་སྐད་ཡོད་རེད་མ་གཏོགས་ཚད་མ་རྣམ་འགྲེལ་ཤེས་ཟེར་ལ་དེ་དགོངས་འགྲེལ་ང་དེ་རྩ་ལ་སྐད་ཆ་ཡོད་མ་རེད། ཡིན་ན་ཡང་ཕྱི་རྒྱལ་ས་པཎ་ལ་སོགས་པ་དང་ཚད་མ་མཁས་པ་དེ་ཚོ་གིས་འདི་ལོ་རྒྱུས་འདི་ནས་ཞུས་སྐྱེ་བོ་ཕལ་ཆེར་ཕར་ལ་ཆོས་འདི་ནས་ཞུས་རེད་ཟེར་ནས་ལོ་རྒྱུས་སྐད་ཡོད་དེ་ག་ལ་ད་ང་ཚོ་དགོངས་འགྲེལ་ང་དེ་གཏན་ཚིགས་ལས་ལ་འཇུག་པའི་གི་ཡན་ལག་ཡིན་ཡིན་ཙང་དེ་མགོ་ནས་བརྩེ་བ་ལས་ཞུ་ར་གོ། རྒན་ལགས་འདི་ཡག་པོ་ཅིག་ཟིན་ན་ཡང་འདི་ན་ད་ལྟ་སྐད་ཆ་མང་པོ་ཡོད་རེད་ད། སློབ་དཔོན་ཉོན་མོངས་སྦས་པས་ག་འདྲ་ག་འདྲ་ག་པ་ག་པ་སྐྱོན་ཤོར་བ། དེ་ངས་དེ་བྲིས་ཡོད་རེད་བ། མ་རེད་དཀའ་ངལ་ཡོད་མ་རྒན་ལགས་ཆ་བི་ད་ནི་ངས་ཚ་ཚ་ཀློག་ང་ཀློག་ཡ་གོ་གོ་རག་མ་སོང་ངས་གཞན་ཀློག་རོགས་ད་དེ་ངས་གཡུག་བཞག་ཤོར་བ། རྡོག་རྡོག་ག་རེ་བཤད་ཡིན་ད་ངས་རང་ལུགས་ག་རེ་ཡིན་ཟེར་བ། རྣམ་འགྲེལ་གྱི་རྩ་བའི་གི་མཆོད་བརྗོད་དང་རང་འགྲེལ་གྱི་མཆོད་བརྗོད་གཅིག་ཡིན་ཟེར་ངས་བཤད་པ་དེ་རེད། ང་རང་རང་ལུགས་འདི་ཡིན་རེད་བ། ཡིན་ནའི་འདི་གཞན་པ་དེ་འདྲ་ཞིག་ལབ་ཀྱི་ཡོད་རེད། ཡིན་ནའི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རེད་བ། གལ་སྲིད་འདི་ཡིན་ན། སྟོན་པ་བདེ་གཤེགས་ཀྱི་ཕྱག་འཚལ་དེ་རྟོག་གེ་ངན་པའི་འཕྲུལ་ལས་ཡིན་པ་ཡིན་ན། ཚད་མ་རྣམ་འགྲེལ་བརྩམས་མཁན་གྱི་མི་དེ་སུ་རེད། སློབ་དཔོན་ཆོས་གྲགས་རེད་བ། རེད། སློབ་དཔོན་རྒན་མཁན་པོ་ག་དུས་བྱུང་རེད། དུས་རབས་བདུན་པ་བརྒྱད་པའི་མི་རེད་བ། ཁོ་གཉིས་བར་ལ་ལོ་བརྒྱ་ཕྲག་ཁྱད་པར་ཡོད་རེད། འདི་སྐབས་སུ་འདི་ཕྱག་དཔེ་འདི་སྔོན་ལ་ཡོད་དགོས་རེད་བ། ཕྱག་དཔེ་ཞུར་དོན་འདི་ཚུལ་ཆོས་དེ་ཞུར་དོན་ཡོད་རེད་བ། དུས་རབས་བརྒྱད་པ་རེད། འདི་འདིར་འདི་དཔལ་ལྡན་ཆོས་གྲགས་དུས་རབས་བདུན་པའི་མཐའ་ཞུ་ར། འདི་སོང་ཙང་སློབ་དཔོན་ཆོས་གྲགས་འདི་དུས་རབས་འདི་ལྔ་པ་དྲུག་པ་ནང་དྲུག་པ་ནང་བཞག་གི་རེད་བ། དྲུག་པ་བདུན་པ་ནང་བཞག་གི་རེད་བ། དུས་རབས་བདུན་པའི་སྨད་རེད་ད། ད་འདི་གིས་ཐག་ཆོད་ནས་མ་བཤད་རེད་བ། ད་འདི་ལས་ཟིན་མཚམས་མང་པོ་ཡོད་རེད་བ། གང་ཅི་སློབ་དཔོན་ཆོས་གྲགས་ཀྱི་རྗེས་ལ་ཡང་རྒན་མཁན་པོ་བྱུང་བ་རེད། ད་གང་ངས་འདི་བཤད་རེད་བ། སློབ་དཔོན་དབྱིག་གཅིག་ཁོ་ སློབ་དཔོན་ཆོས་གྲགས་སྔོན་ལ་རྒན་མཁན་པོ་སྔོན་ལ་རེད། ཡིན་པ་དེ་དུས་ལགས་ཀྱི་ལགས། ཟུར་ཟུར་བསྡད་འདུག་གསུངས་འདུག་ང་དགོངས་ཀྱི་རིན་པོ་ཆེ། སློབ་དཔོན་ཆོས་གྲགས་སྔོན་ལ་རེད། སློབ་དཔོན་རྒན་མཁན་པོ་སྔོན་ལ་རེད། སློབ་དཔོན་ཆོས་གྲགས་རེད། རེད་བ། ད་ད་ག་རང་འགྲིག་ས་རེད། རེད། རྒན་མཁན་པོ་གི་ཕྱག་དཔེ་འདི་ནང་ལོགས་ལ་ཡང་དེ་ཚུལ་ཆོས་དེ་རག་གི་ཡོད་རེད་བ། དེ་སོང་ཙང་སློབ་དཔོན་ཆོས་གྲགས་ཀྱི་ཕྱག་དཔེ་ཡོད་པའི་སྐབས་སུ་འདི་ཚུལ་ཆོས་དེ་ཡོད་མ་རེད། གཞུག་ལ་བྱུང་ར་ནི་མི་དེ་ཚོ་གི་དེ་འོག་ལ་ཁོ་རང་རྒན་མཁན་པོ་དགེ་ཕྲུག་དེ་ཚོ་གི་ད་འདྲ་མ་རེད་ཞེས་དེ་འདྲ་མ་འཁྲུག་ཤ་ཟ་ནས་འདི་ལ་ཡང་ཟུར་ཟ་བྱས་རེད་བ། དེ་འདྲ་བྱུང་རེད། དེ་འདྲ་ཤེས་ཀྱི་ཡོད་རེད་བ། རྒན་མཁན་པོ་ཚོ་རང་ལུགས་ལ་དེ་ངོ་མ་ཡིན་ཟེར་གོ་རེད་ད་ཁོ་ལ། དཔལ་ལྡན་ཆོས་གྲགས་དེ་རེད། སློབ་དཔོན་ལྷ་དབང་བློ་དང་ཤཱཀྱ་བློ་དེ་ཚོ། ཤཱཀྱ་ལྷ་དབང་བློ་དེ་གཉིས་ལོག་རེད་དེ་གོ་ཆེ་མི་འདུག་ལས་ཀྱི་གོ་རུ་ཙོག་ལ་འཁྲུལ་འདུག་འདུག་ཟེར་ལ་རོ། རྒན་ལགས་གསན་དང་བྱས། ཚད་མ་རྒན་ཟེར་གྱི་ག་ཅི་ལབ་རེད། ཚད་མ་རྒན། ཚད་མ་རྣམ་འགྲེལ་རྒན་ཟེར་དང་རྒན་ཟེར་དོ་བ། རེད་རེད། རྒན་དེ་རེད། རྣམ་འགྲེལ་གྱི་ཚིགས་བཅད་ཡོད་རེད་བ་རྒན་ལགས། རེད། དཔེར་ན་མ་ནས་ཆ་བཞག་ན་ད་ང་ཚོ་དེ། ཚིགས་བཅད་ག་རེ་ཡིན་པ་ཆ་བཞག་རེད་བ་གཅིག་རེད་བ། འདི་འོ་དེ་ལ་ཡ། འདི་གི་ལ་ཡ་སློབ་དཔོན་ཁོ་རང་གིས་ཡང་ཚིགས་བཅད་གཉིས་བྲིས་ཡོད་རེད། རྩ་ཚིག་རྩ་བ་རང་རེད་ད། ལགས། ཚིགས་བཅད་གཉིས་གཉིས་གཉིས་འདི་སྒང་ལ་རྒྱན་བརྒྱབ་པ་ནང་བཞིན་བྲིས་ཡོད་རེད་ད། རྣམ་འགྲེལ་ལ་ཡ་བ་དེ་ཁོ་རང་ཨ་མདོ་ས་མར་ཐམ་དང་ཏང་ལ་འགྲིག་མ་རེད་དེ། རྒྱབ་སྐྱོར་གྱི་ཚུལ་དུ་དེ་ཚོ་ཞེ་པོ་ཅིག་བསྔགས་བརྗོད་ཀྱི་ཚུལ་དུ་རྒྱན་བརྒྱབ་པ་དེར་རྒྱན་བརྒྱབ་བཞག་རེད། ཡིན་རྒྱུ་རང་ཅག་རྣམ་འགྲེལ་ཚིག་ད་ག་རང་ལབ་བསྡད་ཡོད་རེད། འདི་ཕྱོགས་ལ་ཡ་འདི་གི་གསལ་བཤད་དེ་ཁོ་རང་མ་ཚིག་ལྷུག་ནང་ལ་མ་གསུངས་བྱས། རེད་རེད་རེད། ཁྱེད་རང་ཚད་མ་རྒན་ཟེར་དེ་རེད་བ། ཚད་མ་ཚིགས་བཅད་ཀྱང་རེད་བ། ཚིགས་བཅད་དཔེ་ངོས་ངོས་དེ་འདྲ་དེ་སཾ་སྐྲྀཏ་ཡོད་དེ་ག་དེ་ལ་ཡ་རྣམ་འགྲེལ་གྱི་རྩ་བ་ཡར་བཞག་དེའི་འོག་ལ་ཡ་ཁོ་རང་གི་རྩ་བ་དེ་མར་བཞག་དེའི་འོག་ལ་ཡ་ནི་ཁོ་རང་གི་འགྲེལ་པ་དེ་མར་བཞག་ཅིག་དང་དེ་བོད་ཡིག་ནང་དུ་འཐོར་བསྡད་ཡོད་རེད་བ། སྙིང་སྟོབས་སྦྱར་ནས་ཚད་མ་ཆ་ཚང་ལ་རྒྱན་རེད། རྒྱན་སྦྱར་ཞིག་རེད། སློབ་དཔོན་ཆོས་གྲགས་ལ་ཡ་ཞེ་པོ་ཅིག་དེ་ཡང་བསྔགས་བརྗོད་གནང་ཡོད་རེད། དེ་ནི་རྒྱན་ལབ་རྒྱུ་མཚན་འདི་རེད། རྣམ་འགྲེལ་གྱི་རྒྱན་རེད། རེད། དེ་སོང་ཙང་ངས་ཡང་འདི་ག་རེ་ཞུ་སྙིང་འདོད་ཀྱི་རེད་ཟེར་ན་རེད་བ། འདི་ང་རང་ཟིན་མཚམས་འདི་ཡིན་རེད་བ། ཨ་ནི་འདི་དགོས་འབྲེལ་ངག་དང་མཆོད་བརྗོད་གཉིས་ཀ་ལོ། སློབ་དཔོན་གྱི་ཕ་གིའི་རང་འདི་རང་འགྲེལ་དང་རྩ་བ་གཉིས་ཀ་ལ་ཡིན་གཅིག་པ་རེད། ཡིན་ནའི་དཔེ་ཅན་དུས་ཚོད་ཏོག་ཙམ་ཙམ་ཡིན་སྲིད་ཀྱི་རེད་ས། ཁོ་ན་ཐུག་ཡོང་བ་ཞིག་དེ་ལོ་རྒྱུས་ནང་ཡོད་རེད། དེ་ག་ཚོད་ངས་ཧ་གོ་མ་རེད་བ། རེད། དེ་འདྲ་རང་ཡིན། ལགས། ད་དགེ་བཤེས་ཚུལ་ཁྲིམས་རྒྱ་མཚོ། ཨ་ནི་རྒན་ལགས་བཀའ་འདྲི་ཞུ་ཡ་གཅིག་ལ། ད་ལྟ་རྒན་གྱིས་ཤོག་གྲངས་277གི་སྒང་ལ། དེ་འོག་དེ་ལ་ག་རེ་ཟེར་ནི། སྟོན་པ་བཅོམ་ལྡན་འདས་ཀྱིས་ནང་པའི་ཚད་མའི་བརྡ་སྤྲོད་ཀྱི་རྣམ་གཞག་སྟོན་པའི་མདོ་མེད་ཀྱང་། ཚད་མའི་ཐ་སྙད་ཙམ་ནི། མདོ་སྡེ་ཁག་མང་པོར་རྒྱུའི་རིགས་པ་དང་གཏན་ཚིགས་རིགས་པ། འཐད་པ་སྒྲུབ་པའི་རིགས་པ་དང་ཚད་མ་རིག་པ་ཞེས་མིང་གི་རྣམ་གྲངས་སུ་གསལ་ཟེར་གྱི་འདུག་འོ་དེ་གཅིག་འདུག་དེ་ནས་འོག་ལ། ཤོག་གྲངས་279གི་ངོས་ལ། ཐེངས་གྲངས་དྲུག་པ་དེ་ལ། ཚད་མ་ཀུན་བཏུས་ཀྱི་ གཉིས་པ་དེ་ཤོག་གྲངས་ག་ཚད་རེད་ལ། ཤོག་གྲངས་279། བཞི་པ་ཚད་མ་རིག་པ་ནི་ཟེར་ཐེངས་གྲངས་གསུམ་པ་ལ་འདུག་བཞི་པ་ཚད་མ་རིག་པ་ནི་གཏན་ཚིགས་རིག་པའི་དོན་དུ་སློབ་དཔོན་ཕྱོགས་གླང་གིས་མཛད་པ་ཡིན་པར་སེམས་ཏེ། དེའི་ཚད་མའི་བསྟན་བཅོས་ཐོར་བུ་རྒྱལ་ཚབ་རྗེས་མཛད་པ་ལས། རྒྱལ་ཚབ་དབུས་སུ་ཚད་མའི་བསྟན་བཅོས་རིགས་པ་ལ་འཇུག་པ་དང་། དེ་ནས་ཚད་མ་ཀུན་བཏུས་ཀྱི་རྩ་འགྲེལ་སོགས་མཛད་པས། ཚད་མའི་ཐ་སྙད་ཁོང་ནས་བྱུང་བ་ཡིན་པར་སེམས་སོ་ཟེར་གྱི་འདུག་དེ་ལྟར་ཡིན་ན་རྒན་ལགས་རྒན་གྱིས་ནི་ཁོ། ཚད་མ་རིག་པ་ཟེར་དང་། ཨ་ནི་ཁོ་ཚད་མ་ཞེས་པའི་ཐ་སྙད་དེ། ཚད་མ་ཞེས་པའི་ཐ་སྙད་དེ་རྒན་ལགས་ཨ་ནི་དེའི་མདོ་ལ་ཡང་དངོས་སུ་ཡོད་པ་འདྲ་བོ་ཅིག་ཨོ་ལེ། འདི་ལྟར་བྱས་ན་ཁོ་སློབ་དཔོན་ཕྱོགས་གླང་གིས་ཀུན་བཏུས་རྩ་འགྲེལ་མཛད་པ་ནས་བཟུང་སྟེ། ཨ་ནི་ཚད་མའི་ཐ་སྙད་ཟེར་དེ་བྱུང་བ་རེད་ཟེར་འདྲ་བོ་ཅིག་རེད་བ། ང་རང་གིས་ཨ་ནི་ཁོ་བསམ་པ་ཡིན་ན་ཅིག་འགལ་བ་ལྟ་བུ་ཅིག་མཐོང་གི་འདུག་དེ་འདི་འགལ་བ་མ་རེད་ལ། ད་སྤྱིར་བཏང་གི་ང་ཚོ་ཚད་མའི་ཐ་སྙད་ཟེར་དེ་ནི་སངས་རྒྱས་ཀྱི་མདོ་རང་ལ་ཡོད་རེད་ཡོད་མ་རེད་ཟེར། མདོ་ཡོད་པ་ཡིན་ན་ཨ་ནི་ཚད་མའི་ཐ་སྙད་གསུང་ས་གི་མདོ་དེ་མདོ་ག་རེ་ཡིན་མིན་དང་། ང་དེ་ཁོ་མདོ་དེ་ཚད་ནི་བཟོ་གི་ཡོད། དེ་ནས་ཚད་མ་ཞེས་པའི་ཐ་སྙད་དེ་ང་ཚོ་ད་ལྟ་རྗེ་གུང་ཐང་བསྟན་པའི་སྒྲོན་མེའི་གསུང་ལ་གསུངས་ཏེ། ཨ་ནི་ག་རེ་ཟེར། འདིའི་མདོ་ཚད་མའི་ཐ་སྙད་གསུངས་པ་ནི། ཉི་སྣང་དྲང་སྲོང་ཤེས་རབ་རིན་ཆེན་སོགས། ཚད་མ་ཕྱོགས་གླང་ཡབ་སྲས་ཀླུ་བཅས་ལས། ཨ་ནི་རྒྱལ་བས་མ་གསུངས། ཐལ་རང་མི་འདོད་ཅེས་གསུངས་དང་སོགས། ཚད་མ་ཞེས་པའི་ཐ་སྙད་དེ། ཨ་ནི་སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་སོགས་དེ་ཚོ་གིས་ག་རེ་ཟེར་ན། མདོ་ལ་ཡོད་མ་རེད། ཚད་མའི་ཐ་སྙད་ཡོད་མ་རེད། དེ་མེད་པའི་རྐྱེན་གྱིས་ཨ་ནི། ཐལ་འགྱུར་བ་དང་རང་རྒྱུད་པ་དེ་ཚོ་གིས་ཨ་ནི་ཚད་མ་ཁས་ལེན་གྱི་མ་རེད་ཟེར་གི་དེ་འདྲ་གསུངས་པ་རེད། ཡིན་ན་ཡང་གུང་ཐང་རིན་པོ་ཆེ་གིས་ད་ཚད་མ་ཞེས་པའི་ཐ་སྙད་མདོ་ལ་ཡོད་རེད། ག་རེ་ཟེར་ན་ང་ཚོ་ཕར་ཕྱིན་གྱི་སྐབས་བཞི་པ་གི་ད། རྒྱུ་དང་ལན་དང་སྡུག་བསྔལ་དང་འགོག་པ་ལ་ནི་གོ་རིམ་བཞིན་ཟེར་ཡ་གི་ད། ཨ་ནི་ལམ་བདེན་གྱི་རྣམ་པ་བདུན་དེ་གསུངས་ནས། དེའི་གི་བྱ་བྱ་ཟེར་བའི་མདོ་ན་ཨ་ནི་ཚད་མ་ཞེས་པའི་ཐ་སྙད་ཡོང་གི་ཡོད་རེད། དེ་འཕགས་པ་གྲོལ་སྡེ་གི་ག་རེ་ཟེར། འཕགས་པའི་ཉི་སྣང་ལ་གསུངས་ཏེ་ཉི་ཁྲི་སྣང་བ་ལ་དུ་དྲངས་བཞག་ཟེར། དེ་འདྲ་ཟེར། ད་དེ་འདྲའི་གི་སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་ལྟ་བུ་དེ་འདྲའི་གི་མཁས་པ་ཆེན་པོ་གིས་ནི་མདོ་དེ་མ་གཟིགས་པ་ཡིན་ན། ཡང་ན་སོ་སོ་གིས་ནི་ང་ཚོ་གི་ཚད་མ་ཞེས་པའི་ཐ་སྙད་དངོས་སུ་བྱུང་ས་གི་མདོ་དེ་གི་ཚད་ལ་ག་རེ་ཞིག་ཡོད་ན་ནི་རྒན་གྱིས་གསུང་རོགས་ཟེར་ཏེ། ད་ངས་དོན་དག་ཞུས་འདི་ག་ན་ཞུ་རིང་པོ་སོང་སོང་། དོན་དག་འདི་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཚད་མའི་སྐོར་ལ་གསུངས་ཡོད་རེད་པས་ཟེར་ན་རེད་པ། ངས་གསུངས་ཡོད་མ་རེད་ཞུ་ན་འགྲིག་གི་རེད། མདོ་གཅིག་རག་གི་ཡོད་རེད། མདོ་སྡེ་དགོངས་འགྲེལ། དེ་ལས་ཚད་མ་ཟེར་བྲིས་ཡོད་མ་རེད་ད། གཏན་ཚིགས་རིག་པ་ཟེར་བྲིས་ཡོད་རེད། གཏན་ཚིགས་རིག་པ་བྲིས་ཡོད་མ་རེད། འཐད་པར་སྒྲུབ་པའི་རིགས་པ་ཟེར་བྲིས་ཡོད་རེད། འཐད་པར་སྒྲུབ་པའི་རིགས་པ་ཟེར་མཁན་དེ་དང་གཏན་ཚིགས་རིགས་པ་ཟེར་མཁན་དེ་དོན་དག་གཅིག་རེད་ཟེར་བྲིས་ཡོད་རེད། དེ་ཁོ་གཉིས་གཉིས་ཀ་ཆ་བའི་མུ་ན་ཟེར་ན་རེད་པ། གཅིག་ཡིན་པའི་བཟོ་འདྲ་ཞིག་བྲིས་ཡོད་རེད་པ། དེའི་ངས་ད་ནས་ཐ་སྙད་ཟེར་གྱི་འདུག་པ། ཚད་མ་ཟེར་མཁན་ཐ་སྙད་དེ་མིག་ཏུ་སྣང་བ་སྣང་ཡང་ཚད་མའི་ཚད་མ་དེ་མ་རེད་ད། མངོན་རྗེས་གཉིས་སུ་འབྱེད་པའི་ཚད་མ་ཟེར་མཁན་དེ་འདྲའི་གཅིག་རག་མ་སོང་ཞུ་གི་ཡོད་རེད་པ། ད་དེ་འདྲའི་སྐོར་གྱི་ག་བ་ཡོད་རེད། མིང་ག་རེ་ག་རེ་རག་གི་རེད་ཟེར་ན། ཡང་ན་རྒྱུ་རིགས་པ་ལྟ་ག་འགྲོ་གི་རེད། ཡང་ན་གཏན་ཚིགས་རིགས་པ་ལྟ་ག་འགྲོ་ན། འདི་སྐབས་སུ་ནི་མངོན་སུམ་ག་རེ་རེད། རྗེས་དཔག་ག་རེ་རེད། ལུང་ཚད་མ་ག་རེ་རེད། དཔེ་ཉེར་འཇལ་ག་རེ་ཟེར་དེ་འདྲ་ཐོན་གྱི་འདུག་དེ་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བས་དེ་ཁོ་རང་ཚད་མའི་རྣམ་གཞག་འདི་སྟོན་པའི་གི་མདོ་དེ་འདྲ་ཡོད་མ་རེད། རེད་པ། གཅིག་བྱས། དྲི་བ་དང་པོ་འདི་ལན་འདི་བྱས། དྲི་བ་གཉིས་པ་འདི་གསུངས་སོང་། ཁྱེད་རང་གིས་དེ་བ་དེ་འདི་ང་ལ་དེ་འགལ་འདུ་ཞིག་འདུག་གསུངས་སོང་བ། ད་དེ་ཤོག་གུ་འདི་279་གསུངས་སོང་རེད་པ། འདི་ཡང་ཚད་མའི་ཐ་སྙད་དེ་ངས་སློབ་དཔོན་ཕྱོགས་གླང་གིས་བྱས་ཡིན་ཟེར་དེ་ལབ་པའི་འདི་ག་ཉམས་ཉམས་མ་གང་ལ་མི་འདུག་ལབ། ཡང་འོག་ལ་འདུག་ལབ་འདུག་ཚད་མ་ཟེར་མཁན་ཚིག་སྦྱོར་བ་དེ་སློབ་དཔོན་ཕྱོགས་གླང་གིས་ཕལ་ཆེར་ཅིག་བེད་སྤྱོད་བཏང་མེད་ན་ལབ་འདུག་ང་སེམས་དེ་ནས་བ་ཚད་མ་མངོན་རྗེས་གཉིས་ཞེས་པའི་ཚད་མ་དེ་རེད་ད། ནམ་རྒྱུན་ཚད་མ་དེ་མ་རེད་ད། དེ་ངས་དེར་ངས་ཚད་མ་བཞི་བཞག་སོང་། འཐད་པར་སྒྲུབ་པའི་རིགས་པ། རྒྱུ་རིགས་པ། གཏན་ཚིགས་རིགས་པ་ཟེར་ན་གི་ཚད་མ་དེ་ནས་བ་ཚོ་ཚད་མ་ཟེར་མཁན་ཐ་སྙད་དེ་ཨ་ནི་སློབ་དཔོན་ཕལ་ཆེར་ཨ་ནི་ཕྱོགས་གླང་གིས་ཕལ་ཆེར་ཚད་མ་རིག་པ་བརྩམས་པ་ནས་བཟུང་ནས་ཚད་མ་ཟེར་ཐ་སྙད་དེ་སླེབས་མེད་འགྲོ་ཟེར་ནས་འདི་ང་རང་གི་བསམ་ཚུལ་ཡིན་རེད་པ། ཡང་གཞན་པ་ཚོ་ལ་ཡ་འདི་དེ་འདྲའི་སྐོར་ལ་ཡ་གསུང་ཡ་ཡོད་ན་ང་ཡང་ཚུར་ཞུ་གི་ཡིན་ལགས་ཀྱི། ད་ལྟ་རྒན་དེ་རེད་པ། ཚད་མིན་ཟེར་ཡོད་མ་རེད། ད་ཚད་མ། ཚད་མ་ཁོ་རང་གི་ཐ་སྙད་ཟེར་མ་གཏོགས་ང་ཚོ་ཚད་མིན་དང་ཚད་མ་གི་ཐ་སྙད་ཞིག་ཡོད་མ་རེད། ཚད་མ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་གྱི་བ། འོ་ཚད་མ་ཟེར་ཏེ། དེ་གི་ཚད་མིན་ཚད་མ་དེ་གི་ཐ་སྙད་དེ་ཨ་ནི་སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་བློ་གི་བཟོ་བཅོས་བྱས་པ་རེད་ཟེར་ན་ནི་སུས་གསུང་གི་འདུག་ཟེར་ན་སྟག་ཚང་ལོ་ཙཱ་བ་ཚོས་གསུང་གི་འདུག་ཟེར། རེད་དེ་ཡིན་ན་ཡང་དེ་འཐད་ཀྱི་མི་འདུག་ཟེར། ཚད་མ་ཟེར་ཡ་གི་ཐ་སྙད་དེ་ཨ་ནི་ཁོ་སངས་རྒྱས་ཀྱི་མདོ་རང་ན་འདུག་ཟེར་ད། འོ་སངས་རྒྱས་ཀྱི་མདོ་རང་ན་ཡོད་པ་དེ་ང་ཚོ་ཨ་ནི་ལམ་བདེན་གྱི་བཤད་བྱ་ཚར་བའི་མདོ་ན་ཨ་ནི་ཁོ་ཡོད་པ་དེ་འཕགས་པའི་ཉི་ཁྲི་སྣང་བ་ལ་མདོ་གཅིག་དྲངས་བཞག་ཟེར་ད། ད་དེ་འདྲ་ད་དེ་འདྲ་གི་མདོ་གཅིག་ཡིན་པ་ཡིན་ན་ང་ཚོ་ཚད་མ་ཞེས་པའི་ཐ་སྙད་ཡོད་ས་གི་མདོ་དེ་ག་རེ་ཡིན་པ་དེ་ང་ཚོ་ཅིག་དགོས་ཀྱི་འདུག་ད་དེ་ང་རྒན་འདི་གིས་གསུངས་གནང་སོང་ལ། རྒན་རིན་ཆེན་དངོས་གྲུབ་ལགས་གསུངས་གནང་སོང་བ། ལང་ཀར་གཤེགས་པ་ནང་ལ་ཡ་ཚད་མ་ཟེར་མཁན་ཐ་སྙད་དེ་ཡོད་རེད། དེ་ལོག་པར་ལྟ་བའོ་གསུངས་འདུག་བ། ཨོ་ད་དེ་ངས་དེ་ལྟ་ཡ་བྱས་རེད་བ། ད་ངས་ཀྱི་ཨིན་ཊར་ནེཊ་ནས་ཀམ་པུ་ཊར་ནས་ཆ་ཚང་འཚོལ་རེད། ད་ཚད་མ་ཟེར་ནས་ག་འདྲ་རག་གི་འདུག་ཆ་ཚང་འཚོལ་དུས་ཙམ་པ་ཡ་དེ་ནང་ལ་ཡ་ཨོ་དེ་མི་དེ་རག་ཡོད་མ་རེད། དེ་ངས་ད་གཟབ་གཟབ་བྱས་རེད། ངས་སང་ཉིན་དེ་ལ་དེ་རྙོག་དྲ་ཡོང་གི་རེད་བསམ་རེད་བ། དེ་ཟེར་ཙམ་པ་ཡ་གཏན་ཚིགས་རིགས་པ་ཟེར་མ་གཏོགས་ཚད་མ་རང་གི་ད་ནི་མངོན་རྗེས་གཉིས་ཞེས་པའི་ཚད་མ་དེ་ཚིག་དེ་རག་རོགས་བྱེད་ཀྱི་མི་འདུག་ད་རྒན་ལགས་གསུངས་སོང་། སང་ཉིན་ང་ཞིབ་འཇུག་བྱེད་ཀྱི་རེད་བ། སོང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། རྒན་བཟང་པོ་ལགས། དྲི་བ་ཆུང་ཆུང་ཟིག་ཞུ་ཆོག་པ་ཅི། ལགས་སོ། འདི་ཤོག་ངོས་277་གོང་ན་ནི། རིག་གནས་ཆེ་བ་ལྔའི་ཡ་གྱལ་དུ་གྱུར་པ་ཚད་མ་རིག་པ་གསུངས་འདུག་བ། རིག་གནས་ཆེ་བ་ལྔ། རིག་གནས་ཆེ་བ་ལྔའི་ཡ་གྱལ་དུ་གྱུར་པ་ཚད་མ་རིག་པ་ཟེར། ཨ་ནི་རིག་གནས་ལྔ་གི་གྲངས་འདྲེན་དེ་གང་ལྟར་ཀྱང་བོད་རང་ནས་བྱུང་བ་ཟིག་རེད། ཡང་ན་རྒྱ་གར་ནས་བྱུང་བ་ཟིག་རེད། དྲི་བ་གཅིག་དེ་རེད། གཅིག་ཐུང་ཐུང་ཟིག་མ་ཤེས་མེད་མཁན། འདི་སྟོན་པ་བཅོམ་ལྡན་འདས་ནི་མངོན་པར་རྫོགས་པར་སངས་རྒྱས་པའི་ལོ་དེ་ནི་དགུང་ལོ་ག་འདྲ་ཟིག་འཁེལ་ཡོད་རེད། ད་སུ་བོད་ཀྱི་ད་རྩིས་ཀྱི་དང་ཧ་ཅང་གི་དེ་ཕྱོགས་མི་མཐུན་པ་མང་པོ་ཡོང་གི་འདུག་ཨ། འོ་དེ་དང་དེ་ནི་འདི་དཔལ་ལྡན་འབྲས་སྤུངས་མཆོད་རྟེན་ནས་ནི་དུས་འཁོར་གྱི་རྒྱུད་དང་ད་རྒྱུད་སྡེ་མང་པོ་ཟིག་གསུངས་ར། འོ་དེའི་གསུང་བའི་ལོ་ཚིགས་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱི་དགུང་ལོ་གི་ལོ་ཚིགས་ག་བ་ཟིག་འཁེལ་ཡོད་དགོས་ན་ཅིག་གསུང་བ་ཡོད་ན་ཐུགས་རྗེ་ཆེ། དེ་སྐོར་ར། ལགས་སོ། ད་ཡང་འདི་འདུག་སེ་བྱས་པ་རེད་ད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་དགུང་ལོ་35་ལ་སངས་རྒྱས་གནང་རེད་བ་ལ། དེ་ནས་དགུང་ལོ་55་གི་བར་དུ་ཐེག་པ་ཐུན་མོང་བའི་མདོ་གསུངས་རེད། དགུང་ལོ་55་ནས་65་གི་བར་དུ་ཨ་ནི་འཁོར་ལོ་བར་པ་གསུངས་རེད། ཨ་ནི་65་ནས་80་ཐམ་པ་བར་དུ་ཨ་ནི་འཁོར་ལོ་ཐ་མ་གསུངས་རེད། དེ་འདྲའི་མཁས་པ་འདི་ཡོད་ཀྱི་འདི་ནང་ལ་གསུངས་ཡོད་རེད། ཆོས་འབྱུང་རྒྱས་པ་ནང་ལ་དེ་འདྲ་ཡོད་རེད། དེ་ཡིན་པ་འདྲ་བོ་རེ་ཅིག་ཡོད་རེད། ལྷན་རྒྱས་ཚོ་གཟིགས་གནང་དང་རེད་བ། ཀུན་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྙེན་གནས་དེ་ག་དུས་བྱུང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དགུང་ལོ་55་ལ་ཕེབས་པའི་སྐབས་སུ་གཞི་ནས་ཀུན་དགའ་བོ་བསྙེན་གནས་ལ་ཉར་གནང་བ་རེད། དེ་ཚོ་ཁོ་རང་གིས་ངས་སངས་རྒྱས་ལ་ཞབས་ཕྱི་ལོ་25་ཞུས་ཡིན་ཟེར་དེ་ས་མཚམས་དེ་ནས་ཟིན་དགོས་རེད། 55་ནས་80་བར་25་འདོན་དགོས་རེད། 55་ཤག་དུས་འཁོར་གྱི་རྒྱུད་25་ཉན་ནས་བོད་ཀྱི་མཉན་ཡོད་ལ་བཞུགས་གནང་རེད་བ། དེ་འདི་ད་ལྟ་དེ་པཱ་ལི་ནང་དང་གཅིག་བྱས་ན་30་བརྒལ་ཟེར། ངས་ཟེར་ན་25་ཡིན་རེད་བ། པཱ་ལི་ནང་ལ་ད་འགྲོ་ནས་འགྲིག་རེད་བ། འདི་རྒན། མ་རེད་མ་རེད་རྒན་ལགས། རྒན་ང་གང་ཞིག་ཟིན་མཚམས་གཉིས་ཡོད་རེད་ཞུས་ཡིན་པ་ཡ། གནས་བརྟན་སྡེ་པའི་གི་འདི་ལབ་བསྡད་ཀྱི་རེད་ཞུས་ཡིན་པ། ཡང་ང་ཚོ་འདི་ཤེས་ཐབས་ཅིག་ཡོད་མོད་ཡང་གཞན་པ་ཅིག་གསུངས་སྲིད་ཀྱི་རེད་བ། འདི་ང་ཚོ་ཕར་ཚུར་ཞིབ་འཇུག་བྱེད་ཡ་བྱེད་རེད་བ། ངས་འདི་ལྟ་འདི་ལབ་བཞག་ནི་རེད་བ། དེ་བྱས་ད་ཞུ་རང་ཚོ་མ་ལྟ་ཡ་བྱེད། དུས་འཁོར་གྱི་རྒྱུད་གསུངས་པ་དེ། ལགས་ཀྱི་ལགས། དུས་འཁོར་གྱི་རྒྱུད་གསུངས་པའི་ལོ་ཚིགས་ཡོད་ར། ལགས་འོང་ལགས་འོང་། དེ་ལ་ནི་ཁག་གཉིས་ཡོང་གི་འདུག་ལོས་ཡོད་རེད། ཇོ་ནང་གི་མཁས་པ་མང་པོ་ སངས་རྒྱས་པའི་གི་དུས་དེ་དང་། འདི་དུས་འཁོར་གྱི་གསུངས་པའི་དུས་གཅིག་ཡིན་ཟེར་མཁན་གཅིག་ཡོད་རེད། སངས་རྒྱས་པའི་ཕྱི་ལོ་འདི་དགུང་ལོ་36་སྒང་འཁེལ་འདུག་ལགས་འོང་རེད། ཨ་ནི་དེ་མ་ཡིན་པ་གཞན་གྱི་མཁས་པ་མང་པོ་ཟིག་གི་ནི་ད་ལྟ། 36་འཁེལ་བ་རེད། 35་འཁེལ་བ་རེད་རྒན་ལགས། ཨོ་དགུང་ལོ་80་ཐམ་པའི་སྒང་གསུངས་པ་འཁེལ་འདུག་ཡོད་རེད་ཡོད་རེད། དེ་ནས་རྒན་ན་དགོངས་ཚུལ་བྱས་ན་ནི་ཅིག་གཅིག་གིས་ནི་དུས་འཁོར་རྩ་བའི་རྒྱུད་དང་། གཞན་དག་གཅིག་གིས་ནི་འགྲེལ་ཆེན་དྲི་མེད་འོད་ཁོང་གསུངས་འདུག་དེ་གང་གི་ཁོང་གི་ས་གི་རེད་གི། ད་འགྲེལ་ཆེན་དྲི་མེད་འོད་དེ་ག་དུས་རེད་ཟེར་ན་རེད་བ། བརྒྱ་ཕྲག་ཕལ་ཆེར་དགུ་པ་བཅུ་པ་ཅིག་ཡིན་པ་ཕྱི་པོ་ཞེ་པོ་ཅིག་རེད་བ། དེ་ང་ཚོ་ཞེ་དྲག་ཅིག་དེ་འདྲ་སྔགས་ཀྱི་གཞུང་རེད་བ། ད་དེ་ནི་དེ་ལོ་རྒྱུས་དེ་དེ་འདྲ་ལྟ་གི་ཅིག་རེད་བ། ངས་ཟེར་ན་དེའི་སྒང་འཇམ་དཔལ་མཚན་བརྗོད་ཀྱི་འགྲེལ་པ་ཅིག་ཡོད་རེད། དེ་ངས་ཁུངས་དག་གི་རེད་བསམ་གྱི་འདུག་ང་རང་སོང་ཟེར་ན། ཕལ་ཆེར་དེ་འདི་ཨ་མྲྀ་ཏ་ཀ་ནི་ཀ་ཟེར་གྱི་དེ་འདི་འཇམ་དཔལ་མཚན་བརྗོད་དེ་འདི་ང་ཚོ་པཎྜི་ཏ་ལཱལ་གྱིས་འདི་སྒང་ལས་ཀ་བྱས་ཡོད་རེད། འདི་ནང་ལོགས་ལ་ད་འདི་སངས་རྒྱས་པ་དང་དུས་མཉམ་དུ་དུས་འཁོར་མི་སྒེར་ལ་ཡ་སྤྲུལ་པ་གཉིས་བྱས་ཀྱི་མི་སྒེར་ལ་ཡ་ཨ་ནི་མཁྱེན་རྒྱ་ཆེན་པོ་བཞེས་ཀྱི་མི་སྒེར་དུས་འཁོར་གསུངས་པ་རེད་ཟེར་སྐད་ཆ་འདི་ངས་ཏོག་ཙམ་ཡག་མེད་འགྲོ་བསམ་གྱི་འདུག་དེ་འདྲ་བྱས་ཡོད་རེད། བཟོ་ད་སློབ་གྲྭ་ཕྲུ་གུ་དྲི་བ་བཏང་མཁན་ཡོད་ན་བཏང་རོགས་བྱེད། ཐོག་མ་དེ་ལ་ནི་རྒན་དགེ་བཤེས་མཆོག་ལ་དེ་ནང་བཞིན་སློབ་གྲྭ་ཕྲུ་གུ་ཡོངས་ཚང་མ་བཀྲ་ཤིས་བདེ་ལེགས་ར། ངས་ད་རེས་ང་རང་གི་དོགས་པ་དེ་ཨ་ནི་རྒན་ལགས་ཀྱིས་གསུངས་ན་ཟབ་ཞིང་རྒྱས་པ་གསུངས་སོང་། ཡིན་ན་ཡང་ང་ཚད་མ་སྐོར་ལ་བཤད་ཡ་ཡག་པོ་ཤེས་ཀྱི་མེད་དེ། ཡིན་ནའང་ཚད་མའི་སྐོར་ལ་ངས་ཅིག་ཚད་མ་ལས་ཐ་སྙད་ཁོ་རང་སྐོར་ལ་ཨ་ནི་ང་ཚོ་སྤྱིར་བཏང་ཚད་མའི་མཚན་ཉིད་ཤོད་ལབ་དུས་སྐབས་སུ་ག་རེ་བཤད་ལབ་ན། མ་འཁྲུལ་བའི་རིག་པ། ཚད་མའི་མཚན་ཉིད། ཚད་མ་ལབ་ན་སྤྱིར་བཏང་དོན་དག་ག་འདྲས་ལ་གོ་གི་ཡོད་རེད། ཁོ་རང་གི་ཚད་མ་ལབ་དེ་ཚད་མའི་ཚད་འཛིན་ས་ཅིག་དགོས་ར། འདི་ཡིན་ན་ཚད་མ་ཡིན་པས་ཁྱབ་ལབ་ཅིག་ཡོད་ར། འདི་མ་ན་ཚད་མ་ཡིན་པས་མ་ཁྱབ་ལབ་ཅིག་ས་མཚམས་ཅིག་དགོས་ར། འོན་ཏེ་ད་ཨ་ནི་ཚད་མ་གི་ངོ་བོ། ཚད་མ་ཁོ་རང་ལ་ངོ་བོ་ཡོད་ར། དེ་ནང་བཞིན་ཨ་ནི་ཚད་མ་ལ་སྤྱིར་བཏང་དེ་ཚད་མ་ཡི་དབྱེ་བ། དབྱེ་བ་ལབ་ན་ཡང་ད་མང་པོ་ད་ཡོད་རེད་དེ། ཡིན་ན་ང་ཡག་པོ་ཤེས་མེད་ར། གསར་པ་སྦྱང་དུས་སྐབས་སུ་ནི་ཚད་མ་ལ་ཡང་ཚད་མ་ལྟ་དུས་སྐབས་སུ་རྫས་ཀྱི་གྲུབ་སྟངས་རྫས་ཡོད་ར། དེ་ཚོ་གི་རྫས་ཀྱི་གྲུབ་སྟངས་དང་ཨ་ནི་ཨེ་འདྲ་འདྲ་བོ་ཡོད་རེད། ཨེ་འདྲ་འདྲ་བོ་ཡོད་རེད་པས། གཞན་ཡང་དྲི་བ་གཅིག་ག་ཡོད་ལབ་ན་ཚད་མ་ལ་ཨ་ནི་སྤྱིར་བཏང་ག་རེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དང་གཉིས། བདེན་པ་གཉིས་སྐོར་ལ་བཤད་པའི་སྐབས་སུ་ཡིན་ན་ཨ་ནི་ཚད་མའི་སྐབས་སུ་དེ་ཚད་མ་ལབ་དེ་དོན་དམ་ཁོངས་སུ་གཏོགས་ཀྱི་ཡོད་ན་ཡང་ན་ཀུན་རྫོབ་ཀྱི་ཁོངས་སུ་གཏོགས་ཀྱི་རེད་ར། དེ་ནང་བཞིན་མངོན་སུམ། ང་ཚོ་མངོན་སུམ་ཚད་མ་ལབ་ཀྱི་ཡོད་ར། དེ་སྐབས་སུ་ཨ་ནི་ག་ལབ་ན། ཚད་མ་ལབ་དེ་སྤྱིར་བཏང་འོ་ནི་མངོན་སུམ་ཚད་མ་ཡིན་པའི་སྐབས་སུ་དེའི་སྐབས་སུ་མངོན་སུམ་ཚད་མ་དེ་དོན་དམ་གྱི་ཁོངས་སུ་གཏོགས་ཀྱི་རེད་ན་ཀུན་རྫོབ་ཀྱི་བདེན་པ་གཏོགས་ཀྱི་རེད། གཞན་མིན་ན་རྟག་པ་འདོད་ཀྱི་ཡོད་ན་འདོད་ཀྱི་མ་རེད། ཨ་ནི་དེ་འདྲའི་སྐོར་ལ་ཨ་ནི་རྒན་རང་གིས་གསུང་རོགས་གནང་ཞེས། ཨོ། ད་ངས་ཁྱེད་རང་ལན་རྒྱག་གིན་ད། ང་རང་གི་བསམ་ཚུལ་བྱས་ན་རེད་བ། ཚད་མ་ཟེར་མཁན་དེ་མ་ནོར་བ་དངོས་གནས་དེ་ལབ་ཀྱི་ཡོད་རེད་བ། ཚད་མ། ཨེ་ཝི་ཌེན་སི་དེ་ལབ་ཀྱི་ཡོད་རེད་བ། ད་ད་ལྟ་རང་གི་དོན་དམ་དང་ཀུན་རྫོབ་དངོས་ལབ་བསྡད་ཀྱི་འདུག་བ། ད་དེའི་འགྲེལ་བཤད་དེ་རེད་བ། ད་ལྟ་ཁྱེད་རང་ཡང་ད་ལྟ་མགོ་ཡག་པོ་ཚོས་མི་འདུག་ཨ་ནི་ངས་ཁྱེད་རང་གི་འགྲེལ་བཤད་རྒྱག་ཐུབ་ས་མ་རེད། སོ་སོ་ཡག་པོ་མགོ་མ་ཚོས་ངས་འགྲེལ་བཤད་རྒྱག་ན་ཆོག་གི་ག་ཡོད་མ་རེད་བ། དེའི་འགྲེལ་བཤད་དེ་ཁྱེད་རང་ཚུར་རྒྱབ་ཡོད་ན་ང་ཡག་པོ་ཉན་ཡིན་བསྡད་ཀྱི་འདུག་ཁྱེད་རང་གསུང་རོགས་བྱས་ཏེ། ཁྱེད་རང་དགོངས་པ་ག་རེ་ཡོད། ཁྱེད་རང་བསམ་ཚུལ་ག་འདྲ་འདུག་དེ་ང་ཚོས་ལབ་ད། དེ་དེ་འདྲ་ཡིན་ས་རེད་ལབ་ད། ང་རང་གི་བསམ་ཚུལ་སྤྱིར་བཏང་དང་མཁས་དབང་དང་མང་པོ་ཞུས་ཡོད་རེད། ཞུས་ཡོད་རེད། ང་ལས་མཁས་པ་རེད། ཞུས་ཡོད་རེད་ར། ཨ་ནི་ང་རང་ད་སྤྱིར་བཏང་ཚད་མ་ལ་ཡག་པོ་ཤེས་མ་རེད་དེ། ཏིས་གོ་མྱོང་ཡོད་པའི་བག་ཆགས་དབང་གིས་ཏིས་ཏིས་ད་སློབ་གྲྭ་སྐབས་སུ་གོ་མྱོང་ཡོད་ཀྱི་མ་གཏོགས་གཞན་ཡག་པོ་སྦྱང་མྱོང་མེད་ར། ཨ་ནི་ང་རང་ནོར་སྲིད་རེད། ངའི་བསམ་ཚུལ་དེ་ནོར་རེད་ག་ཡོད་མ། ང་ནོར་ནས་སྦྱང་ག་ལེ་རེད། ཨ་ནི་ང་རང་ནོར་རྒྱུ་དེ་ཤེས་ཡ་རེད། གཙོ་བོ་དེ་ཆེད་དུ་ཡིན། ཨོ་དེ་ངས་ང་རང་བསམ་ཚུལ་དེ་ལབ་ཡ་ར། ཨ་ནི་ངས་ཚད་མ་ལབ་དུས་སྤྱིར་བཏང་ག་འདྲ་འདྲ་བོ་འདུག་ཡོད་ལབ་ནས་སྤྱིར་བཏང་ང་རང་བློ་ལ་ག་འདྲ་ཤར་གི་འདུག་ལབ། ཚད་མ་ལབ་དེ་སྤྱིར་བཏང་ག་འདྲ་ཡོད་བསམ་གི་འདུག་དོན་དམ་པ། རྟག་པ་ཡིན་པ། ཨེ་འདྲ་འདྲ་བོ་ཅིག་ང་ཚད་མ་ལབ་དེ་སྤྱིར་བཏང་ཨེ་འདྲ་འཛིན་གི་ཡོད། ཡིན་ན་ཡང་ཚད་མ་ལ་ཡང་དབྱེ་བ་མང་པོ་འདུག་མངོན་སུམ་དང་ཨ་ནི་དེ་ནང་བཞིན་རྗེས་དཔག་དེ་ཚོ་ཐེ་ཚོམ་དེ་ཚོ་ལ་སོགས་པ་ཨ་ནི་བསྡུས་གྲྭའི་གཞུང་སྐབས་སུ་འགྲོ་དུས་ཨ་ནི་ཚད་མ་ལབ་དེ་སྤྱིར་བཏང་ང་རང་ད་ཨེ་འདྲ་འདྲ་བོ་ཚོར་གི་འདུག་ར། ཨ་ནི་ང་རང་བསམ་ཚུལ་འདི་ཡིན་ར། ད་རྒན་རང་གི་དགོངས་པ་ལ་ད་ཚད་མ་ལབ་དེ་ག་འདྲ་སེ་ངོས་བཟུང་གི་ཡོད་རེད། དེ་སྐོར་ལ་ཨ་ནི་ཞུ་ན་རྒན་ལགས། ལགས་སོ། ཐུགས་རྗེ་གནང་། ད་ཁྱེད་རང་གིས་ལ་ཡ་ཞུ་ནས་དམིགས་བསལ་ཕན་ཐོགས་ས་མ་རེད་བསམ་གི། ད་ནི་ཁྱེད་རང་ཡག་པོ་དུས་ཚོད་ཡག་པོ་ཆགས་མི་འདུག་དགོངས་དག་ཟུར་དུ་ངས་ཞུས་ཆོག་གི། དགོང་དྲོ་བདེ་ལེགས། ནི་ངའི་དྲི་བ་དེ་སྤྱིར་བཏང་དེ་ང་ཚོ་དགེ་ལྡན་པའི་ལུགས་ནས་བཤད་སྟངས་བྱས་ན་ཨ་ནི་ཚད་མ་གི་ལེའུ་བཞི་གི་བང་རིམ་ཞིག་འདུག་ད་ལྟ་རྒན་གྱིས་འདི་ནང་ལ་བཀོད་ཡ་བཀོད་འདུག་ར། ད་ལྟ་ཡག་པོ་ཞིག་ལྟ་ཡ་རག་མ་སོང་། ནས་རྒན་གྱིས་ད་འདི་གི་དགག་བྱ་དང་དགོས་པ་དེ་གསུངས་ན་འགྲིག་ས་རེད། ད་ལྟ་དགེ་ལྡན་པའི་ལུགས་ལ་གཞི་བཞག་ན། རང་དོན་རྗེས་དཔག་གི་ལེའུ་དེ་དང་པོ་བྱས། དེ་ནས་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་ལེའུ་དེ་གཉིས་པ་བྱས། ཨ་ནི་མངོན་སུམ་གྱི་ལེའུ་དུ་བང་རིམ་དུ་བཞག་གི་འདུག་ཡང་ཁ་ཤས་ལ་ཡང་འདི་འདྲ་རེད་མི་འདུག་གཅིག་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་པའི་ལེའུ་དེ་དང་པོ་བྱས། སྤྱིར་བཏང་བྱས་ན་བང་རིམ་བྱས་ན་ད་ལྟ་ཚད་མས་གྲུབ་པའི་ལེའུ་དེ་ནི་མཆོད་བརྗོད་དང་འགྲེལ་བཤད་བརྒྱབ་སླེབས་ཡོང་དུས། མཆོད་བརྗོད་དང་འབྲེལ་བའི་ནི་སླེབས་ཡོང་བའི་སྐབས་ལ་ཡང་འདི་ཁོ་དང་པོ་བཞག་དགོས་ངེས་ཤིག་འདུག་ཡིན་ནའི་དགེ་ལྡན་པའི་ལུགས་ལ་འདི་ལེའུ་གཉིས་པ་བཞག་དགོས་ཡ་དགག་བྱ་དང་དགོས་པ་ག་པར་ཐུག་ཡོད་ན་ཞེས། འདི་དགེ་ལྡན་པའི་ལབ་ཀྱི་ཡོད་མ་རེད་ད། དེ་དཔེར་ན་སློབ་དཔོན་ངག་དབང་ལོ་དང་ཤཱཀྱ་ལོ་ཡོད་རེད་བ། ཁོ་རང་གི་རྗེས་འབྲང་འདི་འདི་འདུག་གི་རེད་བ། ད་ལྟ་རྒྱལ་ཚབ་དར་མ་རིན་ཆེན་གྱིས་ལེའུ་གཉིས་པ་བཞག་ཡ་མ་རི་ལ་ས་ཉི་མ་སྦས་པ་ཁོ་རང་ཚོ་གིས་སློབ་དཔོན་རྒན་མཁན་པོ་གི་ལུང་འདྲེན་བྱེད་ཀྱི་འདུག་རེད་བ། ཚད་མ་གྲུབ་པ་དང་པོ། དེ་ནས་མངོན་སུམ། དེ་ནས་རང་དོན་གཞན་དོན་འདུག་གི་རེད་བ། ཤཱཀྱ་ལོ་གི་འགྲེལ་པ་གཞིར་བཟུང་བྱས་པ་ཡིན་ན་ཚད་མ་གྲུབ་པ་དང་པོ། དེ་ནས་ནི་ག་ས་ཁོ་ད་རང་དོན་རྗེས་དཔག་དང་པོ། དེ་ནས་ཚད་མ་གྲུབ་པ། དེ་ནས་ཚད་མ་མངོན་སུམ་ལེའུ། དེ་ནས་གཞན་དོན་རྗེས་དཔག་དེ་རེད། ད་འདི་ཐུག་ཡ་དེ་གཙོ་བོ་སློབ་དཔོན་ཉེར་སྦས་དང་ཨ་ནི་རྒན་མཁན་པོ་གཉིས་དེ་བར་ལ་ཐུག་དེ་དང་། རེད་རེད། རང་དེ་ཐུག་རེད། དེ་ཐུག་པའི་སྐབས་ལ་སློབ་དཔོན་ཉེར་སྦས་དང་དེ་གཉིས་ཀྱི་ནང་ལ་གཅིག་གིས་ད་ཕལ་ཆེར་འདི་ང་ཚོས་ད་ལྟ་རྒྱལ་ཚབ་དར་མ་རིན་ཆེན་གྱི་རྗེས་སུ་འབྲང་འགྲོ་གི་ཡོད་ར། ང་ཚོ་ས་སྐྱ་བྱས། རྙིང་མ་བྱས། དགེ་ལུགས་དེ་རེད་བ། ཕལ་ཆེ་བ། ལྷ་ཤག་ཞེས་སོགས་འགྲོ་གི་ཡོད་རེད། ཚད་མ་རྣམ་འགྲེལ་ཐར་ལམ་གསལ་བྱེད་ཇི་ལྟར་བྱས་ན་ཚད་མ་ལེའུ་གཉིས་པ་ཞེས། ཚད་མ་རྣམ་འགྲེལ་ཕ་གིར་བཞག་ཞིག་དང་པོ་རྒྱ་གཞུང་བྱས་པ་ད་རང་གཞུང་ཡིན་ད། རྒྱ་གཞུང་སྐད་ཆ་ཞིག་ཡིན་ད། རང་གཞུང་བཞག་ཞིག་ག་རེ་ཟེར་ན་རེད་བ། ས་སྐྱ་བྱས་རྙིང་མ་བྱས། ཨ་ནི་དགེ་ལུགས་གསུམ་དེ་ཚད་མ་ལེའུ་འབྲི་སྟངས་གཅིག་པ་ལྷ་ཤག་ནང་བཞིན་སྡོད་ཀྱི་ཡོད་རེད་བ། བཀའ་བརྒྱུད་པ་གཅིག་པོ་གཅིག་རྒན་མཁན་པོ་ཞེས་སོགས་སྡོད་ཀྱི་ཡོད་རེད། འདི་ལ་ཡང་ལྟ་གྲུབ་ཀྱི་བསམ་སྟངས་སུ་ཆེན་པོ་ཡོད་རེད། དེ་འདི་ན་ངས་བྲིས་ཡོད། ཁོ་རང་གི་འདོད་པ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ཚད་མ་གྲུབ་པ་དང་པོ་བཞག་དེ་ནས་མངོན་སུམ་ནི་རང་དོན་གཞན་དོན་བཞག་དགོས་རེད། གང་ཡིན་ཟེར་ན་ཚད་མ་ཀུན་བཏུས་ཀྱི་དགོངས་འགྲེལ་རེད་བ་ཟེར་འདི་གསུངས་བསྡད་ཀྱི་ཡོད་རེད། འདི་དེ་འདྲས་མ་རེད། འདི་དགོས་པ་ལ་ལྟོས་པའི་རྒྱུ་མཚན་དེ་རེད། ད་དེ་སྐར་མ་གཅིག་ང་དེ་ཞུ་ཆོག་ག་ཅིག་ང་དེ་འགྲེལ་བཤད་གཅིག་པོ་རྒྱག་ཤེས་མེད་ཞུ་ཡ་མེད། དཔེ་ཆ་གཉིས་མིང་ལ་ཡོད། པཱ་ལིའི་ནང་ལ་རེད་བ། ད་ལྟ་དེ་འཇིག་རྟེན་བྱེད་པ་པོ་བཀག་ཡ་ཅིག་རེད་བ། དེ་པཱ་ལིའི་ནང་མདོ་ག་པར་ཡོད་མེད་དེ་མདོ་འདི་རེད། པ་ཐིག་སུ་ཏྲ་ཟེར་བལྟ་དགོས་རེད། ཨ་ནི་ང་རང་ཚོ་མདོ་ལྟ་གི་སྙན་ཤལ་པདྨ་དཀར་པོ་བལྟ་དགོས་རེད། འདི་གཅིག་བྱས། དེ་འོ་དེ་ཨ་ནི་དེ་འབྱུང་བ་ཆེན་པོ་བཞི་དགག་སྟངས་ཅིག་རེད་བ། འདི་ང་ཚོ་པཱ་ལིའི་ནང་ལྟ་ག་འགྲོ་གི་ནི་ག་པར་བལྟ་དགོས་རེད་ཟེར་ན་པཱ་ལི་གི་མདོ་ཕ་གི་རེད། ཀེ་པ་ཊ་སུ་ཏྲ་ཟེར་ཅིག་རེད། འདི་རེད། དེ་ང་ཚོ་བོད་ཡིག་ནང་མདོ་ལྟ་ག་འགྲོ་གི་ཡིན་ན་མདོ་གི་གཉིས་གཅིག་པ་གཅིག་རྐྱང་རེད། མདོ་འདི་ལྟ་ག་འགྲོ་དགོས་རེད། ཉ་པའི་བུ་ལ་བརྩེ་བའི་མདོ་ཟེར། འདི་ང་ཚོ་འདི་འདིར་དེ་སློབ་དཔོན་ཞི་གནས་ལྷས་ཀྱིས་ཉེ་བར་མཁོའི་མདོ། འདི་སློབ་དཔོན་ཞི་བ་ལྷས་ཀྱིས་ཞི་གནས་ལྷས་ཀྱིས་མཛོད་ཀྱི་འགྲེལ་པ་ཉེ་བར་མཁོ་བ་ཟེར་འདི་ནང་ལ་ཡང་མདོ་དེ་ཆ་ཚང་དྲངས་ཡོད་རེད། འདི་དང་པཱ་ལི་ཁོ་གཉིས་གཅིག་པ་གཅིག་རྐྱང་རེད། མིང་དེ་ཁ་ཁ་རེད་མ་གཏོགས། དེ་ཟེར་གྱི་ནི་རེད་བ། ཨ་ནི་ཚངས་པ་དེ་འཇིག་རྟེན་བྱེད་པ་པོ་མ་ཡིན་པ་ཆ་ཚང་སངས་རྒྱས་ཀྱི་ཞི་བའི་འདུག་ཅེས་ཉེ་གང་འདུག་ཡིན་ལ་ནི་གང་ལྟར་ནག་པོ་ཤུགས་ཆེན་བཀག་ཡོད་རེད་བ། དེ་བྱས། དེ་འོག་དེ་ལས་ནི་དུས་འཁོར་ཟེར་རོ་ཅིག་བཟོས་ཡིན། དུས་འཁོར་ནང་ལོགས་ལ་ཡང་ཁོ་ཚོས་ཀྱི་ཕྱི་རོལ་པའི་གི་ལྟ་གྲུབ་མང་པོ་ཞེ་པོ་ཅིག་བཀག་ཡོད་རེད། དེ་ལྟ་སྟངས་ཚང་མ་ཁོ་ཅིག་གཟིགས་མི་འདུག་བ། དེ་བཀའ་ཐང་ཚང་མ་དེ་ཤོག་གུ་310་ལ་ཡོད་རེད་བ། དེ་ཟེར་རོ་ཅིག་བཟོས་ཡིན། འདི་འདྲ་རེད་ཅིག་ཐུགས་རྗེ་གནང་། རྒན་ལགས་དྲི་བ་ཆུང་ཆུང་ཅིག་རྒན་ལགས། ཨ་ལས་འོང་འོང་གཏོང་དཔེ་སོང་། ཆུང་ཆུང་ཡིན། ད་དེ་ཚོགས་གཙོ། རྒན་ལགས་འདི་རྒན་ལགས་ཀྱིས་གཏན་ཚིགས་རིག་པ་དང་ནི་ཚད་མ་རིག་པ་སོགས་ཀྱི་མདོ་འདུག་སྟངས་བཤད་སོང་གསུངས་སོང་། ཨ་ནི་དེ་ནང་བཞིན་གྱི་རྟོག་གེ་རིག་པ་ལབ་པ་དེ་མདོ་འདི་འདུག་ས་ཅིག་ཡོད་རེད་མ་རེད། ག་དུས་དེ་བྱུང་གི་རེད་ཟེར་འདྲ་ཅིག་གསུངས་དང་། རྟོག་གེ་རིག་པ་ཟེར་མཁན་དེ་རེད་བ། ཡིན་རྒྱུ་ད་ག་ལ་ཡ་དེ་ཚད་མ་ལབ་གི་ཡོད་རེད། ཡིན་ནའི་ང་ཚོ་ངས་དེ་ཐ་སྙད་བཞི་བཞག་སོང་བ། རྟོག་གེ་རིག་པ་ལབ་པ་ནི་ཚད་མ་རང་ལབ་དགོས་རེད་བ། ཡིན་ནའི་ཕ་གི་ནང་ལ་ཡ་ཁོ་ཚོས་ཀྱི་འདི་བཞག་འདུག་བ། ཚད་མ་ལ་ཡ་ཐ་སྙད་འདི་བཞི་བཞག་འདུག་བ། འཐད་པར་སྒྲུབ་པའི་རིགས་པ་ང་འདི་ཚོ་ག་རེ་གོ་དགོས་སོང་འགྲོ་བ། འཐད་པར་སྒྲུབ་པའི་རིགས་པ་ནང་ག་རེ་བཤད་ཀྱི་འདུག་ཟེར་བ་ཡ་མངོན་སུམ་རྗེས་དཔག་རང་དོན་གཞན་དོན་བཤད་ཀྱི་འདུག་ན་ད་ངས་འདི་ཚད་མ་ཡིན་མིན་དང་འབྲས་བུ་བཞག་དགོས་རེད། རྒྱུ་རིག་པ་ཟེར་གྱི་འདུག་ལ་འདི་རང་བཤད་ཀྱི་འདུག་མངོན་སུམ་རྗེས་དཔག་ལུང་ཚད་མ་དེ་འདྲ་གོ་བཤད་ཀྱི་འདུག་མ་རེད་རྒན་ལགས། ངས་ག་རེ་ཞུ་ཡས་ཟེར་ན། རྟོག་གེ་རིག་པ་ཚད་མ་རིག་པ་དང་གཏན་ཚིགས་རིག་པ་ལབ་པ་དེ་རྒན་ལགས་འདི་ཁུངས་འདི་མེད་གསུང་གི་འདུག་ཨ་ནི་རྟོག་གེ་རིག་པ་ལབ་པ་དེ་གི་ཁུངས་འགྲོ་ག་དུས་ག་ཚོད་དུ་ནས་བྱུང་བ་རེད། དང་པོ་མེད་ནས་སངས་རྒྱས་ཀྱི། འདི་ལས་དཔེ་དེ་གོ་ཏམ་ག་བྱུང་ལ་འགྲིག་བར་དཔེ་སྔ་པོ་ཞུ་རེད། སྐྱེ་བ་འདི་ཡ་ཞེ་པོ་ང་ཁོ་ཚོས་ཕྱི་རོལ་པ་ཚོས་འདོད་དེ་གོ་ར་ཉན་འདོད་དེ་གོ་ར་བ། དེ་སངས་རྒྱས་བཀའ་མང་པོ་ནང་ལ་རྟོག་གེ་མང་པོ་གསུངས་དེ་གི་རེད། དེ་ལས་ངས་བྱུང་ཚར་རེད། ལགས་སོ། ཐུགས་རྗེ་གནང་། ཨ་ནི་རྩོམ་ཤོག་སྒྲོག་སྦྱང་གནང་ཡས་རེད། ཨ་ནི་འདི་ནང་བཞིན་ཉམས་ཞིབ་རྦད་དེ་ཞེ་དྲག་གི་ཟབ་པོ་དངོས་གནས་དྲང་གནས་གནང་ཤག་ཨ་ནི་འདི་ནང་བཞིན་དྲི་བ་དྲི་མཁན་རེད། འདི་ནང་བཞིན་ལན་འདི་ཚོ་དཔེ་གསལ་པོ་ཨ་ནི་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ད་འདི་ཐོག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་འདི་དང་ད་མཇུག་འདི་ལ་ཡང་ཏོག་ཙམ་ཅིག་འདི་བྱེད་དགོས་ཀྱི་ཡོད་ས་རེད། ལབ་དགོས་ཀྱི་ཡོད་ས་རེད། མི་གཞན་པ་གང་ག་ལབ་ཀྱི་འདུག་གསུངས། ད་འདི་བྱེད་དུས་ཙམ་པ་ད་སོ་སོའི་ཚོར་སྣང་འདྲ་པོ་ཅིག་ཞུས་བཞག་པ་ཡིན་ན། ཨ་ནི་ད་ལན་དངོས་གནས་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ད་ཨ་ནི་ནང་ཚན་རྒྱ་གཞུང་སྡེ་ཚན་གྱི་འདི་འདྲའི་གི་ཆོས་བརྒྱུད་ཆེན་པོ་བཞི། ཨ་ནི་དེ་ནང་བཞིན་སློབ་ཕྲུག་བཅས་པ་ཆ་ཚང་གི་འདི་འདྲའི་རུག་རུག་བྱས་ནས་ད་འདི་འདྲའི་གི་ཨ་ནི་བགྲོ་གླེང་འདི་འདྲའི་གི་གོ་སྐབས་བསྐྲུན་པ་འདི་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་རེད་ལབ་ན་ཨ་ནི་སོ་སོའི་ཆ་བཞག་པ་ཡིན་ན་འདི་འདྲའི་ནམ་རྒྱུན་འདི་འདྲའི་འགྲོ་མྱོང་དང་ག་ལབ་དགོས་རེད། ཆོས་བརྒྱུད་ཆེན་པོ་མང་པོ་ཡི་མཉམ་དུ་ལ་འདི་འདྲའི་གི་བགྲོ་གླེང་སྐབས་ལ་འདི་འདྲའི་བཅར་ཡས་འདི་འདྲའི་ཨ་ནི་ད་ཐེངས་མ་གཉིས་པ་འདྲ་བོ་ཡིན། དེ་བྱེད་དུས་ཙམ་པ་ད་ཅིག་གི་སྔར་མ་ཐོས་པ་མང་པོ་ཅིག་ཐོས་ཡས་དང་། ཨ་ནི་ད་དེ་འདྲའི་བགྲོ་གླེང་ཅིག་ཡོད་རེད་ལབ་པ་ཙམ་གྱིས་ཨ་ནི་ཅིག་གི་མ་ནི་མ་ཡོང་གོང་ལ་ད་ཅིག་ག་ལབ་དགོས་རེད། ཆོས་ལུགས་གཞན་པ་གི་ད་ཚད་མའི་གི་ལྟ་གྲུབ་སྐོར་ལ་ག་འདྲས་ག་འདྲས་རེད་དོ་ལབ་ནས་ཏིས་ཙི་ཅིག་མ་ཤེས་ནས་གི་ཅིག་ཉམས་ཞིབ་འདྲ་བོ་ཏིས་ཏིས་ཙི་མ་བྱེད་རང་བྱེད་ར་ཅིག་རེད་དོ་བ། ད་འདི་བྱེད་དུས་ཙམ་པ་དེ་ཚོ་ད་ང་ཚོ་ལ་སྐུལ་མ་འདྲ་བོ་ཐེབས་སོང་། ང་ཆ་བཞག་པ་ཡིན་ན་སྐུལ་མ་འདྲ་བོ་ཐེབས་སོང་། ཨ་ནི་འདི་བྱེད་དུས་དེར་སླེབས་དུས་ཙམ་པ་ཨ་ནི་ད་དུང་ཕར་གསལ་རུ་ཞིབ་ཆ་དེ་ཚོ་ཕར་གསལ་རུ་གསལ་རུ་བཏང་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ད་ག་ལབ་དགོས་རེད། སོ་སོ་གི་ཅིག་གི་ཐ་སྙད་བཏགས་སྟངས་མ་འདྲ་བ་ཙམ་ཅིག་མ་གཏོགས་ག་ལེ་ག་ལེ་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་ཡས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡས་ཀྱི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་ཡོང་གི་འདུག་རེད་བ། ང་ཚོ་འདི་བྱེད་དུས་ཙམ་པ་དེ་འདྲས་ཀྱི་བགྲོ་གླེང་ཨ་ནི་ག་ཚོད་མང་ང་གནང་བ་ཡིན་ནའི་ཨ་ནི་ཅིག་ག་ལབ་དགོས་རེད། མ་འོངས་པ་ལ་ད་ཆ་ཚང་ག་ལབ་དགོས་རེད། རྡོག་རྩ་གཅིག་སྒྲིལ་བྱ་ཡས་རེད། ཆོས་བརྒྱུད་ཕན་ཚུན་མཐུན་ལམ་ཡོང་ཡས་རེད། དེ་འདྲའི་ཐོག་ལ་ཏན་ཏན་གྱི་ཞེ་པོ་ཅིག་ཡོང་ས་རེད་བསམ་ནས་ང་རང་གི་དེ་འདྲའི་ཚོར་སྣང་ཡོང་གི་འདུག་ཨ་ནི་གཅིག་ནི་ད་ང་ཡང་གསལ་བཤད་གཞན་པ་ཅིག་ཞུ་སྙིང་འདོད་པ་ཅིག་ལ། ཨ་ནི་ད་སོ་སོ་ཡིན་ན་ད་ལོ་5་ནས་བཟུང་ནས་དགོན་པ་ཅིག་ད་མ་གི་སེ་ར་ལ་འདུག་སེ་བྱས་ནས་འཛུལ་བྱས་གྲྭ་པ་བྱས་བྱས་ད་འདུག་སེ་བྱས་ནས་ད་དགེ་ལུགས་རྒྱུགས་སྤྲོད་གང་ག་ཐོན་བྱས་ད་དགེ་བཤེས་བཏང་ནས་ད་ལོ་7་ཙམ་ཅིག་འདུག་སེ་འགྲོ་གི་ཡོད་རེད། ཡིན་ནའི་འདིའི་ནང་ལོགས་ལ་སོ་སོ་གི་དཔེ་ཁྲིད་དགེ་རྒན་ཤག་གི་དགེ་རྒན་སེ་ར་བྱེས་སྨད་གཉིས་ཀ་ནས་ད་འདུག་སེ་ཡོད་རེད། ཕར་དཔེ་ཁྲིད་ཞུ་ག་ཕྱིན་འདུག་སེ་བྱས་ནས་སེམས་གུ་ཡངས་པོ་བྱས་བྱས་ཕར་ཚུར་འགྲོ་གི་ཡོད་རེད། ཨ་ནི་འཇམ་དབྱངས་སྐུ་ཞབས་ཟླ་བ་འགྲོ་དུས་ཙམ་པ་ཨ་ནི་ཕར་ཚུར་གྲྭ་ས་གཞན་པ་གི་དགེ་རྒན་དེ་ཚོ་ཁྲིད་ལ་སློབ་ཁྲིད་ཞུ་ག་འགྲོ་གི་ཡོད་རེད། སེམས་གུ་ཡངས་པོའི་ཐོག་ནས། ད་འདི་འདྲའི་གི་སྐབས་ལ་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་ཕན་ཚུན་གྱི་ཨ་ནི་ཆོས་བརྒྱུད་འདི་འདྲའི་ཅིག་གི་ལྟ་བ་དེ་ཅིག་ནོར་བསྡད་ཡོད་རེད། ད་འདི་འདྲའི་དེ་ཡག་པོ་ཡོད་མ་རེད་ད་ལབ་ནས་སྐྱོན་བརྗོད་མཁན་ངའི་གི་ཨ་མཆོག་ནང་ལ་རྩ་བ་ཉིད་ནས་དགེ་རྒན་གཅིག་ཡང་མེད། ང་ལ་དགེ་རྒན་འདི་འདྲ་ཅིག་རྩ་བ་ཉིད་ནས་མེད། དེ་བྱེད་དུས་ཙམ་པ་ཨ་ནི་དངོས་གནས་དགེ་རྒན་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ད་ཐུགས་རྗེ་ཆེ་ཞུ་གི་ཡོད། ང་འདི་འདྲ་ཅིག་གི་ལྟ་བ་དེ་སྐྱོན་ཡོད་རེད། ད་ང་ཚོའི་ལྟ་བ་དེ་ཡག་པོ་རེད་ད་ལབ་ནས་ངའི་གི་ཨ་མཆོག་ནང་ལ་འོ་ད་འདི་འདྲ་དགེ་རྒན་རྐང་གཅིག་མཐོང་ཡ་མེད། འདི་བྱེད་དུས་ཙམ་པ་ད་འདི་དངོས་གནས་དྲང་གནས་ཀྱི་ཅིག་གི་ག་ལབ་དགོས་རེད། སོ་སོ་གི་ད་རྗེས་སུ་ཡི་རང་ཞུ་ཡས་ཀྱི་ད་འདི་འདྲ་ཆགས་ཀྱི་ཡོད། སོ་སོ་དགེ་རྒན་འདི་ཚོ་ལ། འོ་འདི་ཡིན་ཙང་ཨ་ནི་ད་ལྟ་ཡིན་ནའི་ད་སོ་སོ་ཨ་ནི་ད་ཅིག་གི་དགོན་པ་འདི་བ་ལ་སློབ་ཁྲིད་ཁྲ་ལ་ཁྲོན་པོ་བྱེད་དགོས་པ་རེད། འདི་འདྲའི་སྐབས་ལ་ཡིན་ནའི་གི་འོ་ད་ཅིག་གི་ལྟ་བ་ནོར་ད་ལབ་ཡ་འདི་འདྲ་ངས་རྩ་བ་ཉིད་ནས་ད་ཁོ་སོ་སོའི་གོ་མྱོང་མེད་པ་ཡིན་ཙང་ངས་མ་འོངས་པ་ལ་ཡ་འདི་འདྲའི་རྩ་བ་ཉིད་ནས་ལབ་སྲིད་ཀྱི་མ་རེད། འདི་བྱས་ཙང་ཨ་ནི་དེ་དང་དེ་བཞིན་གྱི་ད་ཨ་ནི་ག་ལབ་དགོས་རེད། ཆ་ཚང་གི་ཨ་ནི་དེ་འདྲའི་ཐོག་ལ་གཅིག་གི་ལྟ་བ་ནོར་ཡོད་རེད་ད་ལབ་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་ད་ལབ་མདོག་ཁ་པོ་མ་རེད་ལ། འོ་དེ་འདྲའི་དེ་ད་ངའི་གི་ཉམས་མྱོང་དེ་ད་གདན་ས་གཅིག་ནང་ལ་བསྡད་ནས་ད་ལོ་མང་པོ་ཞེ་པོ་ཅིག་ད་རེད་བ། དེ་འདྲའི་གི་ད་བསྡད་པ་ཡིན་ཙང་ད་དེ་འདྲའི་གི་ད་དགེ་རྒན་གྱི་སོ་སོ་སློབ་ཁྲིད་བྱེད་དུས་ཙམ་པ་ཉམས་མྱོང་དེ་ད་དངོས་སུ་ཁོ་ར་ད་འདུག་སེ་བྱས་ནས་ད་ཕར་ཞུས་པ་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།